གཉིས་པ་དེ་ནི་སྤྱིར་མ་རིག་པ་རིག་པའི་མི་མཐུན་ཕྱོགས་ཙམ་འཇོམས་ཀྱང་འདིར་བདེན་མེད་རྟོགས་པའི་རིག་པའི་མི་མཐུན་ཕྱོགས་ལ་བྱེད་པ་ནི། དེ་ལ་མ་རིག་པ་ནི་རིག་པའི་ལྡོག་ཕྱོགས་ཡིན་ལ། རིག་པ་ཡང་གང་རུང་རུང་ལ་མི་བྱ་ཡི། བློ་དེ་བདག་མེད་པའི་དེ་ཁོ་ན་ཉིད་རིག་པའི་ཤེས་རབ་བོ། དེའི་ལྡོག་ཕྱོགས་ནི་ཤེས་རབ་དེ་མེད་པ་ཙམ་དང་དེ་ལས་གཞན་པ་ཙམ་ལ་མི་རུང་བས་འདིའི་ལྡོག་འདི་ནི་འདིའི་འགལ་ཟླའོ། གསུམ་པ་བདག་འཛིན་ཕྲ་མོ་ཉིད་ཉོན་མོངས་སུ་བཞེད་པ་ནི། ད་གང་ལྟར་ད་གིན་ཡི་གེ་ས་བཅད་ནས་སོང་བ་ལས་ཐོག་མར་དེ་ནི་ཉོན་མོངས་ངོས་བཟུང་བ་ཟེར་དེ་གི་ཉོན་མོངས་མཐའ་དག་གཏི་མུག་ལ་ནི་ཡང་དག་བསྟན་པ་རྒྱལ་བ་རྣམས་ཀྱིས་གསུངས་གསུངས་པ་ནང་ལྟར་བྱས་ནས། འོ་ད་ཉོན་མོངས་པ་ཐམས་ཅད་ལ་འདྲེན་ཡོང་མཁན་གྱི་དེ་ནི་སྣ་འདྲེན་འདྲ་པོ་དེ་ད་གཏི་མུག་མ་རིག་པ་དེ་གིས་འདྲེན་གྱི་ཡོད་ཙང་གཏི་མུག་མ་རིག་པ་དེ་ནི་ངོས་ཟིན་པ་བྱས་ནས་འོ་ད་དེ་ལྡོག་པ་ལ་ད་འབད་དགོས་ཡ། འོ་ད་དེ་གཙོ་བོ་དེ་དེ་བསྟན་གྱི་ཡོད་རེད། དེ་ལྟར་མ་རིག་པའི་གཉེན་པོ་དེ་ཁོ་ན་ཉིད་བསྒོམ་དགོས་ལ་གསུངས་ནས། དེ་དང་མ་རིག་པ་ཟེར་དེ་གི་གཉེན་པོ་དེ་དེ་ཁོ་ན་ཉིད་རྟོགས་བྱས་ནས་དེ་ཁོ་ན་ཉིད་རིག་པའི་ཨ་ནི་ཤེས་རབ་དེའི་དབང་གིས་མ་རིག་པ་དེ་ཨ་ནི་ལྡོག་དགོས་ཡོད་རེད། དེ་ལྡོག་པར་བྱེད་པ་ལ་དེ་ནི་ད་གིན་གོང་དུ་སོང་བ་ནང་ལྟར་དབུ་མའི་གཞུང་ཆེན་མོ་བ་དེ་འདྲ་བའི་རོ་དང་ཤིང་རྟ་ཆེན་པོ་གི་དེ་འདྲའི་རྗེས་སུ་འབྲངས་ནས་ཨ་ནི་གཞུང་ཕྱིན་ཅི་མ་ལོག་པ་དེ་ཚོ་ལ་སྦྱངས་བྱས་ནས། འོ་ད་དེ་ནས་ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ལ་ཡར་ཁྲིད། ཁྲིད་པའི་མན་ངག་དེ་རང་གིས་སྦྱངས་ནས། འོ་ད་དེས་དེ་ནས་ཕྱིན་ཅི་མ་ལོག་པ་རྟོགས་ཐུབ་པའི་གི་ཐབས་དམ་པ་ཡིན་གསུངས་པ་དེ་དེ་འདྲ་ཡིན་པ་རེད། དེ་ཡིན་ཙང་དེ་ཡང་རིག་པ་ངོས་མ་ཟིན་ན་དེའི་གཉེན་པོ་སྒོམ་མི་ཤེས་པས་མ་རིག་པ་ངོས་ཟིན་པ་ཤིན་ཏུ་གལ་ཆེའོ་ཟེར་དེ་གས་ད་ཉོན་མོངས་ངོས་བཟུང་ཡང་ཟེར་དེ་གས་བསྟན་གྱི་ཡོད་རེད། མ་རིག་པ་ངོས་མ་ཟིན་ན་དེའི་གཉེན་པོ་སྒོམ་མི་ཤེས་པ་ཡིན། ད་མ་རིག་པ་ཟེར་དུས་ངོས་ཟིན་ཡག་དེ་ཅི་ན་ཡང་ནི་ང་རང་ཚོ་ཁག་པོ་རེད་དེ། ཡིན་ན་ཡང་གཅིག་བྱས་ན་མ་རིག་པ་ཟེར་ཡག་དེ་སོ་སོས་བསམ་བཏང་གི་ཡིན་ན་མི་ཤེས་པ་དེ་རྨོངས་པ་དེ་རེད། སོ་སོ་རྨོངས་བསྡད་པ་དང་མི་ཤེས་པ་དེ་མ་རིག་པ་ཟེར་བ་ད། ད་དེ་ངོས་ཟིན་པ་བྱས་ནས་དེ་ལྡོག་པ་དེ་ཨ་ནི་ལྡོག་ཡོང་དུས་ག་ལ་ཨ་ནི་ཤེས་པ་རིག་པ་རྟོགས་པ་ཟེར་ཡོང་གི་ཡོད་རེད། བྱས་ཙང་ཉོན་མོངས་ཐམས་ཅད་མ་རིག་པ་བརྟེན་ནས་ཡོང་གི་ཡོད་རེད་ཟེར་ཡ་དེ། མ་རིག་པ་དབང་གིས་དེ་ནི་བས་ཉོན་མོངས་མང་པོ་ཅིག་དང་སྡིག་པ་མང་པོ་བསགས་འགྲོ་ཡ་དེ་མི་ཤེས་པའི་དབང་གིས་མ་རྟོགས་པའི་དབང་གིས། དེ་ནས་ཉོན་མོངས་ཡོད་ས་གི་སྒོ་བཞི་ཡིན་ནམ་མི་ཤེས་པའི་ལྟུང་བ་འབྱུང་བའི་སྒོ་ཟེར་ཡ་དེ་གི་མི་ཤེས་པའི་དབང་གིས་དེ་ནི་བས་ལས་མང་པོ་ཅིག་བསགས་འགྲོ་གི་འདུག་སོ་སོས་མ་རྟོགས་པའི་ཇི་མ་ཇི་བཞིན་མ་རྟོགས་པའི་དབང་གིས་ཨ་ནི་དེའི་བག་ཆགས་ལ་དེ་ལ་ཡང་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཅིག་སྐྱེས་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཡིས་ཨ་ནི་ཡུལ་ལ་སྒྲོ་བཏགས་ནས་འོ་ད་དེ་འདྲ་གི་ཆགས་སྡང་རྨོངས་གསུམ་ཡོང་ཡག་གི་གཞི་དེ་རྩ་བ་དེ་མི་ཤེས་པ་མ་རིག་པ་དབང་དེ་གིས་ཡོང་གི་ཡོད་ཙང་འོ་ད་དེ་རྟོགས་དགོས་རེད། མ་རིག་པའི་ངོས་ཟིན་པ་བྱས་ནས་དེ་ལྡོག་པའི་ཐབས་ཤེས་ལ་ཡང་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཟེར་བ་དེ་སྒོམ་ནས་དགོས་ཀྱི་ཡོད་ཙང་། འོ་ད་ཐོག་མར་མ་རིག་པ་དེ་ངོས་ཟིན་དགོས་རེད་ཟེར་ཏེ་ཉོན་མོངས་ངོས་ཟིན་པ་དེ་ཡིན་པ་རེད། དེ་ནི་མ་རིག་པ་དེ་ང་རང་ཚོ་ལ་ཡོད་ཡོད་མ་རེད་པ། ད་མ་རིག་པ་ངོས་ཟིན་པ་ཅིག་མ་རྟོགས་པ་དེ་རྟོགས་པ་ཅིག་མ་ཤེས་པ་དེ་ཤེས་པ་བྱེད་དགོས་པ་རེད། གཉིས་པ་སྤྱིར་མ་རིག་པ་རིག་པའི་མི་མཐུན་ཕྱོགས་ཙམ་འཇོམས་ཀྱང་འདིར་བདེན་མེད་རྟོགས་པའི་རིག་པའི་མི་མཐུན་ཕྱོགས་བྱས་པ་ནི། དེ་ལ་མ་རིག་པ་ནི་རིག་པའི་ལྡོག་ཕྱོགས་ཡིན་ལ། རིག་པ་ཡང་གང་རུང་རུང་ལ་མི་བྱ་ཞིང་ཟེར་བ་དང་དེ་འདྲ་ཡིན་པ་ཡིན་ཙང་། མ་རིག་པ་དེ་རིག་པའི་ལྡོག་ཕྱོགས། རིག་པ་ཟེར་བ་དེ་མ་རིག་པ་སེལ་བར་བྱེད་པའི་མུན་པ་སེལ་བར་བྱེད་པའི་སྒྲོན་མེ་ལྟ་བུ་ཡིན་པ་རེད། མུན་པ་སེལ་བར་བྱེད་པའི་སྒྲོན་མེ་ལྟ་བུ་དེ། དེ་ནས་སྒྲོན་མེ་དེ་སྤར་སོང་ན་ཨ་ནི་མུན་པ་དེ་སེལ་འགྲོ་གི་ཡོད་ཙང་ཁོ་གཉིས་ཁ་གཏད་རེད་ཡོད་རེད་པ། བྱས་ཙང་མུན་པ་སེལ་དགོས་ན་ཡང་ན་དཔེ་སྒྲོན་མེ་འདྲ་བོ་དེ་འདྲ་གི་ད་ཡང་ན་ཉི་མའི་འོད་འདྲ་བོ་དང་ག་ད་ཅིག་རེད་པ། ད་འདི་ནི་མ་རིག་པ་སེལ་བའི་གི་འོ་ད་འདི་མ་སྤར་བ་ཡིན་ན་ཨ་ནི་མུན་པ་དེ་སེལ་ཐུབ་ཀྱི་ཡོད་མ་རེད། འོ་ད་རིག་པ་ཡང་གང་རུང་རུང་གི་མི་ཉིད་དེ་པས། འོ་ད་དེ་ནི་ཤེས་རབ་བོ། དེ་ཡི་ལྡོག་ཕྱོགས་ནི་མེད་པ་ཙམ་དང་དེ་ལས་གཞན་པ་ཙམ་ནི་མི་རུང་བ་དེ་ཡི་ལྡོག་ཕྱོགས། གསུམ་པ་བདག་འཛིན་ཕྲ་མོ་ཉིད་ཉོན་མོངས་སུ་བཤད་པ་ནི། དེ་ནི་བདག་ཏུ་སྒྲོ་འདོགས་པ་ཡིན་ལ་དེ་ཡང་ཆོས་དང་གང་ཟག་གི་བདག་ཏུ་སྒྲོ་འདོགས་པ་ཉིད་ཡིན་པས་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀ་རིག་པའོ། གཉིས་ཀ་མ་རིག་པའོ། ད་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་ཟེར། དེ་ནས་གང་ཟག་གི་བདག་འཛིན། ཆོས་ཀྱི་བདག་འཛིན། ད་ཆོས་ཀྱི་ད་དེ་ཆོས་དེའི་སྟེང་གི་དེ་ནི་རེད་པ་དང་འོ་ད་ཨ་ལེ་འདུག་ཟེར། མིན་ཏེ་དེ་བཞིན་རོ། ད་བཞི་པ་མ་རིག་པ་དེའི་རང་བཞིན་ ག་ལ་སྒྲོ་འདོགས་ཚུལ་ནི། དེ་ཡི་སྒྲོ་འདོགས་ལུགས་ཀྱིས། སྒྲོ་ལུགས་ནི་ཆོས་རྣམས་ལ་རང་གི་ངོ་བོས་སམ། རང་གི་མཚན་ཉིད་ཀྱིས་སམ། རང་བཞིན་གྱིས་གྲུབ་པ་ཡོད་པར་འཛིན་པའོ། འདི་རེད། དེ་ན་མ་རིག་པ་དེ་གིས་ཡང་རང་བཞིན་ལ་སྒྲོ་འདོགས་ཚུལ་ཟེར་དུས་ཀྱི་ད་སྒྲོ་བཏགས་སྟངས་དེ་ག་རེ་ཡོད་རེད་ཟེར་ན། དེ་ནི་ཆོས་གང་དང་གང་ལ་ཡང་རང་གི་ངོ་བོའི་སྒོ་ནས་གྲུབ་པ་མེད་ན་ཡང་ངོ་བོའི་སྒོ་ནས་གྲུབ་པར་འཛིན་པ། རང་གི་མཚན་ཉིད་ཀྱི་ངོས་ནས་གྲུབ་པ། ད་དབུ་མ་ཐལ་འགྱུར་བའི་ལུགས་རང་གི་མཚན་ཉིད་ཀྱིས་སམ་རང་བཞིན་གྱིས་གྲུབ་པ་མེད་ན་ཡང་རང་བཞིན་གྱིས་གྲུབ་པར་འཛིན་པ་དེ། འོ་ད་དེ་གི་དེ་ནི་མ་རིག་པ་དེ་གི་རང་བཞིན་གང་ལ་ཡང་དེ་ནི་སྒྲོ་འདོགས་ཚུལ་དེ་དེ་རེད། སྒྲོ་འདོགས་ཟེར་བ་དེ་ཁ་སང་དུ་བ་ཅིག་ཞུས་ཡོད་པ། སྒྲོ་འདོགས་ཟེར་བ་དེ་མེད་པ་ལ་བཏགས་པ་དེ་རེད། མ་ཡིན་པ་ལ་ཡིན་པ་རེད། མེད་པ་ལ་ཡོད་པ་རེད། འོ་ད་དེ་སྒྲོ་མེད་པ་ལ་སྒྲོ་བཏགས་ཟེར་བ་དེ་རེད་ད། རེད་བ། རེད། དེ་ནི་བུམ་པ་ལ་སྒྲོ་མེད་ན་ཡང་བུམ་པ་ལ་སྒྲོ་བཏགས་སོང་ན་འོ་ད་རྫུན་མ་རེད་བ་ད། བུམ་པ་ལ་སྒྲོ་ཡོད་མ་རེད། དེ་ཡིན་ན་བུམ་པ་ལ་བཏགས་པ་ཡིན་ན་སྒྲོ་དེ་ཨ་ནི་རྫུན་མ་རེད་བ། སྒྲོ་བཏགས་རེད། སྒྲོ་བཏགས། བྱ་ལ་ཡིན་ན་སྒྲོ་ཡོད་རེད་བ། བྱ་ནམ་མཁའ་ལ་འཕུར་དུས་གཤོག་པ་གཉིས་ལྡན་བྱས་ནས་འགྲོ་གི་ཡོད་རེད་བ། སྒྲོ་ལ་བལྟས་ནས་དེ་ནས་བྱ་སྒྲོ། དེ་ནས་དེའི་སྒྲོ་དེ་ཚུར་བཀོག་ནས་བུམ་པ་ལ་བཏགས་སོང་ན་དེ་ནི་རྫུན་མ་རེད་བ། འོ་དེ་ཇི་ལྟར་ཡིན་ཙང་། འོ་ད་དེ་ནས་བདག་ཏུ་འཛིན་པ་ཟེར་དེ་ཡིན་ད། མ་རིག་པའི་དབང་གིས་དེ་ནི་ཡུལ་ལ་སྒྲོ་བཏགས་ནས། འོ་ད་དེ་རེད། དེ་རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་ཟེར་དེ་གཅིག་པ་རེད། ཡུལ་ཁོ་རང་གི་ངོས་ནས་ཚུར་གྲུབ་པ་མ་གཏོགས་ཕར་བློས་བཏགས་པ་མ་ཡིན་པ། རྐྱེན་གཞན་དག་ཅིག་གིས་ཐོགས་པ་མ་ཡིན་པ། རྒྱུ་གཞན་དག་ཅིག་གིས་དངོས་པོ་གཞན་དག་ཅིག་གིས་བྱས་པ་མ་ཡིན་པ། ཨ་ནི་ཕར་བཏགས་པ་ཙམ་དུ་མ་ཡིན་པའི་ཡུལ་ཁོ་རང་གི་ངོས་ནས་ཚུར་གྲུབ་བསྡད་པ་ཅིག་ཡུལ་ཁོ་རང་གི་ངོས་ནས་ཚུར་གྲུབ་པ་ཅིག་འོ་དེ་ནི་ཚུགས་ཐུབ་ཀྱིས་གྲུབ་པ་འཛིན་པའོ་གསུངས་པ་ཡོད། དེ་ཡང་དེ་ནི་ཉེ་བར་འཁོར་གྱིས་ཞུས་པ་ལས། སྣ་ཚོགས་ཡི་གེ་མེ་ཏོག་ཁ་བྱེ་ཞིང་། གསེར་གྱི་ཁང་མཆོག་འབར་བ་ཡིད་འོང་བ། འདི་ན་དེ་ལའང་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན་ཟེར། རྟོག་པའི་དབང་གིས་འཇིག་རྟེན་རྣམས་བཏགས་ཏེ་ཞེས་གསུངས་པ་རེད་ཅེས་པ་རེད། ཨ་རེད་པ་ད། མདོ་ལ་ཡང་། དེ་གའི་ཚང་མ་ལ་ཡང་རྟོག་པས་བཏགས་པ་ཙམ་ཞིག་མ་གཏོགས་ཡུལ་ཁོ་རང་གི་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་ཟེར། ཆོས་གང་དང་གང་ཡིན་པ་ཐམས་ཅད་ཕར་བློས་བཏགས་པ་དང་མིང་བརྡས་བཞག་ཙམ་ཞིག་མ་གཏོགས་ཡུལ་ཁོ་རང་གི་ངོས་ནས་གང་ཡང་མེད་བསྡད་པ་ཅིག་འོ་ད་དེ་འདྲ་ཞིག་རྟོགས་དགོས་ཀྱི་ཡོད་རེད། ཞེས་ཆོས་རྣམས་རྟོག་པའི་དབང་གིས་བཞག་པར་གསུངས་པ་དང་། རིགས་པ་60་པ་ལས། འཇིག་རྟེན་མ་རིག་རྐྱེན་ཅན་དུ། གང་ཞིག་རྫོགས་པའི་སངས་རྒྱས་གསུངས། དེ་ཡི་ཕྱིར་ན་འཇིག་རྟེན། དེ་ཡི་ཕྱིར་ན་འཇིག་རྟེན་འདི་རྣམ་རྟོག་ཡིན་ཞེས་ཅི་ཞིག་མི་འཐད་ཞེས་གསུངས་པའི་དོན་འགྲེལ་པར། འཇིག་རྟེན་རྣམས་རང་གི་ངོ་བོས་མ་གྲུབ་པ། རྟོག་པས་བཏགས་པ་ཙམ་དུ་བཤད་ཅིང་ཟེར། རྒྱལ་བ་ལས་ཀྱང་རྟོག་པ་མེད་པར་འདོད་ཆགས་ལ། འདོད་ཆགས་ལ་ཟེར། སོགས་ལ་ཡོད་ཉིད་ཡོད་མེད་ན། ཡང་དག་དོན་དམ་རྟོག་པ་ཞེས། བློ་དང་ལྡན་པ་སུ་ཞིག་འཛིན་ཞེས་གསུངས་པའི་ཕྱིར། དེའི་འགྲེལ་པ་ལས་ཀྱང་རྟོག་པ་ཡོད་པ་ཁོ་ནའི་ཡོད་པ་ཉིད་དང་། རྟོག་པ་མེད་པ་ཡོད་པ་ཉིད་མེད་པ་དེ་དག་ནི། དེ་དག་ནི་གོར་མ་ཆག་པར་ཐར་པ་སྡོམ་པ་ལ་བཏགས་པའི། ཐར་པ་སྡོམ་པ་ལ། ཐར་པ་སྡོམ་པ་ལ་བཏགས་པའི་སྦྲུལ་ལྟར་རང་གི་ངོ་བོས་མ་གྲུབ་པར་ངེས་སོ། ད་གང་ལྟར་མིང་བཏགས་པ་ཙམ་དུ་མི་འགལ་ན། སྒྲོ་བཏགས་པ་ཙམ་ཞིག་མ་གཏོགས་ཡུལ་ཁོ་རང་ཉིད་ནས་གྲུབ་ཐུབ་པ་རྩ་བ་ཉིད་ནས་མ་ཡིན་པ། འོ་དེ་འདྲ་རེད། བརྟན་ཞིང་རྟག་པ་མེད་པ། འདི་ནི་ཐར་པ་ལ་སྦྲུལ་དུ་སྣང་བ། འོ་ད་དེ་གའི་བློས་ལོག་འགྲོ་དང་། གལ་སྲིད་གྲུབ་པ་དེ་ཡང་འདི་རང་ངོས་ཀྱི་ངོས་ནས་གྲུབ་པ་དེ་རང་བཞིན་གྱིས་གྲུབ་པ་ཟེར་ཡ་དེ་ཁོ་ཡུལ་ཁོ་རང་ཉིད་ངོས་ནས་མེད་ན་ཡང་ཁོ་རང་ངོས་ནས་གྲུབ་པ་དེ་ཐར་པ་ལ་སྦྲུལ་དུ་སྣང་བ་དང་བཏགས་པ་དང་གཅིག་པ་རེད་ཞེས་པ་རེད། འོ་ད་དེ་འདྲ་ཡིན་ཙང་ངོ་བོས་མ་གྲུབ་པ། ཞེས་རང་གི་ངོ་བོས་མ་གྲུབ་བཞིན་དུ་བཏགས་པའི་ཆ་ནས་ཆགས་སོགས་རྣམས་ཐར་པ་ལ་སྦྲུལ་དུ་བཏགས་པ་དང་འདྲ་བར་བཤད་དེ། དེ་དང་ཆགས་སོགས་རྣམས་ཐ་སྙད་དུ་ཡོད་མེད་མཚུངས་པ་ནི་མིན་ནོ། ཐ་སྙད་དུ་ཡོད་མེད་མཚུངས་པ་ནི་མིན་ནོ། ད་ཐ་སྙད་དུ་ཡོད་པ་ཙམ་ཞིག་མ་གཏོགས་ཡུལ་ཁོ་རང་གི་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་དང་། འོ་ད་དེ་ཡང་ནི་ང་རང་ཚོས་དེ་ག་ཚོད་རེད་འགལ། འོ་ད་དེ་ནས་ལས་སླ་པོ་ཅིག་འབུལ་བའི་ཆོས་གཅིག་གི་སྟེང་དུ། འོ་ན་ཐ་སྙད་དུ་ཡོད་པ་དང་རང་བཞིན་གྱིས་མ་གྲུབ་པ་གཉིས་པོ་དེ་གཞི་གཅིག་གི་སྟེང་དུ་འགལ་འདུ་མེད་པ་འགལ་བ་མེད་པ་དེ་འཇོག་ཐུབ་ཀྱི་ཡོད་མ་རེད། འཇོག་ཐུབ་ཀྱི་ཡོད་མ་རེད། རང་བཞིན་གྱིས་མ་གྲུབ་པ། དབུ་མ་རང་རྒྱུད་པ་ཡིན་པ་ཡིན་ན་ཡང་རང་གི་མཚན་ཉིད་གྲུབ་པ་ཁས་ལེན་བྱས་ཏེ་བཞེད་ཀྱི་ཡོད། བྱས་ཙང་དབུ་མ་ཐལ་འགྱུར་བ་ཡིན་ན་ད་བློས་ཕར་བཏགས་པ་ཙམ་ཞིག་མ་གཏོགས་ཡུལ་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མི་འདུག་ཟེར་ཡོང་དུས་ག་ལ། ད་དེའི་གྲུབ་མཐའ་གཞན་ལ་ཡང་དབུ་མ་ཐལ་འགྱུར་ནང་གི་མན་ཆད་ཀྱི་འོག་གི་གྲུབ་མཐའ་གཞན་པ་སུ་གཅིག་གིས་ཁྱེད་བློ་ལ་ཡང་ཆུང་འགྲོ་གི་ཡོད་རེད། བློ་ལ་ཆུང་གི་ཡོད། དེ་འདྲའི་གི་བས་ད་ ཕར་བཏགས་པ་ཙམ་གྱིས་མ་གཏོགས་ཡོད་ཁུལ་ནས་ཁོ་རང་ཉིད་ངོས་ནས་གྲུབ་པ་མེད་ན་ད་མེད་དགོས་པ་རེད། དེ་འདྲ་ཡིན་ན་ཉན་རང་གི་ཐ་སྙད་ཙམ་དུ་གདགས་གཞི་གི་རྣམ་གཞག་འཐད་པ་དེ་ཚོ་ད་འགལ་གྱི་འདུག་བ། འགལ་གྱི་འདུག་བ། གཅིག་ལས་ལས་དགེ་བ་བྱས་ན་འབྲས་བུ་བདེ་བ་འབྱུང་གི་ཡོད་པ་དང་ལས་མི་དགེ་བ་བྱས་ན་འབྲས་བུ་དེ་ནས་སྡུག་བསྔལ་འབྱུང་གི་ཡོད་པ་ལས་ཀྱི་རྣམ་གཞག་དེ་དེ་ནས་བཞག་ཡོང་དུས་གང་ལ་དེ་དང་རྩ་བ་ནས་དེ་གའི་རང་བཞིན་རང་ངོས་ནས་གྲུབ་པ་མི་འདུག་ཟེར་ཡ་མཉམ་པོ་དེ་འགལ་འདུ་རེད་བྱ། ཁོ་རང་བསམ་ན་ག་རེ་བསམ་གྱི་ཡོད་རེད་ཟེར། རང་ངོས་ནས་གྲུབ་པ་ཡོད་མ་རེད་ཟེར་དུས་མེད་པ་ཅིག་ལྟ་བ་འཇུག་གི་ཡོད་རེད། མེད་པ། རང་གི་ངོས་ནས་ཚུར་གྲུབ་པ་ཡོད། རང་གི་ངོས་ནས་གྲུབ་པ་ཅིག་མེད་ན་རྩ་བ་ཉིད་ནས་མེད་དགོས་ཀྱི་འདུག་མེད་ན་བྱ་བྱེད་ལས་ཀྱི་རྣམ་གཞག་རྩ་ནས་འགྲོ་ས་ཁོ་རང་ཡོད་མ་རེད་ཟེར། ད་འགྲོ་ས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་འགལ་འདུ་འདུག་ཟེར་གྱི་ཡོད་རེད་བ། དེ་ནས་དབུ་མ་པའི་ལུགས་ཀྱི་ཡ་ཨ་ནི་རང་བཞིན་གྱི་སྒོ་ནས་མ་གྲུབ་རང་ངོས་ནས་མ་གྲུབ་ཟེར་ཡ་དེ་མེད་པའི་སྐད་ཆ་མ་རེད། གཏན་མེད་དུ་འགྲོ་བ་སྐད་ཆ་མ་རེད། རང་གི་ཚུགས་ཐུབ་ཀྱིས་གྲུབ་པ་དེ་མེད་པ། ཐ་སྙད་དུ་ཡོད་པ་ཟེར་བ་དེ་ཙམ་ཞིག་རེད། ད་འདི་འདྲ་ཡིན་ད་གོ་བ་རུབ་རུབ་ཅིག་འདི་འདྲ་ཆགས་པ་ཡིན་ན་ཡང་འོ་ད་བསམ་བློ་བསམ་གྱི་ཡོད་རེད་བ། འདི་འདྲ་འདི་འདྲ་རེད་བསམ་བསམ་རུབ་རུབ་ཅིག་བློ་ལ་མར་བཤད་པ་ཡིན་ན། སྟོང་པ་ཉིད་ཇི་ལྟ་བ་བཞིན་དུ་ཟེར་ཡིན་དེ་ང་རང་ཚོ་ཧ་ཅང་གི་དོན་རྟོགས་དཀའ་པོ་ཡིན་པ་རེད། ཡིན་ན་ཡང་འོ་དེ་འདྲའི་གི་ལྟ་བའི་གོ་བ་ཙམ་ཞིག་ཆགས་པ་ཡིན་ན་ཡང་བསོད་ནམས་ཡོད་རེད། དེ་ཡི་བློ་ཁ་རུ་པ་ཕྱོགས་ནས་ཡ་དེ་དང་དེ་ཡིན་ས་རེད་བསམ་ས་རུ་པ་བྱུང་ན་ཡང་བསོད་ནམས་ཡོད་རེད་གསུང་གི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་ད་དེ་ནས་ཡང་ནི་འདི་གསུངས་བྱ་དེ་ནས། ད་ང་རང་ཚོ་དཔེ་འདྲ་པོ་དེ་འདི་གསུངས་འདུག་བ། ཐག་པ་སྦྲུལ་དུ་སྣང་བ་ཟེར། ང་ཚོ་ཡུལ་གང་ག་སྣང་དུས་ག་ལ་དེ་ནང་ད་ཅི་སྣང་གི་ཡོད་ད། རེད་བ་ད། ཐག་པ་ཁྲ་ཁྲ་འདྲ་པོ་དེ་འདྲ་ཅིག་ལ་ལམ་ཁ་སྟོང་པ་ཞིག་ལ་ཡང་ང་ཚོས་མཐོང་ཡོང་དུས་གང་ལ་ད་དེ་སྦྲུལ་རེད་ཤག་བསམ་པ་བྱས་ནས་འོ་སྦྲུལ་རེད་འདུག་བསམ་པ་བྱས་སྦྲུལ་འཛིན་གྱི་བློ་ཅིག་སྟེ། དེ་ལ་ཡང་ནི་སྦྲུལ་རེད་ཟེར་བ་བཏགས་པ་བཟོ་འདྲ་བ་ཞིག་ཡིན་རྒྱུ་ཁོ་རང་ཐག་པ་ཁྲ་ཁྲ་ཅིག་ཡིན་པ་རེད་དེ། ང་ཚོའི་སྣང་བ་ལ་ཡ་ཨ་ནི་ཐག་པ་ཡིན་པ་ངོ་མ་ཤེས་པའི་སྐབས་དེ་ལ་ཡ་ཨ་ནི་ཐག་པ་ཁྲ་ཁྲ་དེ་མིག་གིས་མཐོང་བ་འདུག་འོ་ད་དེ་སྦྲུལ་རེད་ཤག་བསམ་པ་བྱས་ནས་སྦྲུལ་འཛིན་གྱི་སྣང་བ་ཤར་ཡོང་དུས་གང་ན་འོ་ད་དེ་ནི་ལོག་ཤེས་རེད། ལོག་པ་ལོག་བློ་དེ་དེ་ནི་ལོག་ཤེས་རེད་པ། བྱས་ཙང་དཔེ་དེ་ནང་ལྟར་བྱས་ནས་ང་རང་ཚོ་གི་ཡུལ་གང་སྣང་ཐམས་ཅད་ཡ་གནས་ལུགས་དང་མི་མཐུན་པ་ཅིག་མཐོང་གི་ཡོད་རེད། གནས་ལུགས་དང་མི་མཐུན་པ་ཅིག་ང་རང་ཚོ་གི་སྣང་བ་ནང་ལྟར་དེ་ཡོད་དེ་ཡོད་རེད་ཟེར་ན་ཡོད་མ་རེད། ང་རང་ཚོ་གི་འཛིན་པ་ནང་ལྟར་ཅིག་ཡོད་དེ་གྲུབ་ཡོད་རེད་ཟེར་ན་གྲུབ་ཡོད་མ་རེད། དེ་འདྲ་ཡིན་ཙང་ང་རང་ཚོ་གི་འཇིག་རྟེན་གྱི་དེ་ནི་སྣང་བ་མང་ཆེ་བ་དེ་ལོག་པ་རེད། ལོག་པ་ལོག་ཤེས། དེ་ནི་སྣང་བ་ལྟར་དུ་མ་གྲུབ་པ། སྣང་བ་ལྟར་དུ། དེ་ནས་དེ་ག་རེ་རེད་ཟེར་ན་ང་ཚོའི་ཡུལ་གྱི་གནས་ལུགས་དེ་མཐོང་ཡོད་མ་རེད། ཡུལ་གྱི་གནས་ལུགས་དེ་མ་མཐོང་ཡིན་ཙང་རང་གི་སྣང་བའི་རྒྱུ་མཚན་དུ་བྱས་ནས་ཨ་ནི་ང་ཚོས་དེ་ལ་ཆ་བཞག་ནས་རེད་པ་ད། ཨ་ནི་དེ་འདི་གཅིག་རེད་གཉིས་རེད་ཟེར་དེ་ཡང་དེ་ང་རང་ཚོ་སོ་སོ་གི་དེ་ནི་བློའི་སྣང་བ་དེ་ལ་ཆ་བཞག་ནས་ཨ་ནི་མཛུབ་བཙུགས་ཀྱི་ཡོད་རེད། དེ་ཐག་བཅད་ཀྱི་ཡོད། ཡིན་ན་ཡང་ཁོའི་གནས་སྟངས་ངོ་མ་དེ་རང་གི་མཐོང་ཚུལ་དང་ག་ཅི་གོ་ལོག་བྱས་ནས་ཡོད་རེད། དེ་ཙང་གནས་སྟངས་ངོ་མ་དེ་ང་ཚོས་མ་མཐོང་བའི་གནས་བབ་ལ་ཡ་ང་ཚོས་དེ་ཨ་ནི་སོ་སོ་གི་སྣང་བ་དེ་སྣང་ལ་མ་ངེས་པ་ཡིན་ཙང་སྣང་བ་དེ་ཨ་ནི་ཆ་བཞག་ནས་ཨ་ནི་ང་ཚོས་མང་པོ་ཅིག་གི་ཕི་ཡ་ད་ཉེས་པ་བསགས་ཡ་དང་ད་ག་ནས་ཅིག་གོ་ལོག་མང་པོ་ཅིག་བཙལ་ནས་ཡོང་གི་ཡོད་རེད་པ་ད། འོ་ད་དེ་ང་ཚོས་ཐ་མལ་པའི་གི་སྣང་སྟངས་དེ། ལོག་པ་ཅིག་ཡིན་པ་རེད་དེ། ལོག་པ་ལོག་པ་ཡིན་པ་ང་ཚོས་ངོ་མ་ཤེས་པ་དེ་ཏན་ཏན་ཡིན་བསམ་པ་ཞིག་ངས་མཐོང་སོང་། ཁོ་དེ་འདྲ་རེད་ཤག་ཟེར་གྱི་འདུག་བ། ཡོད་རེད་བ། དེ་འདྲའི་སྐབས་ལ་ཡ་ཨ་ནི་ང་ཚོས་ཏོག་ཙམ་གྱི་གཞུང་ནས་སྦྱངས་པ་འདྲ་པོ་དང་ཉམས་ལེན་ཡོད་མཁན་འདྲ་པོ་ཅིག་ཡིན་ན་དེ་འདྲའི་སྣང་བའི་ཁ་ཐུག་ལ་ཡ་ཨ་ནི་ཏོག་ཙམ་ཕྱིར་འཐེན་འདྲ་པོ་རྒྱབ་བྱེད་པ། སྐར་མ་ཁ་ཤས་ཅིག་གི་ཚུར་ཆོད་པ་བྱས་ནས། ཡ་ད་ངས་དངོས་གནས་འདི་འདྲ་ཅིག་མཐོང་གི་འདུག་ངས་འདི་འདྲ་ཅིག་སྣང་གི་འདུག་སྟེ་དེ་ཏན་ཏན་ཡིན་མིན་ཧ་གོ་མ་རེད་བསམ་པ་རེ་བ་བྱས་ནས་ཕྱིར་བཤིག་རྒྱག་གི་ཡིན་ན་དེ་བ་ཚ་ལ་ཡ་བསམ་བློ་བཏང་སྟངས་ཀྱི་གོ་སྐབས་ཅིག་རག་གི་ཡོད། ཕྱིར་མིག་རྒྱག་གི་ཡིན་ན་ཨ་ནི་དེའི་ཚིག་གི་ཡ་ད་རྙོག་དྲ་ཆེན་པོ་དང་གོ་ལོག་ཆེན་པོ་དེ་བརྩི་གི་མ་རེད། ག་རེ་ཟེར་ན་ཁོ་རང་གིས་རང་ལ་དོགས་པ་བྱས་ནས། ངས་དེ་སྣང་ཚུལ་དེ་ཏན་ཏན་ཨ་ཡིན་བསམ་པའི་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ཙང་ཡང་དེ་བ་ཚ་ལ་ཡ་ཏོག་ཙམ་ཡ་ད་མི་གཉིས་འདྲ་པོ་ཡིན་པ་ཡིན་ན་ཅིག་འཁྲུག་པ་རེ་བ་ཅིག་མ་དགའ་ཅིག་འཁྲུག་པ་རེ་ཤོར་གི་ཡོད་ན་ཨ་ནི་ངའི་ངོས་ནས་ཁོ་ལ་ཡ་ད་ཡོན་ཏན་ཡོད་པ་ཅིག་རྩ་བ་ཉིད་མཐོང་གི་མ་རེད། ཁོ་ད་ནི་དེ་ནས་བློ་ལ་མི་འཇུག་པ་ཅིག་དང་བློ་ལ་མི་འགྲོ་བ་ཅིག་དང་དེ་ནས་རེད་བ། ད་རང་གི་སྣང་བ་ལ་ཡ་ཁོ་དེ་མ་འགྲིག་པ་རྐྱང་རྐྱང་མཐོང་གི་ཡོད་རེད་བ། མཐོང་དུས་ང་རང་དེ་མཐོང་བའི་རྒྱུ་མཚན་དེ་བཞིན་ལམ་སང་དེ་ནི་བས་ཨོ་གཏོང་བྱེད་པ་ཡིན་ན་དེ་ནི་མགོ་ལོག་ལུང་པ་གི་བརྩི་གི་རེད་བ་ད། དེ་ལ་རང་གི་ཏོག་ཙམ་ཅིག་ཡ་ད་ཁོ་ང་ད་ག་ཚོད་རེད། ངས་མ་དགའ་བ་ས་ཅིག་རེད། ད་རེད་དེ་ང་རང་གི་མཐོང་ཚུལ་དེ་ཏན་ཏན་ཡིན་ན་ཧ་གོ་མ་རེད་བསམ་པ་བྱས་ནས་ཏོག་ཙམ་ཕྱིར་འཐེན་ཅིག་རྒྱབ་ཀྱི་ཡིན་ན། དེ་ནི་ཡང་བསམ་བློ་ཅིག་འགྱུར་བ་ཅིག་ཐེབས་ནས་ དེ་ནི་མགོ་ལོག་བྱེད་པ་དེ་བརྩི་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ང་ཚོའི་གི་སྣང་བ་ཐམས་ཅད་ལ་དེ་ནི་ཐག་པ་སྦྲུལ་དུ་སྣང་བ་དང་། དེ་ནས་དོང་ཁ་སེར་པོ་སྣང་དེ་གི་བཟོ་འདྲ། གངས་རི་སྔོན་པོ་སྣང་གི་བཟོ་འདྲ་དེ་འདྲ་བྱས་ནས་ང་ཚོས་གི་ཚང་མ་ལ་འཁྲུལ་ད་འཁྲུལ་གཞི། འཁྲུལ་བའི་ཤེས་པ་གི་སྣང་ཚུལ་རྐྱང་རྐྱང་རེད་དེ། བྱས་ཙང་འདི་དེ་འདྲ་ཡོང་། འོ་ད་དེ་གལ་ཆེ་ཤོས་དེ་འཁྲུལ་བའི་ཤེས་པ་དེ་ལྡོག་དགོས་ཀྱི་ཡོད། ད་དེ་ང་ཚོས་མང་པོ་ཅིག་ཆོས་ཉམས་ལེན་བྱས་ནས་ལས་ལ་ག་ཚོད་རེད་པས། བསོད་ནམས་ཡེ་ཤེས་ཚོགས་བསགས་ནས་རེད་དེ། ཚོགས་བསགས་སྒྲིབ་སྦྱང་བྱས། ཨ་ནི་སྒོམ་རྒྱབ། དེ་ཞི་གནས་སྒོམ། ལྷག་མཐོང་སྐྱེ་བཅུག་བྱས་དེ་ཚང་མ་ལ་ཡོད་པའི་གནས་ལུགས་མཐོང་བའི་ཆེད་དུ་རེད། ཡོད་པའི་གནས་ལུགས་ཇི་མ་ཇི་བཞིན་གྱི་མཐོང་བའི་ཆེད་དུ་རེད། དེ་མཐོང་བ་ཡིན་ན་དེ་ནི་ང་ཚོའི་ཤེས་རྒྱུད་ཀྱི་མུན་པ་དེ་སེལ་འགྲོ་གི་ཡོད་རེད། མུན་པ་དེ་སེལ་བ་ཡིན་ན་ཨ་ནི་བློ་དེ་རིམ་གྱིས་རིམ་གྱིས་རིམ་གྱིས་བཞིན་རྣམ་པ་ཐམས་ཅད་མཁྱེན་པའི་དེ་ནི་རྣམ་མཁྱེན་གྱི་དེ་ནི་ངོ་བོ་ལ་ཡར་འགྲོ་ནས་ཨ་ནི་སངས་རྒྱས་ཟེར་དེ་ངོ་བོ་ལ་ཡར་འགྲོ་ཡག་གི་གཞི་ཚང་མ་ལོ་ག་རེ་རེད་ཟེར་ན། ང་ཚོའི་བློ་ཚང་མ་འཁྲུལ་ཤེས་ཡིན་ཙང་འཁྲུལ་བ་དེ་ཕར་ལྡོག་ནས་ཡོད་པའི་གནས་ལུགས་མཐོང་བའི་ཆེད་དུ་ཡིན་པ་རེད། འོ་ད་ང་ཚོའི་བྱ་བ་གང་དང་གང་ཡིན་པ་དེ་ཚོ་ང་ཚོ་ཆོས་ནང་ལ་བཤད་བཞིན་པ་དེ་ཚོ་སྒོམ་པའི་རིམ་པ་བྱས་ནས་གཅིག་ཡོད་རེད་དེ། ང་ཚོའི་ཉིན་ཞག་ཕྲུགས་གཅིག་གི་འཚོ་བ་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་སོ་སོས་བྱ་བ་གང་སྒྲུབ་པ་ཐམས་ཅད་ལ་ཡང་ལམ་སང་པའི་བོགས་འདོན་བྱེད་ཡ་འདྲ་པོ་དང་དེ་འདྲ་གི་བསམ་བློ་བྱེད་རྒྱུ་མེད་པ། ཡོད་ཅིག་མཐོང་སོང་ན། ཡང་ན་དེ་གི་མི་འགྲིག་པ་ཅིག་མཐོང་སོང་ན་མི་འགྲིག་པ་མཐོང་བ་དེ་རྒྱུ་མཚན་དུ་བྱས་ནས་ལམ་སང་དེ་ནི་ཐག་མ་བཅད་པ་བྱས། ཡང་ན་ཞེ་པོ་ཞེ་པོ་སོ་སོའི་དགའ་ཡོད་ཀྱི་མཛེས་པའི་ཡུལ་ཅིག་མཐོང་སོང་ན་ཡང་ལམ་སང་དེ་ལ་དགའ་པོ་བྱས་ནས་ཡང་ཅིག་རོ་ད་ཐག་མ་བཅད་པ་བྱས་ནས་ཡང་ཏོག་ཙམ་ཕྱི་རྒྱུ་ཁྱིམ་རྒྱག་འོ། ཕྱི་བཤིག་བརྒྱབ་ནས་ནི་བསམ་བློ་གཅིག་བཏང་ནས་ད་དེ་ཏན་ཏན་ཡིན་ཡིན་མིན་བསམ་པ་རུ་དེ་འདྲ་བྱས་ནས་དཔྱད་པ་བྱེད་ཀྱི་ཡིན་ན། འོ་ན་དཔྱད་སྟོབས་ཀྱི་ཤེས་རབ་ཟེར་དེ་སླེབས་ཡོང་གི་ཡོད་རེད། འོ་ད་མཐར་གཏུགས་ཡིན་ན་འདི་དཔྱད་པ་དཔྱད་མཐའ་ལ་ཡ་ཨ་ནི་ཡོད་པའི་གནས་ལུགས་མཐོང་ཡ་རེད། དེ་ནི་བློ་ཁ་ཕྱོགས་ཡ་དེ་འདྲ་གི་དེ་ནི་ཁྱད་པར་ཡོད་ཙང་འོ་ད་རོ་ད། དེ་འདྲའི་གི་ད་འཁྲུལ་ཤེས་དེ་ལྡོག་པའི་ཆེད་དུ་འོ་ད་ལྟ་བ་མཐོང་དགོས་ཡ། འོ་དེ་འདྲ་ཡིན་པ་རེད། འོ་དེ་ཟེར་ཡོང་དུས་ཨ་ནི་དེ་ནས་ཐག་པ་ལ་སྦྲུལ་དུ་བཏགས་པ་དང་འདྲ་བར་ཤེས་ཏེ། དེ་དང་ཆགས་སོགས་རྣམས་ཐ་སྙད་དུ་ཡོད་མེད་དེ་ནས་མཚུངས་པ་དེ་མིན་ནོ། ལྔ་པ་བདག་འཛིན་བྱེ་བྲག་ཏུ་བཤད་པ་ལ་གཉིས་ཏེ་བདག་འཛིན་གཉིས་སུ་བཤད་པ་དང་། བདག་འཛིན་དང་འཇིག་ལྟའི་ཁྱད་པར་རོ། འཇིག་ལྟ་ཟེར་ཡ་དང་བདག་ཏུ་འཛིན་པ་ཟེར་ད་དེ་གི་བློ་མཁྲེགས་པོ་མཁྲེགས་པོ་མཁྲེགས་པོ་བྱས་ནས་དེ་ཚོ་དབྱེ་བ་ཕྱེ་ཡ་དེ་ཚོ་ཞེ་དྲག་གི་དེ་ནས་ཁག་པོ་ཡོད་རེད། དེ་འདྲའི་བློ་སྦྱངས་པ་སྔོན་དུ་མ་སོང་བས། ད་ཡིན་ན་ཅིག་སློབ་གཉེར་མཛད་ནས་པས་འདི་ཚོ་ལ་པས་ཞིབ་ཚགས་ཡག་པོ་ཅིག་སྦྱངས་ནས་པས་ལོ་ནས་ལོ་བསྟུད་ནས་གནང་བཞག་པའི་གི་དེ་ནི་སློབ་གཉེར་བ་ཚོས་གི་ད་འདི་ཚོ་གང་ག་མཁྱེན་གྱི་ཡོད། དབྱེ་བ་འདི་ཚོ་དང་ཨ་ནི་པས་བདག་འཛིན་གྱི་ཕྲ་རགས་དང་འོ་དེ་དང་དམིགས་པ་དང་དེ་གའི་ལས་ནི་པས་མཁས་པ་ཚོ་པས་བཞེད་ཚུལ་མི་འདྲ་བ་དང་དེ་ཚོ་གི་དེ་ནི་དགོངས་པ་གང་ཡིན་མིན་དེ་ད་ལྟ་བར་དུ་པས་དཔྱད་པ་བྱས་ནས་པས་ལོ་ནས་ལོ་བསྟུད་ནས་པས་གྲྭ་ས་ལ་ཡ་འདི་ཚོ་ལ་དཔྱད་པ་བྱས་ནས་གནང་གི་ཡོད་རེད། ཁོང་དུ་ཆུད་པ་ཞིབ་ཞིབ་ཕྲ་བ་དེ་མཁྱེན་ནས་མཁྱེན་གྱི་ཡོད་རེད། བྱས་ཙང་འདི་ཚོ་ལས་སླ་པོ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་བློ་ལ་སྦྱངས་པ་མེད་པ་ཚོ་གིས་རགས་པ་རགས་པ་ཅིག་བཏོན་ཏེ་ད་ཅིག་བློ་ཁ་ཕྱོགས་ཡ་རགས་པ་ངས་ཕར་གང་ཐུབ་ཐུབ་རགས་པ་རགས་པ་རགས་པ་བྱས་ནས་ཕར་ངོ་སྤྲོད་ཞིག་ཞུ་ཡ་བྱས་ནས་འདུག་སེ་བྱེད་ཀྱི་ཡོད། དེ་ཡང་བདག་འཛིན་དང་འཇིག་ལྟའི་ཁྱད་པར་ལ་དང་པོ་ལ་གཉིས་ལས་དང་པོ་བདག་འཛིན་གཉིས་རྣམ་པར་འདྲ་ཡང་འོ་ད་དེ་དམིགས་པའི་འབྱེད་ཚུལ་ནི། འོ་ད་དམིགས་པའི་འབྱེད་ཚུལ་ནི། རྒྱུ་མཚན་དེ་རྣམས་ཀྱིས་ན་དགག་བྱ་བདེན་པར་འཛིན་པའི་ཚུལ་ནི། དགག་བྱ་བདེན་པར་འཛིན་པའི་ཚུལ་ནི་ཐོག་མ་མེད་པའི་རྟོག་པའི་དབང་གིས་བཞག་པ་མིན་པར། རང་གི་ངོ་བོའི་སྒོ་ནས་ཡུལ་སྟེང་དུ་གྲུབ་པར་འཛིན་པ་ཡིན་ལ། ཐུག་ས་དེ་འདིར་ཐུག་གི་ཡོད། ཐོག་མ་མེད་པའི་རྟོག་པའི་དབང་གིས་བཞག་པ་མིན་པ། ད་ཡུལ་ཕར་ང་རང་ཚོ་པའི་ཤེས་པའི་རྟོག་པའི་དབང་གིས་ཕར་བཞག་པ་མ་ཡིན་པར་ཡུལ་རང་ངོས་ནས་ཚུར་གྲུབ་བསྡད་པ་ཟེར་ན་དེ་དགག་བྱ་དེ་བདེན་པར་གྲུབ་པར་འཛིན་པ། དགག་བྱ་ཟེར་ཡ་དེ་ཕར་དགག་ཡ་གི་གཞི་དེ། དགག་བྱ་ཟེར་ཡ་དེ་བདེན་གྲུབ་ཟེར་གྱི་དེ་ལ་བཞག་བདེན་གྲུབ། ད་དགག་བྱ་དེ་བདེན་པར་གྲུབ་པ་ཟེར་ཡ་དེ་ཚུགས་ཐུབ་ཀྱི་རང་ངོས་ནས་ཚུར་གྲུབ་བསྡད་པ་འཛིན་པ། དགག་བྱ་བདེན་གྲུབ་འཛིན་པ། དེའི་ཞེན་ཡུལ་ལ་ཨ་ནི་བདག་གམ་རང་བཞིན་ཞེས་ཟེར་རོ། ཅེས། དེའི་ཞེན་ཡུལ་ལ་བདག་ཟེར་ཡ་དང་རང་བཞིན་ཟེར་ཡ་དང་ཨ་ནི་འོ་འདུག་ཟེར། དེ་གཉིས་ཁྱད་གཞི་གང་གི་སྟེང་དུ་མེད་པ་ནི་གང་ཟག་གི་བདག་མེད་པ། འོ་ད། དེ་གཉིས་པོ་དེ་ཁྱད་གཞི་གང་གི་སྟེང་དུ་ཡང་མེད་བསྡད་པ་དེ་ལ་གང་ཟག་གི་བདག་མེད་པ། མིག་རྣ། རྣ་བ་ལྕེ་ལ་སོགས་པའོ་ཟེར་བ་ད། མིག་རྣ་སོགས་ཆོས་ཀྱི་སྟེང་དུ་མེད་པ་ནི་ཆོས་ཀྱི་བདག་མེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ཡ་དེ་ཁྱད་གཞི་ཁྱད་ཆོས་ཀྱི་སྒོ་ནས་བཞག་ཡོད་དུས། འདུག་ཟེར་བྱས། རང་བཞིན་ཏེ་གང་ཟག་དང་ཆོས་ཀྱི་སྟེང་དུ་ཡོད་པར་འཛིན་པ་ནི། གང་ཟག་དང་ཆོས་ཀྱི་སྟེང་དུ་ཡོད་པར་འཛིན་པ་ནི་བདག་གཉིས་ཀྱི་འཛིན་པ། ད་རང་བཞིན་ཏེ་ཟེར་ཏེ་ཚུགས་ཐུབ་ཏུ་གྲུབ་པ་དེ་ཆོས་ཀྱི་སྟེང་དུ་ད་མིང་དང་སྣང་བ་ལ་སོགས་པའི་དེ་ཚོའི་སྟེང་དུ་ཡོད་པར་འཛིན་པ་ཡིན་ན་ཆོས་ཀྱི་བདག་འཛིན་ཟེར། གང་ཟག་གི་སྟེང་དུ་དེ་ལྟ་བུའི་དེ་ཡོད་པར་འཛིན་པ་དེ་གང་ཟག་བདག་ཏུ་འཛིན་པ་ཟེར་ཏེ། གང་ཟག་བདག་ཏུ་འཛིན་པ། འོ་ན་གཉིས་པ་བདག་འཛིན་གཉིས་དེ་ལྟར་འབྱེད་པའི་ཤེས་བྱེད་ནི་རྒྱལ་བའི་འགྲེལ་པ་ལས། ད་གོང་དུ་ཟེར། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ། ད་འདི་ཚོ་ངོས་བཟུང་དགོས་རེད། བདག་མེད་པ་ཟེར་མེད་རྒྱུ་དེ་ག་རེ་ཡིན་པ་དེ། བདག་མེད་ཟེར་དུས་ག་ནི་ད་གང་ཟག་དང་བདག་དང་ང་དང་ཚང་མ་ལ་ད་གཏན་མེད་ཡིན་པའི་བཟོ་འདྲ་ཅིག་བསམ་བློ་འཁོར་སོང་ན་དེ་མི་འགྲིག་པ་ཡིན་པ་རེད། ད་བདག་མེད་པ་ཟེར་དུས་ད་ང་ཡོད་ས་མ་རེད་བསམ། བདག་མེད་པ་ཟེར་དུས་བདག་མེད་པ་ཟེར་ན་དེ་ང་མེད་པ་ཟེར་དེ་རང་མེད་པ་ཟེར་གཅིག་པ་རེད། གང་ཟག་བདག་མེད་པ་ཟེར་ད་བདག་ཟེར་གི་རེད་བ། ལུང་པ་ཁ་ཤས་ལ་ང་ལ་བདག་ཟེར་གི་རེད་བ། བདག་གཅིག་མེད་པ་འདྲ་ཟེར་གི། ད་བདག་གཅིག་ཡོད་ས་མ་རེད་བསམ། ཁྱད་མཚར། བདག་གཅིག་དེ་འདུག་ནས་འདུག་ད་བདག་གཅིག་ག་བ། བདག་གཅིག་མེད་པ་མིན་པས་ཟེར་ཡོད་པ་ཟེར་ཡོད། བདག་ཡོད་པ་རེད། མེད་པ་མ་རེད། འོ་དེ་ད་མེད་རྒྱུ་ག་རེ་རེད་ཟེར། བདག་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ཁྱོད་རང་ད་ཡོད་རེད་དེ། ཁྱོད་རང་ཡོད་རེད་དེ། ཁྱོད་རང་རང་བཞིན་གྱིས་གྲུབ་པ། ཁྱོད་རང་ཚུགས་ཐུབ་ཀྱིས་གྲུབ་པ་མ་རེད་ད། ཁྱོད་རང་དངོས་པོ་ཡིན་ཙང་རྒྱུ་དང་རྐྱེན་ལས་གྲུབ་པ་དང་མིང་གིས་ཕར་བཏགས་པ་ཙམ་གྱི་དེ་ནི་ཡོད་ཙམ་ཞིག་གི་ངོ་བོ་ལ་བསྡད་ཡོད་རེད། འོ་དེ་ཟེར་གྱི་ཡོད་རེད། བདག་ནི་ཆོས་དང་གང་ཟག་གི་དབྱེ་བ་དེ་བྱས་ནས་ད་དེ་ཁྱད་པར་ཅན། བདག་མེད་པ་ཟེར་དུས་མེད་པ་ཟེར་བསམ་བློ་མ་བཏང་བྱས། ད་བདག་མེད་པ་ཟེར་དུས་བདག་མེད་པ་ཟེར་ཡ་དེ་ལ་གོ་རྒྱུ་ཅིག་འདུག་ད་དེ་ང་རང་མེད་པ་ནི་ཟེར་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་ང་མེད་ཟེར་ཡ་དེ་ལ་ག་འདྲ་ཅིག་གོ་དགོས་འདུག་བསམ་བློ་བཏང་ཡོང་དུས་ག་ནས། འོ་ད་ང་སུ་གཅིག་ལ་མ་བརྟེན་པའི་དེ་འདྲ་རེད་པ། ད་བརྟེན་ཞིང་བཏགས་པ། རྒྱུ་ལ་བརྟེན་མི་དགོས་མཁན། རྐྱེན་ལ་བརྟེན་མི་དགོས་མཁན། འོ་ད་དེ་འདྲའི་ཅིག་ཡོད་དགོས་ཀྱི་ཡོད་ཙང་དེ་མི་འདུག་ཟེར་ཡིན་པ་འདྲ་བསམ་པ་ཞིག་བློ་ཁ་ཕྱོགས་ཀྱི་ཡིན་ན། བདག་མེད་ཀྱི་དོན་ལ་དཔྱད་པ་བྱས། དཔྱད་པ་ལ་ཞུགས་ཀྱི་ཡོད་རེད། དཔྱད་པ་ལ་ཞུགས་ཀྱི་ཡོད་རེད། བློ་ཁ་དེ་ནི་ཕྱོགས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ངོས་ཟིན་པ་ཞིག་བདག་མེད་པ་ཟེར། རང་མེད་པ་ཟེར། འོ་དེ་ནི་ཆོས་དང་གང་ཟག་གི་དབྱེ་བས་གཉིས་སུ་རྟོགས་ཏེ་ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པ་ཞེས་བྱའོ་ཟེར་བསྡད་པ་རེད། ད་དེ་འདུག་ཟེར་གྱི་ཞེས་པ་ལྟར་མཉམ་པ་དེ་གཉིས་ཀྱི་ཁྱད་པར་ལ་དེ་ནི་གསུམ་ལས། དང་པོ་ངར་འཛིན་འཇིག་ལྟའི་དམིགས་པ་ལ་གང་ཟག་གིས་ཁྱབ་པ་ནི། ངར་འཛིན་འཇིག་ལྟའི་དམིགས་པ་ལ་གང་ཟག་གིས་ཁྱབ་པ་ནི། གང་ཟག་གི་བདག་འཛིན་གྱི་དམིགས་པ་ལ། མང་པོས་བཀུར་བའི་སྡེ་པ་ཁ་ཅིག་ཕུང་པོ་ལྔ་ཆར་དང་། ད་གང་ཟག་གི་བདག་འཛིན་གྱི་དམིགས་པ་ལ་ཡང་ད་འདི་ཚོ་རྟགས་གསལ་བཏང་ནས་འགྲོ་གི་རེད། གང་ཟག་བདག་འཛིན་ཟེར་མཁན་ཅིག་བཞག་གང་ཟག་བདག་འཛིན་དེ་གི་དམིགས་པ་ལ་མང་པོས་བཀུར་བའི་སྡེ་པ་ཟེར། ད་སྡེ་པ་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡང་བྱེ་བྲག་སྨྲ་བའི་སྡེ་པ་18ཡོད་རེད་བ། བྱེ་བྲག་སྨྲ་བ་ཟེར་མཁན་ཅིག་གྲུབ་མཐའ་བཞི་ཡོད་རེད་རྒྱ་གར་ནང་ལ། དེ་ནས་མདོ་སྡེ་པ། བྱེ་བྲག་སྨྲ་བ། དབུ་མ་པ་ཟེར་བྱས་ནས་སེམས་ཙམ་པ་ཟེར་ནས་གྲུབ་མཐའ་བཞི་གི་ནང་ལ། དེ་ནི་བྱེ་བྲག་སྨྲ་བའི་དེ་ལ་དེ་ནི་སྡེ་པ་18ཟེར་བྱས་ནས་སྡེ་པ་18། སྡེ་པ་18ཟེར་དུས་ད་ཁོ་རང་ཚོ་གྲུབ་མཐའ་རིང་ལུགས་དེ་མི་འདྲ་བ་18། ཚོགས་པ་རིང་ལུགས་18། དེ་ནང་ནས་མང་པོ་སྡེ་པ་ཟེར་གྱི་བྱས། དེ་ཡི་ག་རེ་ཡོད་རེད་ཟེར་ན། མང་པོ་སྡེ་པ་ཁ་ཅིག་གིས་ཕུང་པོ་ལྔ་ཆར། ཕུང་པོ་ལྔ་ཚང་མ་ལ་དེ་ནི་བདག་འཛིན་གྱི་དམིགས་ཡུལ་ལ་བཞག་འདི་ནི་ཁ་ཅིག་གིས་དེ་ནི་སེམས་གཅིག་པུ་བདག་འཛིན་གྱི་དམིགས་ཡུལ་ལ་བཞག་བདག་ལྟའི་ཟེར་བརྟེན་ནས། འོ་ད་རྟེན་ནམ་དམིགས་པ་འདོད་པར་འཇུག་པ་ལས་བཤད་ཅིང་དབུ་མ་འཇུག་པ་ལས་གསལ་བར་བྱས་ཡོད་རེད། དེ་ཡང་དེ་སེམས་དེ་ནི་སེམས་ཀྱང་སེམས་ཙམ་པ་དང་དབུ་མ་པ་ཀུན་གཞིའི་རྣམ་ཤེས་འདོད་པ་ཁ་ཅིག་ཀུན་གཞིའི་རྣམ་ཤེས་ལ་བཞག་པ་རེད། ཀུན་གཞིའི་རྣམ་ཤེས་ཟེར་བ་དེ་འདོད་མཁན་དེ་གིས་ང་རང་ཚོ་ཡིད་ཀྱི་རྣམ་པར་ཤེས་པ་དེ་ན་ཀུན་གཞི་ཟེར་མཁན་ཅིག་འདོད་ནས། ཀུན་གཞི་ཟེར་དེ་དེ་ནི་ང་རང་ཚོ་བས་ག་རེ་ཟེར་བ་རེད། ཀུན་གཞི་ཤེས་པ་གི་སྟེང་དུ་དེ་ནི་ལས་ཀྱི་བག་ཆགས་འཇོག་ས་གི་གཞི། ལས་ཀྱི་བག་ཆགས་འཇོག་ས་གི་གཞི། དཔེར་ན་ང་རང་ཚོ་རས་འདྲ་བོ་ཞིག་དཀར་པོ་བྱས། དེ་ལ་ཡང་དེ་ནི་དར་ལྕོག་དེ་འདྲ་པར་རྒྱག་གི་འདུག་ཨ། པར་རྒྱབ་ས་གི་གཞི་རས་གཞི་དཀར་པོ་དེ། དེ་དར་ལྕོག་གི་པར་རྒྱབ་སྟེ་པར་དེ་མི་གི་དེ་ཁུ་སྟེང་དུ་བསྡད་བསྡད་ཀྱི་འདུག་ཨ། འོ་དེ་དེ་བཟོ་འདྲ་པོ་ཅིག་ཀུན་གཞི་ཟེར་གྱི་རེད། འོ་དེ་ལས་ཀྱི་བག་ཆགས་འཇོག་ས་གི་གཞི་ཅིག་ཁས་ལེན་པ་ཞིག་དབང་དུ་བཏང་པ་ཡིན་ན། ཁ་ཅིག་ཀུན་གཞིའི་རྣམ་ཤེས་དེ་དེ་ནི་བདག་འཛིན་གྱི་དམིགས་ཡུལ་རེད། འོ་ན། དེ་མི་འདོད་པའི་ལེགས་ལྡན་ལ་སོགས་པའི་ད་དབུ་མ་པ་དབུ་མ་རང་རྒྱུད་པའི་དེ་ནི་འོ་ན། དེ་ནི་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པའི་དབུ་མ་པ་ཁ་ཅིག་དང་ ཉན་ཐོས་སྡེ་པ་མང་པོ་དེ་ནི་མང་པོ་ཡིད་ཀྱི་རྣམ་ཤེས་དམིགས་པ་དེ་བདག་འཛིན་གྱི་དམིགས་པ་རེད། འོ་དེ་དག་གི་ལུགས་ལ་ཡང་དེ་ནི་ལམ་སྒོམ་པ་པོ་དང་འཁོར་བ་འཁོར་མཁན་སོགས་ཀྱི་གང་ཟག་གི་ཐ་སྙད་འཇུག་པའི་དོན་ནི་ང་ཙམ་དང་ང་དེ་ཡི་མཚན་གཞི་ཀུན་གཞི་སོགས་འཇོག་པའི་ཚུལ་གཉིས་ཤེས་དགོས་སོ་ཟེར། ད་འདི་ཚོ་ལ་དཔྱད་པ་བྱེད་དུས་ག་ནས་དཔྱད་པ་ཞིབ་ཚགས་བྱས་ནས་འདི་རྟགས་གསལ་གཏོང་ན་ཕར་ཚུར་ག་རེ་ཡོད་པ་གི་འོ་དེ་ནས་བགྲོ་གླེང་བྱས་ནས་ཞིབ་པོ་དེ་འདྲ་གནང་ཡས་ཡོད་རེད། བྱས་ཙང་ད་འདི་ལ་ང་ཙམ་ཟེར་ཡ་དང་། ང་དེ་ཡི་མཚན་གཞི་ཀུན་གཞི། ཀུན་གཞི་སོགས་འཇོག་པའི་དེ་ནས་འོ་ད་ཚུལ་གཉིས་ཤེས་དགོས་སོ། བདག་འཛིན་གྱི་འཇིག་ལྟ་ལྷན་སྐྱེས་ལ་ནི་འཇུག་པར། ཕུང་པོ་དམིགས་པ་ཡིན་པ་བཀག་ཅིང་ཡིན་ཟེར། ཕུང་པོ་དེ་འགྲེལ་པར་བརྟེན་ནས་བཏགས་པའི་བདག་དམིགས་པ་གསུངས་ལ། ཕུང་པོ་ཚོགས་ཙམ་ཡང་དེ་ནི་ཐ་སྙད་པའི་བདག་མེད་པར་གསུངས་པས་དུས་གཅིག་པའི་ཚོགས་པ་དང་དུས་སྔ་ཕྱི་ཡི་ཕུང་པོའི་རྒྱུན་གྱི་ཚོགས་པ་གང་ཡང་དམིགས་པ་མིན་གྱི། ངའོ་ཙམ་པ་ངའོ་སྙམ་པ་ཙམ་ཞིག་སྐྱེ་བའི་དམིགས་པའི་ང་ཙམ་དང་གང་ཟག་ཙམ་ཞིག་ལ་དམིགས་པ་བྱ་ལ། ང་དེ་ཡི་མཚན་གཞི་ནི་ཕུང་པོ་ཁ་ཡར་བ་དང་ཚོགས་པ་གཉིས་གང་ཡང་མི་འཇོག་གོ། ད་དེ་མི་འཇོག་པ་ཡིན་ན་ང་ཟེར་ཡ་དེ་གི་མཚན་གཞི་དེ་ངོས་བཟུང་དགོས་ཡ། ད་ང་ཟེར་ཡ་དེ་གི་མཚན་གཞི་ང་ག་བ་འདུག་འཚོལ་དགོས། ད་ང་ཟེར་ཡ་དེ་མཛུབ་བཙུགས་ས་ག་བ་འདུག་ང་ཟེར་ཡ་དེ་ད་ད་ཕུང་པོ་ལྔ་དེ་སོ་སོ་མཛུབ་བཙུགས། ཕུང་པོ་ལྔ་དེ་ང་གི་མཚན་གཞི་རེད་མ་རེད། ང་རེད་མ་རེད། རེད་བ། ད་དེ་བཙལ་དགོས། ཕུང་པོ་ལྔ་དེ། དཔེར་ན་གཟུགས་ཀྱི་ཕུང་པོ། འོ་ད་ནི་རེད་བ་ད། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར། འོ་དེ་ཚོ་ད་ཞིབ་ཚགས་བྱས་ནས་ཟེར་བ་ད་དེ་རེད། འདི་ཡང་ལུགས་འདི་ཡི་སྤྱོད་ཚུལ་བླ་ན་མེད་པ་དེ་རྒྱས་པར་གཞུང་གཞན་ལས་དེ་ནི་བཤད་ཟིན་ཏོ་ཟེར། འོ་ད་དེ་ནི། ད་མདོར་ན་ཡིན་གྱི་ང་རང་ཚོ་ལ་དགོས་ཡ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་སོ་སོ་འཚོལ་དགོས་རེད། ད་སོ་སོ་ང་ཟེར་གྱི་དེ་ག་བ་འདུག་འཚོལ་དགོས་རེད། ད་ང་རང་བཞིན་གྱིས་མ་གྲུབ་པ་ཅིག་རྙེད་དགོས་ཀྱི་ཡོད་རེད་བ། ང་རང་བཞིན་གྱིས་མ་གྲུབ་པ་དང་ངའི་སྟེང་གི་དེ་ནས་ལྟ་བ་ག་ཚོད་རེད། གནས་ལུགས་ཕྱིན་ཅི་མ་ལོག་དེ་རྙེད་དགོས་ཡིན་ཙང་ང་ཟེར་གྱི་དེ་འཚོལ་དགོས་རེད་ཞེས་པ་རེད། ད་ང་ག་བ་འདུག་བཙལ་ཡོང་དུས་གང་ན་ཨ་ནི་ང་དེ་སོ་སོའི་ལུས་ཡི་སྟེང་དུ་འདུག་ཡང་ན་ཕུང་པོ་ལྔ་ཡན་ལག་ལྔ་རེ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 ་ཡན་ལག་ཚང་མ་རེ་རེ་བྱས་ནས་དེའི་སྟེང་དུ་ང་འདུག་མི་འདུག་དེ་གའི་ཚང་མ་ཕར་ཕུད་ཚར་དུས་གང་ན་ཕུད་ཚར་ནས་ཨ་ནི་ང་རྙེད་རྒྱུ་འདུག་མ་གཏོགས། ད་ཕྱོགས་དང་གཞི་དང་འོ་ད་དེ་ཚོ་གང་ག་ཕར་དེ་ནས་ཞིབ་ཚགས་བྱས་ནས་ཕར་དབྱེ་བ་བཞག་ཡོང་དུས་ང་རག་རྒྱུ་འདུག་མི་འདུག་འཚོལ་དགོས་རེད། དཔེར་ན་ང་རང་ཚོ་མོ་ཊ་འདྲ་པོ་བྱས་ན་མོ་ཊ་ཡོད་པ། མོ་ཊ་གཅིག་ཆ་ཚང་དེ་ནས་པའི་འཁོར་ལོ་དང་དེ་ནས་ཁོ་རང་ལ་དགོས་ཡ་ཆ་ཚང་ཚང་བསྡད་པ་ཅིག་ལམ་ཁ་སྒང་ལ་བསྡད་ཡོང་དུས་མོ་ཊ་ཕ་གི་འདུག་ཟེར་ཆོག་དང་། ཨ་ནི་འདུག་སྟེ་བསྡད་དུས་གང་ལ་མོ་ཊ་ཕ་གི་འདུག་ཟེར་དུས་གང་ལ་ཨ་ནི་མོ་ཊ་གི་ཡན་ལག་འཁོར་ལོ་བཞི་དང་དེ་ནས་ཨ་ནི་མོ་ཊ་གི་དེ་ནས་ག་ཚོད་རེད། ཁོ་རང་དགོས་ཡ་གི་ཡན་ལག་ཚང་མ་ལ་རེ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 ་ཁ་ཕྲལ་ནས་ཨ་ནི་ཕར་འཁྱེར་འདུག་སོང་ན་ཨ་ནི་ད་གིན་མོ་ཊ་དེ་མི་འདུག་བ། བརླག་ཚར་བ། ད་ཡན་ལག་གང་ག་ཕྲལ་ནས་ཕར་བཞག་བཞག་དུས་གང་ན་ཨ་ནི་མོ་ཊ་དེ་མི་འདུག་ཟེར་གི་རེད་བ། ད་མོ་ཊ་མི་འདུག་ཟེར་གི་རེད་བ། ད་མོ་ཊ་མི་འདུག་ཟེར་དུས་གང་ན་ད་གིན་གྱི་ཡོད་དེ་སུ་རེད་ཟེར་ན། ད་འཁོར་ལོ་དེ་ཡར་འཁྱེར་ཡོང་དུས་མོ་ཊ་རེད་པས་ཟེར་ན་དེ་ཡང་མ་རེད། འཁོར་ལོ་བཞི་ཀ་ཕར་ཕུད་པ་རེད། ཨ་ནི་མོ་ཊ་རག་ཡ་མི་འདུག་བ། ད་འོ་ན་ཡར་ཚོགས་ནས་ཚོགས་ཡོང་དུས་གང་ན་ཚང་མ་ཡར་བཙུགས་བཙུགས་ཤིག་རྡོག་རྡོག་བྱས་ནས་དེ་ལ་མོ་ཊ་ཟེར་གི་རེད་བ། རྡོག་རྡོག་བྱེད་དུས་གང་ན་ཁོ་དེ་མོ་ཊ་ཡིན་ན་འཁོར་ལོ་དེ་ཁོའི་ཆ་ཤས་ཅིག་གི་ཚོགས་དེ་ཡིན་ཙང་ཁོ་མོ་ཊ་བརྩི་དགོས་རེད་དགོས་མ་རེད། ད་ཡིན་ན་སོ་སོ་བསམ་བློ་བཏང་ནས་འཚོལ་དགོས་ཡ་དེ་མོ་ཊ་དང་མ་རེད་དེ་སོ་སོ་འཚོལ་དགོས་ཀྱི་ཡོད། དཔེ་དེ་བཞག་ནས་ཨ་ནི་སོ་སོ་འཚོལ་དགོས་རེད། ང་དེ་ག་བ་འདུག་བཏང་པ་རེད། འོ་ད་དེ་འདྲ་རེད་པ་བྱེད་ཡ། ད་མངོན་པ་བདེན་འཛིན་གཉིས་ཀྱི་དམིགས་པའི་ཁྱད་པར་ནི་འཇིག་ལྟ། ད་ད་གིན་ཞུ་དུས་ཡ་དེ། འཇིག་ལྟ་ལྷན་སྐྱེས་ཀྱི་དམིགས་པ་ལ་ངའོ་སྙམ་པའི་བློ་ངང་གིས་སྐྱེ་བ་དགོས་པ། རྒྱུད་གཞན་ནས་གང་ཟག་གི་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་ལྷན་སྐྱེས་གང་ཟག་གི་བདག་འཛིན་ལྷན་སྐྱེས་ཡིན་ཡང་གང་ཟག་དེ་ཡི་འཇིག་ལྟ་ལྷན་སྐྱེས་མིན་ནོ། བདག་གིར་འཛིན་པའི་དེ་ནི་འཇིག་ལྟ་ལྷན་སྐྱེས་ཀྱི་དམིགས་པ་ནི་ངའོ་སྙམ་པ་དེ་ཡིན་པ་རེད། ད་ངའོ་སྙམ་པའི་བློ་ལྷན་སྐྱེས་ཀྱི་དེ་ནི་དམིགས་པ་ང་ཡི་བ་ཉིད་ཡིན་གྱི། འཇིག་ལྟའི་དམིགས་པ་ཟེར་གྱི་དེ་དམིགས་ས་དེ་ང་ཟེར་ཡ་དེ་ང་ཡི་བ་དེ་བྱས། རང་གི་དེ་ནི་མིག་སོགས་དམིགས་པ་མི་བཟུང་ངོ་ཞེས་པ་རེད། རྣམ་པ་དེ་དམིགས་པ་དེ་ལ་དམིགས་ནས་ཨ་ནི་ང་ཡི་བ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའོ། ང་ཡི་བ་རང་གི་མཚན་ཉིད་འཛིན་པའོ། ང་ཡིན་ཟེར་དེ་ར་ད། དང་པོ་ང་ཟེར་རེད། ད་དཔལ་ལྡན་ཟླ་བ་གྲགས་པས་གསུངས་ཞེས་པ་ལྟར་རེད། དང་པོ་ང་ཞེས་བདག་ལ་ཞེན། ང་ཟེར་དེ་བྱས་ནས་དེ་ནི་ང་ཡི་ཟེར་ཅིག་འཛིན་ཡོང་དམིགས་པ་ཡིན་པ་རེད། ང་ཡི་ཟེར། ང་ལ་འཛིན་པ་ལ་བརྟེན་ནས་ཨ་ནི་ངས་དེ་ནས་འདི་ངའི་རེད། འདི་ང་ཡི་རེད་ཟེར་ཡ་དེ། འོ་དེ་ཚོ་ཚང་མ་ལ་ཡ་དེ་ནས་ཁོའི་དམིགས་པ་ལ་བཞག་ནས་ཨ་ནི་བདེན་པར་གྲུབ་པ་འཛིན་ནས། ཆོས་ཀྱི་བདག་འཛིན་ལྷན་སྐྱེས་ཀྱི་དམིགས་པ་ནི་རང་གཞན་གྱི་རྒྱུད་ཀྱི་གཟུགས་ཕུང་སོགས་དང་མིག་རྣ་སོགས་དང་། འོ་ན་རྒྱུད་ཀྱིས་མ་བསྡུས་པའི་སྣོད་ལ་སོགས་པའོ། འོ་ད་དེ་ཚོ་གང་ག་དེ་ནི་བདག་ཏུ་འཛིན་པ་དེ་ཨ་ནི་ཆོས་ཀྱི་བདག་འཛིན་ཡིན་ཞེས་པ་རེད། རྣམ་པ་ནི་སྔར་བཤད་པ་ལྟར་རོ། འཇུག་འགྲེལ་ལས། གཏི་མུག་སྟེ། མ་རིག་པ་དང་དངོས་པོའི་རང་གི་ངོ་བོ་ཡོད་པ་མ་ཡིན་པ་སྒྲོ་འདོགས་པར་བྱེད་པ་དང་རང་བཞིན་གྱིས་མཐོང་བ་ལ་སྒྲིབ་པའི་བདག་ཉིད་ཅན་ནི་ཀུན་རྫོབ་བོ། ཞེས་དང་། དེ་ལྟར་ན་སྲེད་པའི་ཡན་ལག་གིས་ཡོངས་སུ་གདུང་བ་ཉོན་མོངས་པ་ཅན་གྱི་དེ་ནི་མ་རིག་པའི་དབང་གིས་ཞེས་གསུངས་པས། ཡུལ་ལ་བདེན་པར་འཛིན་པ་མ་རིག་པ་དང་དེ་ཉིད་ཉོན་མོངས་ཅན་གྱི་མ་རིག་པར་བཞེད་པས་ཆོས་ཀྱི་བདག་འཛིན་ལ་ཉོན་མོངས་དང་ཤེས་སྒྲིབ་ཏུ་འཇུག་པའི་འོ་ན་ཚུལ་གཉིས་ཡོད་པ་ལས། ད་དེ་མི་འདྲ་བ་དེ་འདི་ནི་སྔ་མ་ལྟར་རོ། གསུམ་པ་བདེན་འཛིན། འདི་ནི་མ་རིག་པ་ངོས་བཟུང་ལུགས་དེ་འཕགས་པ་ཡབ་སྲས་ཀྱིས་བཞེད་པ་དང་བསྟན་པ་སྟེ། དེ་ནི་འཕགས་པ་ཡབ་སྲས་ཀྱིས་ཀྱང་གསུངས་ཏེ། སྟོང་ཉིད་70་པ་ལས། རྒྱུ་དང་རྐྱེན་ནི་སྐྱེ་དངོས་རྣམས། ཡང་དག་པར་ནི་རྟོག་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12་འབྱུང་། ཡང་དག་མཐོང་ཕྱིར་དངོས་སྟོང་པར། དངོས་སྟོང་པར་ནི། ལེགས་ཤེས་མ་རིག་མི་འབྱུང་བ། དེ་ནི་མ་རིག་འགགས་པ་ཡིན། དེ་ཕྱིར་ཡན་ལག་12་འགག་ཅེས་གསུངས་ཏེ། དངོས་པོ་ལ་ཡང་དག་པར་རྟོག་པ་ནི་དེ་ལ་ཡང་དག་པར་གྲུབ་པའམ་བདེན་པར་འཛིན་པའོ། དེ་ནི་རིན་ཆེན་ཕྲེང་བ་ལས། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ནི་ཡང་ལས་དེ་ཟེར་བ་དང་། ཇི་སྲིད་ཕུང་པོ་འཛིན་པ་ཟེར་ཏེ་རིན་ཆེན་ཕྲེང་བ་ནང་ལ་ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད་ཟེར། ཅེས་ཕུང་པོ་བདེན་འཛིན་མ་ལོག་བར་དུ། དེ་ནས་ཕུང་པོ་བདེན་པར་འཛིན་པ་ཟེར་བ་དང་། མ་ལོག་བར་དུ་འཇིག་ལྟ་མི་ལྡོག་པར་གསུངས་པ་དང་ཡང་དོན་འདྲའོ། རེད་བ་ད། ཇི་སྲིད་ཕུང་པོ་བདེན་འཛིན་མ་ལོག་པ་དེ་སྲིད་དུ་འཇིག་ལྟ་ལྡོག་པ་མ་རེད་ཞེས་གསུངས་པ་དང་འདྲའོ། 400་པ་ལས་ཀྱང་ལུས་ལ་ལུས་དབང་ཅི་ཞིག་ཏུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་བར་འབྱུང་བ་ནི། མཐོང་ལ་གཏི་མུག་འབྱུང་མི་འགྱུར། དེ་བཞིན་འབད་པས་ཀུན་གྱིས་འདིར། གཏམ་དེ་ཁོ་ན་མཉན་པར་བྱ་གསུངས་མི་འགྲོ། གཏམ་དེ་ཁོ་ན་མཉན་པར་བྱ་གསུངས་མི་འགྲོ། ཨོ་ཅེ་ནི་ནི། དེ་དང་དེ་ཡིན་ཙང་། ལུས་ལ་ལུས་དབང་ཅི་ཞིག་ཏུ་ཟེར་ད་གིན་ཞུ་བ་རེད། ལུས་ལ་ལུས་དབང་ཅི་ཞིག་ཏུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་དུས། དེ་ནི་ལུས་ལ་ལུས་དབང་གནས་པ་ལྟར་དུ། ཨ་ནི་ཉོན་མོངས་ཐམས་ཅད་གཏི་མུག་མ་རིག་པ་ལ་བརྟེན་ནས་ཡོང་བ་རེད། ད་གཏི་མུག་མ་རིག་པ་དེ་བཅོམ་ཟིན་ན་ཉོན་མོངས་ཐམས་ཅད་རང་ཞི་རུ་འགྲོ་གི་ཡོད་རེད་ཟེར། རྟེན་ཅིང་འབྲེལ་བར་འབྱུང་བ་ནི། མཐོང་ལ་གཏི་མུག་འབྱུང་མི་འགྱུར། རྟེན་འབྲེལ་ཡག་པོ་ཞིག་ཤེས་སོང་ན། རྟེན་ཅིང་འབྲེལ་བར་འབྱུང་བ་དེ་ཤེས་སོང་ན་དེ་ནི་གཏི་མུག་ལྡོག་ཐུབ་པ་རེད། གཏི་མུག་དེ་ནི་འབྱུང་གི་མ་རེད། དེའི་ཆེད་དུ་རྒྱུ་མཚན་དེ་ཡི་ཕྱིར་ན་འབད་པ་ཀུན་གྱིས་འདི་ལ་དེ་ནི་གཏམ་དེ་ཁོ་ན་མཉན་པར་བྱ་ཟེར་ཏེ། ད་ཐོག་མར་ང་རང་ཚོས་དེ་ནི་རྟེན་འབྲེལ་མཐོང་ཡ། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ། འོ་ད་རེད་པ་ན། རྟེན་ཅིང་འབྲེལ་བར་འབྱུང་བ། དེ་དང་དེ་འདྲ་ཡིན་པ་ཡིན་ཙང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཡང་ཨ་ནི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ལ་ཡང་སྟོང་ཉིད་གསུངས་པའི་སྒོ་ནས་བསྟོད་པ་དེ་མ་མཛད་པའི་ཕྱིར་ནི་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཨ་ནི་གསུངས་བཞག་ཟེར་བྱས་ནས་དེ་ནས་ཐུགས་སྒྲུབ་པ་པོའི་ཡིད་དབང་འཕྲོག་ནས་འོ་ད་བསྟོད་པ་དེ་མཛད་པའི་དགོས་པ་བླ་ན་མེད་པ་ཡོད་ཡོད་པ་རེད། ད་རྟེན་ཅིང་འབྲེལ་བར་འབྱུང་བ་དེ་མཐོང་དགོས་ཀྱི་ཡོད་པ་རེད། རྟེན་ཅིང་འབྲེལ་བར་འབྱུང་བ་དེ་མཐོང་སོང་ན་དེ་ནི་ད། ཨོ་ད་དེ་ཁོ་ན་ཉིད་མཐོང་ནས་དེ་ནི་གཏི་མུག་དང་མ་རིག་པ་ཡོངས་སུ་རྫོགས་པ་དེ་བཀག་ཐུབ་ཡ། ཐོག་མར་རྟེན་འབྱུང་ལ་རག་ལས་པ་རེད་གསུང་གི་འདུག་པ། དེ་ནི་ཡིན་པ་རེད། ཨོ་ད་དེ་ནི། དེ་འདྲ་ཡིན་པ་ཡིན་ཙང་། ད་གིན་ཞུས་པ་ནང་ལྟར་བྱས་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་དེ། འོལ་ཁ་ཆོས་ལུང་ལ་ཡ། དེ་འདྲའི་གི་དེ་ནས་པའི། ཚོགས་བསགས་སྒྲིབ་སྦྱང་མཛད། ད་ག་ཡང་ནི་འདི་ནི། སྒོམ་བསྐྱོན་ནས་ད་སྒོམ་བསྐྱོན་ནས་ཉམས་ལེན་མཛད་པས་ནི་མཐར་རེ་བས་ནི་འདི་ནི། འོ་དེ་ནི་སློབ་དཔོན། དེ་ནི་རྒྱ་གར་གྱི་དེ་བི་ད། འོ་ད་པཎྜི་ཏ། སློབ་དཔོན་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ་དེ་ཚོ་བས་ནི་ཞལ་མཇལ་ནས་ཁོང་གིས་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས། འདི་ནི་བའི་འགྲོ་བ་བུདྡྷ་པཱ་ལི་ཏ་གཟིགས་ནས་ཐབས་ཀྱི་བའི་ལྟ་བ་ཧ་ཅང་གི་དེ་ནི་ཕྱིན་ཅི་མ་ལོག་པ་ཐུགས་ལ་འཁྲུངས། འོ་ད་ལྟ་ཡང་ནི་དེ་དང་ནང་ལྟར་གྱི་དེ་ནི་པཎྜི་ཏ་མང་པོ་ཞལ་གཟིགས། འོ་དེ་ཡིན་དུས་ཙང་ནས་ཨ་ནི། བྱས་ནས་ཞེ་དྲག་གི་བས་དེ་ནི་རྟོགས་པ་འཁྲུངས་ནས་ཡོང་དུས་གང་ལས་ཨ་ནི་སྟོན་པའི་བས་ད་མཛད་པ་ཨ་ནི་བླ་ན་མེད་པ་དེ་བས་དགོངས་པ་མཁྱེན་ནས་འོ་ད་རྟེན་འབྲེལ་བསྟོད་པ་མཛད་ནས་རྟེན་འབྱུང་གསུངས་པའི་དེ་ཁོ་ན་ཉིད་ལ་དེ་ནི་བསྟོད་པ་ཟེར་བྱས་ནས་ཡོངས་སུ་གྲགས་པ་དེ་ནི་ང་རང་ཚོ་ལེགས་བཤད་སྙིང་པོ་བྱུང་བ་ཟེར་ནས་དེ་འདྲའི་མཛད་ཡག་དགོས་ཡ་དེ་རེད་བ་དང་། དགོས་པ་ཁྱད་པར་ཅན་རེད་བ། དེ་ཡིན་ཙང་། རྟེན་ཅིང་འབྲེལ་བར་འབྱུང་བ་ནི། མཐོང་ན་གཏི་མུག་འབྱུང་མི་འགྱུར། དེའི་ཕྱིར་འབད་པ་ཀུན་གྱིས་ཏེ། གཏམ་དེ་ཁོ་ན་བསྙད་པར་བྱ་གསུངས་ཏེ། དེ་ནི་དེ་ལྟ་བུ་དེ་འོ་ད་ག་རེ་ཟེར་བ་རེད། མཐོང་ན་ག་ཚོད་རེད། རྟེན་ཅིང་འབྲེལ་བར་འབྱུང་བ་དེ་ཨ་ནི་སྐྱེ་བའི་ཆེད་དུ་འབད་པ་ཀུན་འབད་པ་ཐམས་ཅད་དེ་ནི་དེའི་སྟེང་དུ་བརྩོན་དགོས་རེད་ཟེར་ཡ་གི་གཏམ་དེ་ཡང་དེ་བས་གོ་དགོས་ཡ་ཅིག་དང་སྙན་པ་ཅིག་དང་དེ་བས་གལ་ཆེན་པོ་རེད་གསུང་གི་ཡོད་རེད། གཏམ་དེ་ཁོ་ན་བསྙད་པར་བྱ། གཏམ་དེ་ཁོ་ན་བསྙད་པར་བྱ། རྟེན་འབྲེལ་ཐུང་ངུར། གཏི་མུག་མ་རིག་པ་དང་དེ་ནས་ལྡོག་པར་བྱེད་པ་ལ་ཨ་ནི་རྟེན་འབྲེལ་ཐུང་ངུ་རེད་ཟེར་ཡ་དེ་གཏམ་ཙམ་ཡང་དེ་ནས་བས་བསྙད་དགོས་ཡ་དང་བསྒྲག་དགོས་ཡ་དང་ཨ་ནི་ཐོས་དགོས་ཡ། འོ་ད་དེ་འདྲ་ཡིན་པ་རེད། འོ་ད་དེ་འདྲ་ཡིན་ཙང་། ཡ་ད་གདུལ་བྱ་དེ་ནི། རྟེན་འབྲེལ་བསྟོད་པ། ད་རེས་ཞེས་གསུངས་ལ། དེ་ལྟར་གསུངས་པའི་གཏི་མུག་གི་དུག་གསུམ་གྱི་ཡ་གྱལ་གྱི་གཏི་མུག་ངོས་འཛིན་པའི་སྐབས་ཡིན་པས་ཉོན་མོངས་ཅན་གྱི་མ་རིག་པ་ཡིན་ཞིང་། མ་རིག་པ་དེ་ཐོབ་པ་ལ་སྟོང་པའི་དོན་རྟེན་འབྱུང་གི་དོན་ཤར་བས་རྟེན་འབྲེལ་ཟབ་མོའི་དོན་རྟོགས་དགོས་པར་གསུངས་པས་གསུངས་འདུག་བ། དེ་ཞེ་དྲག་གི་དོན་གལ་ཆེན་པོ་རེད། རྟེན་འབྱུང་དེ་མཐོང་དགོས་ཡ། རྟེན་ཅིང་འབྲེལ་བར་འབྱུང་བ་དེ་མཐོང་དགོས་ཡ། ཆོས་ཐམས་ཅད་བརྟེན་ནས་བཏགས་པ་ཡིན་པ། ཆོས་ཐམས་ཅད་བརྟེན་ནས་བྱུང་བ་ཡིན་པ་དེ་མཐོང་དགོས་རེད། བརྟེན་ནས་བྱུང་བ་ཡིན་ཏེ། མ་རིག་པ་དེ་རྟོགས་པ་ལ་སྟོང་པའི་དོན་ཟེར་ད་སྟོང་པ་ཉིད་ཀྱི་དོན་རྟེན་འབྱུང་གི་དོན་དོན་དུ་ཤར་བའི་རྟེན་འབྲེལ་ཟབ་མོའི་དོན་རྟོགས་དགོས་པར་གསུངས་པས། ཉོན་མོངས་ཅན་གྱི་གཏི་མུག་གི་རྒྱུ་དེ་ཡི་འབྲས་བུ་དངོས་པོ་བདེན་པར་གྲུབ་ཐོབ་པ་ལ་བཤད་པ་ལྟར་བྱ་དགོས་སོ། ཚུལ་འདི་ནི་བུདྡྷ་པཱ་ལི་ཏས་འཕགས་པའི་དགོངས་པ་བཀྲལ་བའི་རྗེས་སུ་ཞུགས་ནས་ཟླ་བའི་ཞབས་ཀྱིས་ཨ་ནི་གསལ་བར་གསུངས་སོ་ཟེར། ད་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཕྱིན་ཅི་མ་ལོག་པར་གཟིགས་ནས་འོ་ད་རྟེན་འབྲེལ་བསྟོད་པ་རྩོམ་དགོས་པའི་དགོས་པ་ཁྱད་པར་ཅན་དེ་འོ་ད་དེ་ཡིན་པ་རེད་ད། དེ་འདྲ་ཡིན་པ་ཡིན་ཙང་། འོ་ད་མཉམ་པ་དེ་དེ་ནི་འཁོར་བའི་རྩ་བ་བསྟན་པ་ལ་འགྲོ་ཟེར། ད་གཏི་མུག་མ་རིག་པ་དེ་དེ་ནི་འཁོར་བའི་རྩ་བ་ཡིན་པའི་ཡིན་ཚུལ་དེ་འོ་དེ་གསུངས་ཡོད་ད་དེ་ནི། ཨ་ནི་དང་པོ་བདག་འཛིན་ལྷན་སྐྱེས། དེ་ནས་འཁོར་རྩ་འཇོག་དགོས་ཀྱི། ཀུན་བརྟགས་འཇོག་པར་མི་རུང་བ་ནི། དེ་ལྟར་བདག་གཉིས་སུ་འཛིན་པའི་དེ་ནི་མ་རིག་པ་སྔར་ཡང་བཤད་པ་དེ་ཡང་ཕྱི་ནང་གི་གྲུབ་མཐའ་སྨྲ་བ་རྣམས་ཀྱི་འདོད་པ་ཐུན་མོང་མ་ཡིན་པ་བཏགས་པའི་གང་ཟག་རྟག་གཅིག་རང་དབང་ཅན་དང་། ཨ་ནི་གཟུང་བ་ཕྱི་རོལ་གྱི་དོན་བྱེད་པ་ལ་སོགས་པའི་འོ་དེ་ནི་ཕྱོགས་ཀྱི་ཆ་མེད་རྡུལ་ཕྲ་རབ་དང་། འོ་ད་དེ་བསགས་པའི་རགས་པ་དང་འཛིན་པ་ནང་ཤེས་རིག་སྔོ་ཐིག་ལ་སོགས་པའི་རྡུལ་གྱི་ཆ་མེད་པའི་ཤེས་པ་སྐད་ཅིག་ཆ་མེད་པ་དང་། དེའི་མཐུན་པའི་ཤེས་པའི་རྒྱུན་དང་། དེ་འདྲ་བའི་གཟུང་འཛིན་གྱིས་སྟོང་པའི་གཉིས་མེད་ཀྱི་རང་རིག་བདེན་པར་འདོད་པའི་ཀུན་བརྟགས་ཀྱི་གང་ཟག་དང་། ཆོས་ཀྱི་བདག་འཛིན་མིན་གྱི། འོ་ད་དེ་ཡིན་ཙང་གྲུབ་མཐའ་བློས་བརྒྱུད་མ་བརྒྱུད་ཐམས་ཅད་ལ་དེ་ནི་ཐུན་མོང་དུ་ཡོད་པ། གྲུབ་མཐའི་བློས་བསླད་པ་ལ་དེ་ནི་མི་ལྟོས་པར། ཐོག་མ་མེད་པ་ནས་རྗེས་སུ་ཞུགས་པ་ལྷན་སྐྱེས་ཀྱི་བདག་འཛིན་ཉིད་ཡིན་ལ་ཟེར། ད་དགག་དགོས་ཡ་གཙོ་བོ་དེ་འོ་ད་ལྷན་སྐྱེས་ཀྱི་བདག་འཛིན་དེ་ཡིན་པ་རེད། དེ་ཉིད་འདིར་འཁོར་བའི་རྩ་བར་བཟུང་སྟེ། ད་ང་རང་ཚོ་ཡི་འཁོར་བའི་རྩ་བ་གཅོད་བྱེད་ཀྱི་རྩ་བ་དེ་ལྷན་སྐྱེས་ཀྱི་བདག་འཛིན་དེ་རེད། འོ་དེ་ཡིན་ཙང་འཇུག་པ་ལས། གང་དག་དུད་འགྲོའི་རྐང་མང་བརྒྱར་གྱུར་པ། དེ་ཡིས་ཀྱང་མ་སྐྱེས་བརྟགས་ནས་མ་མཐོང་ལ། ངར་འཛིན་དེ་དག་ལ་ཡང་འཇུག་ལྡོག་སྟེ། ཞེས་གསུངས་པའི་རིགས་པས་སེམས་ཅན་ཐམས་ཅད་འཁོར་བར་འཆིང་བྱེད་འཆིང་བ་ནི་ལྷན་སྐྱེས་ཀྱི་མ་རིག་པ་ཡིན་པའི་ཕྱིར་དང་། ཀུན་བརྟགས་ཀྱི་མ་རིག་པ་ནི་གྲུབ་མཐའ་སྨྲ་བ་དེ་དག་ཁོ་ན་ལ་ཡོད་པས་འཁོར་བའི་རྩ་བ་མི་འཐད་པའི་ཕྱིར་རོ། ཀུན་བརྟགས་ཟེར་དེ་གི་དེ་ཨ་ནི་དོན་དམ་སྨྲ་བ་ལ་དེ་ཚོ་ལ་ཡང་ཡོད་པ་ཅིག་རེད་མ་གཏོགས། ཨ་ནི་གང་ཟག་པའི་ཐམས་ཅད་ལུགས་ལ་ཁྱབ་པ་ཅིག་མིན་པ་ཡིན་ཙང་། བདག་འཛིན་དང་འཁོར་བའི་རྩ་བ་གཅོད་བྱེད། ཁ་ལ་འཁོར་བའི་རྩ་བ་གཅོད་བྱེད་དེ། འཁོར་བའི་རྩ་བ་ཟེར་གྱི་དེ་གཅོད་དགོས་ཡ་དེ་ལྷན་སྐྱེས་ཀྱི་མ་རིག་པ་དེ་རེད་གསུངས། གཉིས་པ་ལྷན་སྐྱེས་ཀྱི་འཛིན་སྟངས་ལ་ཀུན་བརྟགས་ཀྱི་འཛིན་ཚུལ་མེད་པས། འཛིན་ཚུལ་དེ་བཀག་ཀྱང་མི་ཕན་པ་ནི། འདི་ལ་ངེས་པ་མི་དམིགས་ཆེས་པར། རྙེད་པ་ཤིན་ཏུ་གལ་ཆེ་སྟེ། དེ་ལྟར་འོ་རེད་དམིགས། འདི་ལ་ངེས་པ་དམིགས་ཆེས་པར་རྙེད་པ་ཤིན་ཏུ་དཀའ། དེ་ལྟར་མ་ཤེས་ན་ནི་ལྟ་བས་གཏན་ལ་འབེབས་པའི་དུས་སུ་ལྷན་སྐྱེས་ཀྱི་མ་རིག་པས་ཇི་ལྟར་བཟུང་ཡང་དོན་མེད་པར་གཏན་ལ་འབེབས་པ་གཙོ་བོར་བཟུང་ནས། དེའི་ཡན་ལག་ཏུ་ཀུན་བརྟགས་ཀྱི་དེ་ནི་འཛིན་པའི་ཡུལ་རྣམས་སུན་འབྱིན་པ་མི་ཤེས་པའི་ལྷན་སྐྱེས་ཀྱི་མ་རིག་པ། མ་རིག་པའི་འཛིན་སྟངས་སུན་འབྱིན་པ་དོར་ནས། བདག་ཉིད་འགོག་པ་ན་སྔར་བཤད་པ་ལྟར་གྱི་གྲུབ་མཐའི་སྨྲ་བ་རྣམས་ཁོ་ནས་བཏགས་པ་རྣམས་བཀག་པས་བདག་མེད་ཙམ་ཞིག་གཏན་ལ་ཕབ་པས། དེ་ནི་བསྒོམས་པའི་ཚེ་ཡང་དེ་ཙམ་ཞིག་འོ་ཡ་དེ་ཙམ་ཞིག་བསྒོམས་ཏེ། ལྟ་བའི་བསྟན་པ་ལ་དེ་ནས་ལྟ་བའི་གཏན་ལ་ཕབ་པ་ནི་སྒོམ་པའི་དོན་དུ་ཡིན་པ། དེ་ནས་ལྟ་བའི་གཏན་ལ་ཕབ་པ་ནི་སྒོམ་པའི་དོན་དུ་ཡིན་པའི་ཕྱིར་རོ། སྒོམ་པ་ཀུན་བརྟགས་ཀྱི་གསུམ་པ་ཀུན་བརྟགས་ཀྱི་ཞེན་ཡུལ་སུན་བྱུང་བ་ཙམ་གྱིས་ལྷན་སྐྱེས་ཀྱི་ཉོན་མོངས་རྟོགས་ན་ཧ་ཅང་ཐལ་བ་ནི། དེ་ཡི་ཕྱིར་སྒོམ་ནི་མངོན་དུ་གྱུར་པ་དང་། སྒོམ་པ་དེ་མཐར་གཏུགས་ན་ཡང་དེ་ཙམ་ཞིག་ཏུ་ཟད་ལ། དེ་ལྟར་ཀུན་བརྟགས་ཀྱི་འཛིན་པས་བཏགས་པ་ཙམ་གྱིས་བདག་ཉིད་མེད་པར་མཐོང་བས་ལྷན་སྐྱེས་ཀྱི་ཉོན་མོངས་རྣམས་རྟོགས་པར་འདོད་ན་ཧ་ཅང་ཐལ་ཏེ། འཇུག་པ་ལས། བདག་མེད་རྟོགས་ཚེ་བདག་མེད་རྟོགས་ཚེ་རྟག་པའི་བདག་སྤོང་ཞིང་། འདི་ནི་ང་ཚིག་བསྟན་དུའང་མི་འདོད་པས་གསུངས། དེ་བཞིན་བདག་མེད་ཤེས་པས་བདག་ལྟ་བ། ཅིས་ཀྱང་ཕྱིན་ཆད་སྨྲ་བ་ཤིན་ཏུ་མཚར་ཞེས་གསུངས་པས། འགྲེལ་པ་ལས་ཀྱང་ཕན་ཚུན་འབྲེལ་བ་མེད་པའི་དོན་འདི་ཉིད་དཔེ་ཡི་སྒོ་ནས་གསལ་བར་བྱ་བའི་ཕྱིར་བཤད་པ། རང་ཁྱིམ་རྩིག་ཕུག་སྦྲུལ་ནི་མཐོང་བཞིན་དུ། རང་ཁྱིམ་རྩིག་ཕུག་སྦྲུལ་ནི་མཐོང་བཞིན་དུ། འདི་ན་གླང་ཆེན་མེད་ཅེས་དོགས་བསལ་ཏེ། ཨ་ནི་སྦྲུལ་གྱི་འཇིགས་པ་སྤོང་བར་བྱེད་པ་ནི་ཀྱེ་མ་གཞན་གྱི་སྣ་བུག་རྒྱུ་ཉིད་དོ། དཔེ་དེ་དང་མཚུངས་པ་རེད་ཅེས་པ་དཔེ་དེ་དང་མཚུངས་པ་རེད། ཞེས་གསུངས་ཏེ། འདི་གང་ཟག་གི་བདག་མེད་ལ་གསུངས་ཀྱང་ཆོས་ཀྱི་བདག་མེད་ལ་ཡང་མཚུངས་ཏེ། བདག་མེད་རྟོགས་ཚེ་ཀུན་བརྟགས་བདག་སྤོང་ཞིང་། འདི་ནི་མ་རིག་བསྟན་དུའང་མི་འདོད་པ། དེ་ཕྱིར་བདག་མེད་ཤེས་པའང་མ་རིག་པས་ཅིས་ཀྱང་ཕྱིན་ཆད་སྨྲ་བ་ཤིན་ཏུ་མཚར་ཞེས་སྦྱར་རོ། བཞི་པ་ཇི་ལྟར་མ་རིག་པ་ཉིད་ཀྱིས་འཁོར་བའི་རྩ་བ་ཡིན་ཚུལ། འཁོར་རྩ་ཉེས་སུ་མི་འགྱུར་བའི་ཚུལ་ནི། ག་ཏེ་རིན་ཆེན་ཕྲེང་བ་ལས། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལན་ཅིག་ལས་ལས་བརྟེན་ནས་སྐྱེ་བ་ཡིན། ཞེས་ཕུང་པོ་བདེན་འཛིན་གྱི་ཆོས་ཀྱི་བདག་འཛིན་འཁོར་བའི་རྩ་བར་བཤད་པ་དང་། འཁོར་བའི་རྩ་བར་བཤད་པ་དང་། འཇུག་པ་ལས། ཉོན་མོངས་སྐྱོན་རྣམས་མ་ལུས། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བའི་བློ་ཡིས་མཐོང་གྱུར་ཅིང་། ཉོན་མོངས་སྐྱོན་རྣམས། ཉོན་མོངས་ཀྱི་སྐྱོན་རྣམས་མ་ལུས་པ་འཇིག་ལྟའི་ཚོགས་ཀྱང་འདི་ནི་འཇིག་ལྟའི་ལྟ་བ་ལས་བྱུང་བ་དང་བློ་ཡིས་མཐོང་གྱུར་ཅིང་ཞེས་སོ། འཇིག་ལྟ་འཁོར་བའི་རྩ་བར་བཤད་པ་ཉིད་འགལ་ཏེ། འཁོར་བའི་རྩ་བ་མི་མཐུན་པ་གཉིས་མི་འཐད་པའི་ཕྱིར་རོ་ཞེ་ན། རེད་བ། འཁོར་བའི་རྩ་བ་ཞེ་ན་སྐྱོན་མེད་དེ། འཁོར་བའི་རྩ་བ་གཉིས་མི་མཐུན་པ་རེད། རེད་དེ་ཡང་དེ་སྐྱོན་ཡང་མ་རེད། འདི་པའི་ལུགས་ཀྱི་བདག་འཛིན་གཉིས་དམིགས་པའི་སོ་སོར་འབྱེད་ཀྱི་འཛིན་སྟངས་ཀྱི་རྣམ་པ་མི་འདྲ་བ་མེད་ཀྱི། གཉིས་ཀ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་རྣམ་པ་ཅན་ཡིན་པའི་ཕྱིར་དང་། འཁོར་བའི་རྩ་བ་གཉིས་འགལ་བ་ནི་ཡུལ་ལ་འཇུག་པའི་འཛིན་སྟངས་མི་མཐུན་པ་གཉིས་འཁོར་བའི་རྩ་བར་འཇོག་པ་ལ་བྱེད་པའི་ཕྱིར་རོ། དེས་ན་ཆོས་ཀྱི་བདག་འཛིན་འཇིག་ལྟའི་རྒྱུར་སྟོན་པ་དང་མ་རིག་པའི་ནང་ཚན་གྱི་འཇིག་ལྟའི་རྒྱུ་འབྲས་སུ་སྟོན་པ་དེ་གཉིས་ཀ་ཡང་དེ་ནི་ཉོན་མོངས་ཀྱི་རྩ་བ་སྟོན་པ་རང་དང་འཛིན་སྟངས་ནི་མི་མཐུན་པའི་ཉོན་མོངས་གཞན་ཐམས་ཅད་ཀྱི་རྩ་བ་སྟོན་པ་ཡིན་ཚུལ་དེ་ཡང་ནི་དེ་གཉིས་ཀ་ལ་ཡོད་པ་མིན་མ་རིག་པའི་རིགས་འདྲ་སྔ་ཕྱི་ཡི་གཉིས་ཀ་ཡང་འཁོར་བའི་རྩ་བ་མི་འགལ་བ་བཞིན་ནོ། ཟླ་བའི་ཞབས་ཀྱི་འཇིག་ལྟ་ལ་འཁོར་སྒོས་སུ་མ་རིག་པ་གསལ་བར་བཤད་པ་མ་བྱུང་ཡང་གང་ཟག་དེར་ཆོས་ཀྱི་སོ་སོ་བ་མ་ཤེས་པ་ཅན་དངོས་པོ་བདེན་འཛིན་གྱི་དངོས་པོ་ཅན་ཡིན་གྱི་མ་རིག་པ་གསུངས། གང་ཟག་གི་བདག་འཛིན་ཡང་དེ་ནི་གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པར་བཤད་ལ། ད་དབུ་མ་ཐལ་འགྱུར་བའི་ལུགས་ཡིན་ཙང་འདི་ནི་རང་གི་མཚན་ཉིད་གྲུབ་པ་ཡང་འཇིག་ལྟ་ལྷན་སྐྱེས་ཀྱང་འདི་ནི་འཁོར་བའི་རྩ་བ་མང་དུ་བཤད་པ་དང་བདེན་འཛིན་གྱི་མ་རིག་པ་ལས་དོན་གཞན་དུ་བྱས་ན་འཁོར་བའི་རྩ་བ། འཛིན་སྟངས་ཡང་མི་མཐུན་པ་གཉིས་འཇུག་པ་འགལ་བའི་གཉིས་ཀ་མ་རིག་པའོ། ལྔ་པ་བདེན་འཛིན་འཁོར་རྩར་གྱུར་ཚུལ་འཕགས་ཡུལ་རྣམ་པ་གཉིས་མཚན་ཉིད་པ་རྣམས་སྔར་བཤད་པའི་མ་རིག་པ་ལྷན་སྐྱེས་ཀྱིས་ནི་སྒྲོ་བཏགས་པའི་ཡུལ་དེ་ཉིད་ལ་བརྟེན་ནས་ལྷན་སྐྱེས་ཀྱི་ཀུན་བརྟགས། ལྷན་སྐྱེས་ཀྱི་ཀུན་བརྟགས་ཀྱི་ཉོན་མོངས་གཞན་ཐམས་ཅད་ཀྱི་རིགས་རུས་ཀྱི་སྒྲིབ་པ་རེ་རེ་ཡང་བཟུང་ནས་འཇུག་པ་མིག་སོགས་ཀྱི་དབང་པོ་གཞན་ཞིག་ནི་ལུས་དབང་ལ་བརྟེན་ནས་ཡིན་པ་དེ་ལས་གཡོ་བ་ལོང་དུ་མི་གནས་པ་ནི་གཞན་ནོ། ཉོན་མོངས་ཐམས་ཅད་ཀྱང་ལྷན་སྐྱེས་ཀྱི་དེ་ནི་མ་རིག་པ་ལ་བརྟེན་ནས་འཇུག་པའི་གཏི་མུག་གཙོ་བོ་ཡིན་པར་གསུངས་ཏེ། ལུས་ལའང་ལུས་དབང་ཇི་བཞིན་དུ་བེམ་པོ་ཀུན་ལ་གནས་གྱུར་པ་ཞེས་པའི་ རྒྱ་པའི་འགྲེལ་བ་ལས། དེ་ནི་འདོད་ཆགས་ལ་སོགས་པ་དག་ཀྱང་གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོའི་རང་བཞིན་ཁོ་ན་ལ་སྡུག་པ་དང་མི་སྡུག་པ་ལ་སོགས་པའི་ཁྱད་པར་སྒྲོ་འདོགས་པར་འཇུག་པ་ཉིད་ཀྱི་ཕྱིར་གཏི་མུག་ལས་དང་མི་མཐུན་པར་འཇུག་པ་ཡང་བརྗོད་ཅིང་གཏི་མུག་ལ་བརྟེན་པ་ཡང་བརྗོད་དེ། གཏི་མུག་གཙོ་བོ་ཉིད་ཀྱི་ཕྱིར་རོ་ཞེས་གསུངས་སོ། དེས་ན་གཏི་མུག་གི་ཡུལ་རྣམས་ལ་རང་གི་མཚན་ཉིད་ཀྱིས་གྲུབ་པར་བཟུང་བ་ན། དེ་ནས་གཏི་མུག་གི་ཡུལ་རྣམས་ལ་རང་གི་མཚན་ཉིད་ཀྱིས་བཟུང་བ་ན་གཟུང་བའི་ཡུལ་ཟེར་རང་གི་ཡིད་དང་དེ་ནས་མཐུན་པ་ཞིག་ཡིན་ན་དེ་ལ་དམིགས་ནས་འདོད་ཆགས་དང་། གལ་ཏེ་རང་གི་ཡིད་དང་མི་མཐུན་པ་ཞིག་ཡིན་ན་ནི་དེ་ལ་ཁོང་ཁྲོ་སྐྱེ། ད་རང་གི་མཚན་ཉིད་ཀྱིས་གྲུབ་པར་བཟུང་བ་ཟེར་ཏེ་རང་གི་མཚན་ཉིད་གྲུབ་པ་ཟེར། ད་དབུ་མ་རང་རྒྱུད་པ་ཡིན་ན་རང་གི་མཚན་ཉིད་གྲུབ་པ་བཞེད་ཀྱི་ཡོད་ཙང་། ད་འདི་དབུ་མ་ཐལ་འགྱུར་བའི་རྩོད་པ་བྱས་ན་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ཡང་དེ་ནི་འོ་ད་དེ་ནི་རང་བཞིན་གྱིས་གྲུབ་པ་དང་ཁྱད་མེད་པ་འདྲ་པོ་དེ་འདྲ་གི་འགྱུར་གྱི་ཡོད་ཙང་། དེ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་ཡང་མེད། རྡུལ་ཙམ་ཡང་མེད། གལ་ཏེ་རང་གི་འོ་དེ་གསུང་གི་ཡོད་རེད། འོ་ད་གཟུང་བའི་ཡུལ་དེ་རང་གི་ཡིད་དང་མཐུན་པ་ཞིག་ཡིན་ན་ནི་དེ་ལ་དམིགས་ནས་འདོད་ཆགས་དེ་སྐྱེ་ཡོང་གི་རེད། འོ་ད་གལ་ཏེ་དེ་ནི་རང་གི་ཡིད་དང་མི་མཐུན་པ་ཅིག་སྣང་ན་ནི་དེ་ལ་བརྟེན་ནས་ཁོང་ཁྲོ་སྐྱེ་ཡོང་གི་རེད། ཅི་སྟེ་ཡུལ་དེ་ཡིད་དང་མཐུན་མི་མཐུན་གང་རུང་ཡང་དེ་ནི་མི་སྣང་བ་ཐ་མལ་པ་གནས་པ་ཞིག་ཡིན་ན་ནི་དེ་ལ་དམིགས་ནས་གཞན་ཉིད་མི་སྐྱེ་ཡང་གཏི་མུག་གིས་རིགས་འདྲ་ཕྱི་མ་སྐྱེས་ཏེ་རེག་པ་སྒྲུབ་བྱེད་པ་ལས་གནས་ཀྱི་སེམས་དང་ལྡན་ན་ནི་ཉོན་མོངས་དུག་ཅན་གྱིས་ཅིས་མི་འཇུག་གང་ཚེ་དེ་ནི་གང་ཚེ་ཐ་མལ་འདུག་པ་ལ་ཡང་། དེ་ནི་ཉོན་མོངས་སྦྲུལ་གྱིས་ཟིན་པར་འགྱུར་ཞེས་གསུངས། འདིའི་འགྲེལ་པ་མ་གཞི་བཤད་དོ། ཕུང་པོ་བདེན་འཛིན་ལས་འཇིག་ལྟ་སྐྱེ་བ་རིན་ཆེན་ཕྲེང་བ་ལ་ཡང་དགོངས་པ་གནང་སྟེ། ཉོན་མོངས་ལྷག་མེད་ཀྱི་དེ་ནི་སྐྱེ་བ་འབྲིང་གི་སྐབས་སུ་བཤད་པ་ལས་གོང་དུ་ཤེས་པར་བྱའོ། དྲུག་པ་ཉོན་མོངས་སྐྱེ་ཚུལ་གྱི་རིམ་པ་རྣམས་རྣམ་འགྲེལ་ལས་ཀྱང་ཤེས་པར་བྱ་སྟེ། ཡང་རྣམ་འགྲེལ་ལས། གང་ཞིག་བདག་མཐོང་དེ་ལ་ནི། ང་ཞེས་བདག་ཏུ་ཞེན་པར་འགྱུར། ཞེས་པ་དེ་ལས་སད་འགྱུར་ཏེ། སྲེད་པའི་སྐྱོན་རྣམས་སྒྲིབ་པར་བྱེད། སྲེད་པའི་སྐྱོན་རྣམས་སྒྲིབ་པར་བྱེད། ཡོན་ཏན་མཐོང་བས་ཡོངས་སད་པ། ངའོ། ང་ཡི་ཞེས་ཏེ། ང་ཡི་ཞེས་ཏེ། འཁྲུལ་བྱེད་མེད། དེ་ན་བདག་ལ་མངོན་ཆགས་པ། དེ་ལ་བདག་ལ་མངོན་ཆགས་པ། དེ་སྲིད་དེ་ནི་གོ་བར་འགྱུར་ཞེས་པ་ལྟར་ཡང་ཤེས་པར་བྱ་སྟེ། འདིའི་ལུགས་དང་སྔར་བཤད་པའི་བདག་འཛིན་གྱི་འགྲེལ་ཚུལ་མི་འདྲ་ཡང་། ཉོན་མོངས་སྐྱེ་ཚུལ་གྱི་རིམ་པ་འདི་ལ་བརྟེན་ནས་ཤེས་པར་བྱ་ཡོད་དོ། དེ་ཡང་དང་པོ་ངའོ་སྙམ་པའི་དམིགས་པ་ང་རང་གི་མཚན་ཉིད་ཀྱིས་གྲུབ་པར་བཟུང་བ་ན། དེ་ནི་བདག་ལ་ཆགས་པ་སྐྱེ། དེས་ནི་བདག་གི་བདེ་བ་ལ། བདག་གི་བདེ་བ་ལ་སྲེད་པ་སྐྱེ་ལ། བདག་གི་བདེ་བ་ལ་ཡང་དེ་ནི་བདག་གི་བདེ་བ་ལ་ཡང་བདག་གི་བ་ཡང་རྣམས་ལ་མ་ལྟོས་པ་དེ་ནི་རང་དབང་མེད་པར་བདག་གི་བ་ལ་སྲེད་ལ་ཟེར། ད་མགོ་ནས་མཇུག་བར་དུ་ཚང་མ་ལ་དེ་ནི་བས་མོ་ད་དེ་ནི་རེ་བ་དང་ཆགས་སོགས་ཉོན་མོངས་ཟེར་མཁན་དེ་གང་ག་ལ་ཕར་འདྲེས་ནས། དེ་ནི་དེ་ཡི་སྐྱོན་སྒྲིབ་པ་ནི་དེ་ལ་ཡོན་ཏན་མཐོང་དུ་འཇུག་གོ། དེ་ནས་ནི་བདག་གི་བ་རྣམས་བདག་གི་བདེ་སྡུག་གཅིག་ཏུ་ལེན། དེ་ལ་སྐྱེས་པའི་ཉོན་མོངས་ཀྱི་ནད་རྣམས་འདུལ་ཞིང་དེ་ཡིས་ཀྱང་འཁོར་བ་ཉིད་མཚམས་སྦྱོར་ཏེ། དེ་ནི་ཉོན་མོངས་ཀྱི་ནི་ལས་དེ་འདུལ་བྱེད། ཉོན་མོངས་ཟེར་མཁན་དེ་གི་ལས་དེ་ཚོ་བསགས་བཅུག་ཉོན་མོངས་ཀྱི་ལས་བསགས་བཅུག་ལས་ཀྱིས་འཁོར་བ་ལ་ཉིང་མཚམས་སྦྱོར་བཅུག་ད་ཁོ་ནི་ལས་ཀ་དེ་བྱེད་དགོས་རེད་ད། ལས་དང་ཉོན་མོངས་ཀྱི་དབང་དུ་སྐྱེ། ལས་དང་ཉོན་མོངས་ཀྱི་དབང་དུ་འགག་ལས་དང་ཉོན་མོངས་ཀྱི་དབང་གིས་དེ་ནི་ལས་དེ་ནི་རེ་བ་ཆེ། འོ་ད་སྐྱེ་རྒ་ཟེར་ཏེ་ལས་དང་ཉོན་མོངས་ཀྱི་དབང་གིས་དེ་ནི་རྒས་པ། འོ་ད་སྐྱེ་རྒ་ན་འཆི་ཚང་མ་ལས་དང་ཉོན་མོངས་ཀྱི་ལས་ཀ་བྱས་ནས་འགྲོ་གི་ཡོད། ང་རང་ཚོ་ཉི་མ་རྟག་པར་རེ་ཞིག་ཉོན་མོངས་སྐྱེས་ནས་ཉོན་མོངས་ཀྱི་ལས་མང་པོ་ཅིག་བསགས་བཅུག་གི་ཡོད་རེད། ལས་མཐའ་མེད་པ་ཅིག་གྲངས་ཀ་ཁྱོན་ནས་མེད་པ་ཅིག་ལས་བསགས། ཉོན་མོངས་ཀྱི་དབང་གིས་ལས་བསགས་ལས་བསགས་ལས་བསགས། དེ་ནི་བསགས་ཚར་དུས་དེ་ཚོ་ལས་དེ་གི་དབང་གིས་དེ་ནི་ང་རང་ཚོ་འཁོར་བ་དང་ངན་སོང་གཉིས་ལ་མར་འགྲོ་བཅུག་ནས་འོ་དེ་ཚོ་ད་སྐོར་ར་རྒྱག་བཅུག་གི་ཡོད་རེད། ཨ་ནི་ལས་ཀྱིས་ཀྱང་འཁོར་བ་ལ་ཉིང་མཚམས་སྦྱོར་ཏེ། སྟོང་ཉིད་70་པ་ལས། ལས་ནི་ཉོན་མོངས་རྒྱུ་མཚན་ཅན། འདུས་བྱས་ཉོན་མོངས་ལ། ལས་བདག་ཉིད་ལས་ཀྱི་ནི། ལས་ཀྱི་རྒྱུ་མཚན་དུ་གསུངས་པའོ། ངོ་བོ་ཉིད་ཀྱིས་སྟོང་། འོ་དེ་ཐམས་ཅད་ཡང་དེ་ནི་ངོ་བོ་ཉིད་ཀྱིས་སྟོང་པ་ཞེས་གསུངས་སོ། དེ་ལྟ་བུའི་ཚུལ་གྱིས་འཁོར་བ་འཁོར་བའི་རིམ་པ་ལ་ངེས་པ་རྙེད་རྙེད་དུ་སྦྱང་དགོས་རེད། དེ་ལྟ་བུའི་དེ་ནི་འཁོར་བ་འཁོར་ཚུལ་གྱི་རིམ་པ་ལ་སྦྱང་དགོས་རེད་ཟེར། འཁོར་བ་འཁོར་ཚུལ། འཁོར་བ་འཁོར་ཚུལ་གྱི་རིམ་པ་དེ་ཚོ་ཤེས་སོང་ན་དེ་ནི་ད་དེ་ལ་ཐར་དགོས་འདུག་བསམ་པའི་བློ་སྐྱེ་ཡོང་དགོས་རེད་པ། དེ་ལ་འཁོར་བ་འཁོར་ཚུལ་གཞན་གང་ཡོད་མ་རེད། ཉོན་མོངས་ཀྱི་ལས་བསགས་བཅུག་པ་རེད། ཉོན་མོངས་ཀྱི་ལས་བསགས་བཅུག་ལས་དེ་དེ་ནི་བས་ཉིང་མཚམས་སྦྱོར་བཅུག་ཁྲིད་འགྲོ་གི་ཡོད་རེད། འོ་དེ་ལས་ཀ་དེ་བྱེད་ཀྱི་ཡོད་རེད། ཉོན་མོངས་ཀྱི་ལས་བསགས་བཅུག་ཉོན་མོངས་ལས་ག་རེ་བསགས་བཅུག་རེད་ཟེར་ན། ང་རང་ཚོ་འདོད་ཆགས་ནི་སྐྱེ་ཆོག་ཆོག་རེད། ཁོང་ཁྲོ་ནི་སྐྱེ་ཆོག་ཆོག་རེད། འོ་ད་ང་རྒྱལ་ཕྲག་དོག་འགྲན་སེམས་སྐྱེ་ཆོག་ཆོག་ཡོད། སྐྱེ་ཆོག་ཆོག་སྐྱེ་བ་ལ་མངོན་དུ་ཕྱོགས་འདུག་སྟེ་སྒུག་ནས་བསྡད་བསྡད་པའི་བཟོ་ཅིག་ཡོད་རེད། འོ་ད་དེ་རྐྱེན་རེ་ཆུང་ཆུང་ཞིག་ལ་སོང་ན་ལམ་སང་ཁོ་ལ་དེ་འདོད་ཆགས་སྐྱེ། ལམ་སང་ཁོ་ལ་ཁོང་ཁྲོ་སྐྱེ། ང་རྒྱལ་སྐྱེ། ཕྲག་དོག་སྐྱེ། དེ་ནི་དེ་གི་ལས་བསགས། དེ་སྐྱེ་ཡོང་དུས་ཉེས་པ་དེ་གི་ཨ་ནི་མ་རུང་བ་གི་དེ་ནི་ བག་ཆགས་ས་བོན་དེ་ཨོ་ད་བཞག་དགོས་པ་རེད། སེམས་ཀྱི་གཏིང་དུ་བཞག་ནས་འདི་བསགས་ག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 ི་བྱས་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཡོང་མཚམས་གཅིག་ཡོད་ན་བསགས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 ་བྱས་འགྲོ་གི་ལས་དགེ་བའི་ལས་ངན་པ་གི་ཉོན་མོངས་པའི་བསགས་བཞག་པའི་གི་དེ་ནས་ལས་ངན་པའི་བག་ཆགས་དེ་བསགས་བསགས་བསགས་བྱས་ནས་གང་ལྟར་གྲངས་ཀ་ཚང་ཡོང་དུས་གང་ན་ཨོ་དེ་ནས་འཁོར་བ་ནས་ད་དེ་ནས་ངན་སོང་ལ་འགྲོ་རན་སོང་ཟེར། ངན་སོང་མར་འགྲོ། དེ་ནས་འཁོར་བ་ལ་ཡར་སླེབས་རན་སོང་བསམ་པ་བྱས་ནས་ཁོ་གཉིས་སྐོར་ར་རྒྱབ་བྱས་ནས། འོ་འདུག་སེ་བྱས་ནས་ལས་དེ་གི་ཁྲིད་དུ་འགྲོ་གི་ཡོད། འོ་དེ་དེ་ཁོ་ཚོ་གི་དེ་ནས་རིམ་པ་དེ་ཤེས་སོང་ན་འོ་དེ་ལ་ལྡོག་ཐབས་དེ་སྐྱེ་དགོས་ཀྱི་ཡོད་རེད། མ་རིག་པ་དེ་སྤོང་འདོད་ན་བདག་མེད་རྟོགས་པའི་ལྟ་བ་ཚུགས་དགོས་པའི་རྒྱུ་མཚན། བདག་མེད་རྟོགས་པའི་ལྟ་བ་སྐྱེ་བའི་ཚུལ་ལོ་ཟེར་ད། ད་དེ་ནི་དང་པོ་ལ་བཞི། དང་པོ་ལ་བཞི་ལས། དང་པོ་མ་རིག་པ་དེ་ནི། དང་པོ་ལ་བཞི་ལས། དང་པོ་དེ་ནི་མ་རིག་པ་སྤོང་འདོད་ཀྱང་ལྟ་བ་རྣམ་དག་རྒྱུད་ལ་སྐྱེ་བའི་དོན་དུ་མི་འབད་པར་རྨོངས་རྟུལ་ཡིན་པ་ནི་ཟེར། ད་ཉོན་མོངས་མི་འདོད་ན་ཡང་དེ་ནི་ཉོན་མོངས་ཀྱི་རྒྱུ་ལ་དེ་ནི་མངོན་མངོན་ཤུགས་ཤུགས་འགྱུར་འགྲོ་ཡ་དེ་ཟེར་གྱི་ཡོད་རེད། ང་རང་ཚོ་ཉོན་མོངས་ཀྱི་འབྲས་བུ་དེ་འདོད་ཀྱི་ཡོད་མ་རེད་དེ། དེ་སྒྲུབ་རྒྱུ་དེ་སྒྲུབ་ནས་འགྲོ་གི་ཡོད་རེད། བདེ་བ་ཅིག་དགོས་ཀྱི་ཡོད་རེད་དེ། བདེ་བའི་རྒྱུ་དེ་སྒྲུབ་མི་ཐུབ་བྱས་ནས་སྡུག་བསྔལ་གྱི་རྒྱུ་སྒྲུབ་ནས་འགྲོ་གི་ཡོད་རེད། དེ་ཡིན་ཙང་སྔར་བྱས་པའི་མ་རིག་པ་བདག་འཛིན་སྤངས་ཏེ་ཟད་པ་ཞིག་ནི་འདོད་དགོས་ཀྱང་ཟེར། དེ་སུ་ཡིན་ན་དགོས་ཀྱི་རེད། ང་རང་ཚོ་བདག་འཛིན་མ་རིག་པ་དེ་སྡུག་ཅག་ཡིན་པ་ཅིག་ཧ་གོ་ནས་ད་བདག་འཛིན་དེ་སྤང་དགོས་ཀྱི་འདུག་ཟད་པ་དགོས་ཀྱི་འདུག་བསམ་པ་ནི་འདོད་ཀྱི་ཡོད་རེད། ཡིན་ཀྱང་དགོས་ཀྱང་དེ་ནས་དགོས་ལ་འདོད་ཀྱང་འདོད་པར་སྣང་ངོ་། དེ་ལྟ་ནའང་དེ་ལྟར་འདོད་བཞིན་དུ་བདག་འཛིན་འཁོར་བའི་རྩ་བར་འགྲོ་ཚུལ་ཤེས་པ་ལ་མི་འབད་པར། མི་འབད་པ་དེའི་ཕྱོགས་མཐོང་། དེའི་ཕྱོགས་མཐོང་ཡོད་ཀྱང་། ཕྱོགས་མཐོང་ཡོད་ཀྱང་བདག་འཛིན་གྱིས་བཟུང་བའི་ཡུལ་ངེས་དོན་གྱི་ལུང་རིགས་ཀྱིས་ལེགས་པར་བཀག་ནས། ཨ་ནི་བདག་མེད་ཀྱི་ལྟ་བ་རྣམ་དག་རྒྱུད་ལ་སྐྱེ་བའི་དོན་དུ་མི་འབད་པ་ནི་དབང་པོ་ཤིན་ཏུ་རྟུལ་བ་ཡིན། ད་ང་རང་ཚོ་དབང་པོ་ཤིན་ཏུ་རྟུལ་བ་ཡིན་པའི་སྐྱོན་གཅིག་དེ་རེད། གཉིས་ནི་ང་རང་ཚོ་གིས་ད་འབད་སྙིང་བྲོ་གི་ཡོད་མ་རེད། བརྩོན་འགྲུས་བྱས་ནས་བརྩོན་པ་སྐྱེ་སྙིང་བྲོ་གི་མ་རེད། རེད་པ་དང་། འོ་དེ་ཡིན་ཙང་བདག་མེད་རྟོགས་པའི་བདག་མེད་ཀྱི་དོན་མཐོང་ཡ་མཐོང་དགོས་བསམ་པ་གཅིག་ད་ཡོང་གི་ཡོད་རེད་དེ། མཐོང་བ་ལ་འབད་ཀྱི་མ་རེད། བདག་འཛིན་སྤང་དགོས་བསམ་པ་ཡོང་གི་རེད་དེ། བདག་འཛིན་སྤང་བ་ལ་ང་ཚོ་འབད་ཀྱི་མ་རེད། འབད་ཀྱི་མ་རེད་ཟེར་དུས་དེ་ལ་ཕར་བརྩོན་པ་བྱེད་ཀྱི་མ་རེད། བརྩོན་འགྲུས་བྱེད་ཀྱི་མ་རེད། བློ་ཤུགས་ཡོངས་རྫོགས་དེ་ལ་རྒྱག་གི་མ་རེད་ཟེར་བ་རེད། འོ་དེ་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་ལམ་གྱི་སྲོག་གཏོར་ཡང་ཇི་མི་སྙམ་པར་འཇོག་པའི་ཕྱིར་རོ། ཐར་པ་དང་ད་ང་རང་ཚོ་གི་ཉོན་མོངས་དུག་གསུམ་དེ་ཚོ་ཁ་སོགས་ལས་ངན་པ་བསགས་ནས་ཉོན་མོངས་ཀྱི་དབང་གིས་ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་བགྲོད་པའི་གི་ལམ་དེ་མེད་པ་བྱས་ནས་ལམ་དེ་བཀག་གི་ཡོད་རེད་དེ། དེ་ལ་ང་ཚོ་སྣང་ཆུང་བྱས་ནས་སྣང་མེད་བྱས་ནས་བཞག་བཞག་གི་རེད། ཐར་པ་ཐམས་ཅད་མཁྱེན་པའི་ལམ་འགྲོ་གི་མེད་ན་ཟེར་གི་མ་རེད་བ། རེད་དེ་ཡིན་ན་ཡང་ང་རང་ཚོའི་གི་སྣང་ཆུང་བྱས་ནས་འགྲོ་གི་ཡོད་རེད་ཟེར་གི། སྣང་མེད་བྱས་ནས་འགྲོ་གི་ཡོད་རེད། ཇི་མི་སྙམ་པ་ཟེར་དེ་ལ་ཨ་ནི་སྣང་མེད་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། འདོད་ཆགས་ཡིན་ན་སྐྱེ་བཅུག་ཁོང་ཁྲོ་ཡིན་ན་སྐྱེ་བཅུག་དེ་ལ་བའི་ཡོན་ཏན་སྟེར། དེ་ལ་དེ་ནི་བའི་ག་རེ་ཟེར་དགོས་རེད། བདེན་པ་སྟེར། ཁོང་ཁྲོ་ཤུགས་ཆེན་པོ་དེ་ལངས་སོང་ན་ཨ་ནི་སྐད་ཆ་རྩུབ་པོ་དེ་འདྲའི་ལབ་ཐུབ་ཡོང་གི་རེད་བ། སྐད་ཆ་རྩུབ་པོ་དེ་འདྲ་ལབ་ཡག་གི་དེ་ནི་སྤོབས་པ་དེ་སྐྱེ་ཡོང་གི་རེད་བ། དེ་ནི་སྐད་ཆ་རྩུབ་པོ་དེ་འདྲ་ལབ་ཡོད་ན་ཕ་རོལ་ཐོག་ལ་དེ་ནི་གནོད་པ་སྐྱེལ་ཡག་གི་སྐད་ཆ་རྩུབ་པོ་དེ་འདྲ་བཤད་ཡོང་དུས་ག་ན་གནོད་པ་འདྲ་པོ་དེ་འདྲ་ད་ཤུགས་ཆེན་པོ་སྐྱེལ་ཡག་གི་དེ་འདྲ་གི་དེ་ནི་སྤོབས་པ་དེ་སྐྱེ་ཡོང་དུས་ཨ་ནི་ཁོ་ལ་གནོད་པ་བྱས། ཚིག་ངན་ལབ། འོ་ད་དེ་འདྲ་སྦྱོར་བ་བྱས། ཨ་ནི་རང་གིས་གནོད་པ་བྱས། གཞན་ལ་བྱེད་དུ་བཅུག་ཚིག་ངན་རྒྱབ། འོ་དེ་ཚོ་དེ་གང་ག་ཁོང་ཁྲོ་གི་དེ་འདྲ་སྤོབས་པ་དེ་སྤྲད་ཡོང་གི་ཡོད་རེད། དེ་དུས་ནས་ནི་ཉོན་མོངས་པའི་གི་བག་ཆགས་དེ་མཐུག་རུ་མཐུག་རུ་མཐུག་རུ་ས་བོན་དེ་མང་རུ་མང་རུ་མང་རུ་འགྲོ་གི་ཡོད་རེད། དེ་ལ་ང་ཚོས་སྣང་མེད་བཏང་གི་ཡོད་རེད། འདི་འོ་ད་དེ་ཁོང་གི་ཁོང་ཁྲོ་ཞེ་པོ་ཅིག་ལངས་ཅིག་ད་རེས་སྐད་ཆ་ངན་པ་ཅིག་བཤད་སོང་ད་ཟེར། སྐད་ཆ་ངན་པ་ཁོ་ལ་ཕོག་པ་ཅིག་བཤད་སོང་ད་ཏག་ཏག་བྱུང་སོང་ཟེར་བ་ཅིག་དེ་ག་ན། དེ་དུས་དེ་ནི་དེ་ཏག་ཏག་བྱས་ནས་དེ་ནི་དེ་བག་ཆགས་ངན་པ་དེ་བསགས་གི་ཡོད་རེད། ཨ་ཡག་པོ་བྱུང་སོང་ཟེར། དེ་ང་ཚོས་སྣང་མེད་བྱེད་ཡག་ཟེར་དེ་ཚོ་ལ་གསུང་གི་ཡོད་རེད། སྣང་མེད་བཏང་བཞག་རེད་བ། དེ་བས་འཁོར་བ་འཁོར་བྱེད་ཀྱི་རྒྱུ་ལ་འགྲོ་གི་ཡོད་པ་དང་ལས་ངན་པ་བསགས་འགྲོ་གི་ཡོད་པ་དེ་ཕར་སྣང་མེད་བཏང་བྱས་ནས་དེ་ལ་བདེན་ཁ་བྱིན་བཞག་རེད་བ། བདེན་ཁ་བྱིན། ཁོ་དེ་ལ་ཁོ་ལ་ཡོན་ཏན་བརྩིས་བཞག་པ། འོ་དེ་གི་དེ་ནི་གོ་ལོག་བརྩི་གི་ཡོད། དེ་དང་དེ་གི་དེ་ནི་ང་རང་ཚོ་སྣང་མེད་བྱེད་ཀྱི་ཡོད་རེད། དེ་མ་གཏོགས་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་མེད། ཐར་པ་ཐོབ་ཀྱི་མེད་ད་ཟེར་གྱི་མ་རེད་བ། ཐོབ་དགོས་ཀྱི་རེད་དེ། ཡིན་ན་ཡང་དེ་ཐོབ་བྱེད་ཀྱི་རྒྱུ་ལ་ཕར་བརྩོན་ཐུབ་ཀྱི་ཡོད་མ་རེད། ཐར་པའི་གེགས་བྱེད་ཀྱི་གེགས་བྱེད་ཀྱི་གང་ཡིན་པ་དེ་ང་ཚོ་སྤོང་བ་ལ་བརྩོན་གྱི་ཡོད་མ་རེད། འོ་དེ་དེ་གསུང་གི་ཡོད་ད་དེ། འོ་ད་དེ་དེ་ཡིན་པ་རེད། དེ་ཡིན་པ་ཡིན་ཙང་ཐར་པ་དང་ཐམས་ཅད་སྒྲུབ་པའི་ལམ་གྱི་སྲོག་གཏོར་ཡང་ཇི་མི་སྙམ་པར་འཇོག་པའི་ཕྱིར་རོ། རེད་བ། ད་དེ་ནི་ཉོན་མོངས་པའི་དབང་གིས་ དེ་རེད་པ། ད་ཉོན་མོངས་པའི་དབང་དུ་ཕྱིན་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་ཐུགས་རྗེ་གི་ལམ་གྱི་སྲོག་དེ་དེ་ནི་སྟོར་འགྲོ་གི་རེད་པ། མེད་པ་ཆགས་འགྲོ་གི་རེད་པ། དེ་ང་ཚོས་སྣང་ཆུང་བྱེད་ཡ་རྩ་བ་ཉིད་ནས་མེད་པ་ཡིན་པ་རེད། གལ་ཆེན་པོ་ཞིག་ལ་བརྩི་དགོས་རེད། གཉིས་པ་བདག་འཛིན་སྤོང་དགོས་པ་བསྟན་པ་ལ་གཉིས། བསྟན་བཅོས་ལས་གསུངས་ཚུལ་དང་མདོ་ལས་གསུངས་ཚུལ་ཟེར། དང་པོ་ལ་ལྔ་ལས། དང་པོ་དཔལ་ལྡན་ཆོས་གྲགས་ཀྱིས་གསུངས་ཚུལ་ནི། དེས་ན་དཔལ་ལྡན་ཆོས་གྲགས་ཀྱིས། འདི་ཡུལ་སུན་ཕྱུང་མེད་པར་ནི། དེ་སྤོང་བ་ནི་ནུས་མ་ཡིན། འདི་ཡུལ་སུན་ཕྱུང་མེད་པར་ནི། དེ་སྤོང་བ་ཡི་ནུས་མ་མེད། ཡོན་ཏན་སྐྱོན་དང་རྗེས་འབྲེལ་བའི། རྡུལ་དང་དེ་ནས་འདབ་སོགས་སྤོང་བ་ནི། དེ་དག་ཡུལ་ལ་མ་མཐོང་བས། ཡིན་གྱི་ཕྱི་ཚུལ་དག་གིས་མིན་ཞེས། ཕྱི་རོལ་གྱི་སྤང་བྱ་ཚེར་མ་ཟུག་པ་ལྟ་བུ་དེ་འདོད་པ་ན། དེས་ཇི་ལྟར་བཟུང་བའི་ཡུལ་སུན་འབྱིན་པ་ལ་མི་ལྟོས་པར། ཁབ་ལྟ་བུ་རྩ་བ་ནས་འདོད་པ་ལྟར། ནང་སེམས་ཀྱི་སྟེང་གི་སྤང་བྱ་སྤོང་བ་ན་དེ་ལྟར་བྱེད་པ་མིན་གྱི། འོན་ཀྱང་བདག་འཛིན་ལྟ་བུ་དེ་ཡུལ་ལ་ཇི་ལྟར་བཟུང་བའི་དོན་དེ་མེད་པར་མཐོང་ནས་ཨ་ནི་སྤོང་དགོས་པས་སོ། དཔེ་དེ་བཞག་ནས་ང་རང་ཚོས། ཨ་ནི་དཔལ་ལྡན་ཆོས་ཀྱི་གྲགས་པས་ཨ་ནི་འདུག་སེ་གསུངས་འདུག་བ་ཞེས་པ་རེད། འདི་ཡུལ་སུན་ཕྱུང་མེད་པར་ནི། དེ་སྤོང་བ་ཡི་ནུས་མ་ཡིན་ཟེར་ཏེ་དཔེ་དེ་བྱས་ཏེ། ཕྱི་རོལ་གྱི་དེ་ནི་དེ་སྤང་བྱ་དཔེར་ན་ང་རང་ཚོ་ཚེར་མ་ཟུག་པ་ལྟ་བུ་དེ་འདོན། སྟག་གི་ལག་པ་དང་རྐང་པ་ལ་ཚེར་མ་འདྲ་པོ་ཟུག་པ་ཡིན་ན་ཚེར་མ་དེ་ཕར་བཏོན་དགོས་རེད་བ། དེ་འདོན་པ་ན་དེས་ཇི་ལྟར་བཟུང་བའི་དེ་ནི་ཡུལ་སུན་འབྱིན་པ་ལ་མི་ལྟོས་པར་ཁབ་ལྟ་བུ་ཟེར་བ། དེ་ནས་ཁོས་དེ་ནས་ཇི་ལྟར་བཟུང་བའི་ཡུལ་དེ་ཚོ་རྩད་གཅོད་དགོས་ཀྱི་ཡོད་མ་རེད། ཁབ་ལྟ་བུ་གཅིག་གིས་དེ་ནས་ཚེར་མ་དེ་བཀོག་ཐུབ་ཀྱི་ཡོད་རེད། ད་ག་ཚོད་ཅིག་གིས་པའི་ཚ་དོན་འགྲོ་གི་ཡོད་རེད། ད་ཚེར་མ་དེ་བཟུང་ཡག་གི་སྡུག་བསྔལ་དེ་ཁབ་ཀྱིས་ཚེར་མ་ཡར་བསྔོག་སོང་ན་ཚེར་མ་བཏོན་ཚར་སོང་ན་སྡུག་བསྔལ་དེ་དེ་ནས་ཁབ་ཚེར་མ་བཟུང་བའི་སྡུག་བསྔལ་དེ་ཡལ་འགྲོ་གི་རེད་བ། དེ་ཙམ་ཞིག་གིས། ད་འོ་ན་ང་རང་ཚོའི་སེམས་ཀྱི་སྟེང་གི་སྤང་བྱ་སྤོང་ཚུལ་དེ་དེ་ལྟ་མ་རེད། སེམས་ཀྱི་སྟེང་གི་སྤང་བྱ་སྤོང་ཚུལ་དེ་དེ་ལྟར་བྱེད་པ་མ་རེད། བདག་འཛིན་ལྟ་བུ་དེ་ཡུལ་ལ་ཇི་ལྟར་བཟུང་བའི་དོན་དེ་མེད་པར་མཐོང་ནས་སྤོང་དགོས་རེད་ཟེར་དུས། བདག་འཛིན་དེ་ལོག་པ་ཡིན་པ་དེ་ཤེས་ནས། བདག་ཏུ་འཛིན་པའི་འཛིན་པ་དེ་གིས་ཡུལ་འཛིན་པ་ལྟར་དུ་འོ་ད་མ་གྲུབ་པ་དང་། བདག་འཛིན་གྱིས་འཛིན་པའི་ཡུལ་དེ་མེད་པ་ཅིག་མཐོང་དགོས་ཡོད་རེད། དེ་མཐོང་བ་ན་བདག་འཛིན་དེ་ལོག་ཤེས་ཡིན་པ་མཐོང་ཐུབ་ཀྱི་རེད་བ། ཟེར་ད་འདི་འདྲ་ཡིན་པ་ཡིན་ཙང་ནི་བདག་ཏུ་འཛིན་པའི་འཛིན་པ་དེ་སྤོང་ཐུབ་ཀྱི་ཡོད་ཙང་། འོ་ད་གཙོ་བོ་ཁོ་གི་ཡུལ་དེ་མེད་པར་མཐོང་དགོས་སྤོང་དགོས་རེད། འོ་དེ་དེ་སྤོང་སྟངས་འདྲ་པོ་རེད་ཟེར་བྱས། དེ་ཡིན་ཙང་ང་ཚོས་ཨ་ནི་བདག་ཏུ་འཛིན་པའི་ཡུལ་དེ་ཨ་འདུག་མི་འདུག་བརྟག་དཔྱད་བྱེད་དགོས་ཡ་དེ་དེ་རེད། དེ་ངས་ད་གིན་ཞུས་དེ་ཡ་དེ་ང་རང་ཚོ་སེམས་ཀྱི་ཕར་བཏགས་ནས་ཕ་གི་དེ་སྡུག་ཅག་རེད་ཟེར་ཡ་ཅིག་ང་ཚོའི་སྣང་བ་གིས་ཕར་བཏགས་ཡོང་དུས་སྒང་ལ་ཨ་ནི་དེ་ཡིན་མིན་དེ་བརྟག་དཔྱད་བྱེད་དགོས་རེད། ངས་འཛིན་པ་ནང་ལྟར་ཅིག་ཁོ་རེད་འདུག་རེད་མི་འདུག་བརྟག་དཔྱད་བྱས་ནས་གང་ལྟར་ཅིག་ཁོ་གི་གནས་ལུགས་མཐོང་སོང་ན་ད་གིན་ངའི་སྣང་བ་ཞིག་སྣང་བ་དེ་འཁྲུལ་བ་ཡིན་པ་དེ་ཤེས་ཡོང་གི་རེད། འཁྲུལ་ཤེས་ཡིན་པ་དེ། རེད་བ། དེ་ནི་ཡུལ་གྱི་གནས་ལུགས་མཐོང་ཡ་ལ་ཕན་ཐོགས་འདུག་བ། དེ་ལ་དེ་འདྲ་ཡིན་ཙང་སེམས་ཀྱི་གཏིང་གི་ཉོན་མོངས་སྤོང་ཚུལ་དེ་དེ་འདྲ་ཅིག་གིས་སྤང་དགོས་རེད་ཟེར་བ། སེམས་ཀྱི་གཏིང་གི་དེ་ནི། གཉིས་པ་དེ་ནི་ཟླ་བ་གྲགས་པའི་གསུང་ཚུལ་དེ་ག་འདྲ་རེད་ཟེར་ན། དཔལ་ལྡན་ཟླ་བས་ཆགས་སོགས་ཉོན་མོངས་དང་སྐྱེ་རྒ་སོགས་ཀྱི་སྐྱོན་ཐམས་ཅད་བདག་འཛིན་ལས་བྱུང་བ་མཐོང་ན་དེ་འགོག་ཅིང་སྤོང་འདོད་འབྱུང་ལ། འོ་དེ་རེད། ད་དེ་ད་གིན་ཞུས་དེ་མང་པོ་ཞུས་ཚར་བ། ཆགས་སོགས་ཉོན་མོངས་དེ་དང་སྐྱེ་རྒ་ན་འཆི་ལ་སོགས་པ་དེ་ཚོ་ཡོང་ས་ག་ནས་ཡོང་བ་རེད། ང་རང་ཚོ་འདོད་ཆགས་དང་ཉོན་མོངས་མང་པོ་ཡོང་ཡ་དེ་ག་ནས་བྱས་ནས་ཡོང་བ་རེད། སྐྱེ་ང་ཚོ་ཉོན་མོངས་ཀྱིས་སྐྱེ་གི་འདུག་བ། ག་རེ་བྱས་ནས་སྐྱེ་བ་རེད། ཉོན་མོངས་ཀྱིས་རྒས་འགྲོ་གི་འདུག་བ། དེ་ནི་ཉོན་མོངས་དབང་གིས་ཤི་འགྲོ་གི་འདུག་བ། ད་དེ་ག་རེ་བྱས་ནས་ཡོང་བ་རེད། དེ་ཐམས་ཅད་ཡོང་ས་དེ་བདག་འཛིན་ལས་བྱུང་བ་རེད། བདག་འཛིན་མ་རིག་པ། མ་རིག་པ་དབང་གིས་བྱུང་བ་རེད། དེ་ཧ་གོ་བ་ཡིན་ན་ཨ་ནི་མ་རིག་པ་དེ་སྤོང་འདོད་ཡོང་། སྤོང་འདོད་སྐྱེ་གི་རེད། སྤོང་འདོད་བྱུང་ན་དེའི་ཚེ། དེའི་ཚེ་བདག་འཛིན་གྱིས་སྒྲོ་བཏགས་པའི་ཡུལ་གང་ཟག་གི་བདག་རྣལ་འབྱོར་པའི་རིགས་པས་ཨ་ནི་འགོག་པ་གསུངས་ཏེ། ད་དེ་འགོག་ཐུབ་ཀྱི་རེད་ཟེར་བ་དེ་མཐོང་ན། ཉོན་མོངས་སྐྱོན་རྣམས་མ་ལུས་རྒྱུ་ཚོགས་ལས། ལྟ་ལས་བྱུང་བའི་བློ་ཡིས་མཐོང་གྱུར་ཅིང་། ད་ཉོན་མོངས་ཀྱི་སྐྱོན་ཐམས་ཅད་ནི་དེ་ཐམས་ཅད་མ་ལུས་པ་འཇིག་རྟེན་ལྟ་བ་ལས། ད་བདག་འཛིན་གྱི་ལྟ་བ་ལས་བྱུང་བ་དེ་ནི་མཐོང་སོང་ན། ཨ་ནི་བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས་ཟེར། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཀྱི་རེད། ད་རྣལ་འབྱོར་པས་བདག་འགོག་པ་དེ་ཡིན་དགོས་རེད། བདག་ཏུ་འཛིན་པའི་ཡུལ་དེ་དེ་ནི་མེད་པ་དེ་མཐོང་ཡོང་ན། འོ་ན་དེས་དེ་ནི་འཛིན་པའི་དེ་ནི་ལོག་ཤེས་དང་དེ་ཐམས་ཅད་པ་དེ་ནི་སྤང་དགོས་ཀྱི་རེད་ཅེས་གསལ་བར་གསུངས་སོ། དེ་ཡང་དེ་ཁོ་ན་ཉིད་བསྒོམ་པ་པོས་བྱ་དགོས་པས་རྣལ་འབྱོར་པས་ཞེས་གསུངས་སོ་ཟེར། དེ་ཡང་དེ་ཁོ་ན་ཉིད་བསྒོམ་པ་པོས་བྱ་དགོས་པས། འོ་ད་དེ་ལ་བསྒོམས་ནས་པའི་ཉམས་སུ་བླངས་ནས་ཨ་ནི་པའི། འོ་ན་བསྒོམ་བྱ་གང་ཡིན་པ་དེ་ལ་བའི་བརྩོན་འགྲུས་བྱས་ནས་བསྒོམ་དགོས་པ་ཡིན་ཙང་། འོ་ད་རྣལ་འབྱོར་པས། རྣལ་འབྱོར་པས། གསུངས་པ། མགོན་པོ་ཀླུ་སྒྲུབ་ཀྱིས་སྒོམ་པ་ཡིན་ཚུལ་ནས། ཨ་ནི་ཚུལ་འདི་ནི་མགོན་པོ་ཀླུ་སྒྲུབ་ཀྱིའང་འདི་ནི་སྒོམ་པ་དམ་པ་ཡིན་ཏེ། རིགས་པ་60་པ་ལས་འདི་ནི་ལྟ་བ་ཀུན་གྱི་རྒྱུ། དེ་མེད་ཉོན་མོངས་མི་སྐྱེ་སྟེ། དེ་ཕྱིར་དེ་ནི་ཡོངས་ཤེས་ན། ལྟ་དང་ཉོན་མོངས་ཡོངས་སུ་སྦྱང་། གང་གིས་དེ་ཤེས་གྱུར་ན་ནི། རྟེན་ལས་བྱུང་བ་མཐོང་བྱས་ཏེ། རྟེན་ལས་སྐྱེ་བ་མ་ཡིན་པ། དེ་ཉིད་མཁྱེན་པས་མཆོག་གིས་གསུངས་ཞེས། ལྟ་བ་ཉོན་མོངས་པ་ཅན་དང་ཉོན་མོངས་གཞན་ཀུན་གྱི་རྒྱུར་གྱུར་པའི་གི་དེ་ནས་དངོས་པོ་ཁས་ལེན་བྱེད་པའི་བདེན་འཛིན་དེ་རྟེན་ལས་བྱུང་བའི་རྒྱུ་མཚན་གྱིས་རང་བཞིན་གྱིས་མ་སྐྱེས་པའི་དངོས་པོའི་དེ་ཉིད་རྟོགས་པའི་སྤོང་བ་བསྟན་ལ། རང་བཞིན་དེ་མེད་པར་མཐོང་བ་ནི་དངོས་པོ་རང་བཞིན་གྱིས་གྲུབ་པར་འཛིན་པས་ཡུལ་སུན་འབྱུང་བ་མེད་པས་མི་འབྱུང་བའི་ཕྱིར་རོ། སུན་འབྱུང་བ་ཟེར་དུས་པ་འདི་གི་ཡུལ་རྩ་བ་ནས་འདི་ནས་མེད་པ་དེ་ཡང་ནི་མི་འབྱུང་བའི་ཕྱིར། བཞི་པ་འཕགས་པ་ལྷས་གསུངས་ཚུལ་ནི། འདི་ལྟར་གྱུར་པ་འཕགས་པ་ལྷས་གསུངས་པ་ནི་སྔར་དྲངས་ཟིན་ལ། ཡང་400་པ་ལས། ཡུལ་ལ་བདག་མེད་མཐོང་ན་ནི། སྲེད་པའི་ས་བོན་འགག་པར་འགྱུར། ཞེས་བདག་འཛིན་གྱིས་བཟུང་བའི་དམིགས་ཡུལ་གྱི་བདག་མེད་པར་མཐོང་བས་ནི་སྲེད་པའི་རྩ་བ་མ་རིག་པ་དེ་གཅོད་འགྲོ་བ་རེད་ཟེར། ད་གཅིག་པ་རེད། བདག་འཛིན་གྱི་དམིགས་ཡུལ་བདག་ཟེར་མཁན་དེ་མེད་པར་མཐོང་ཡོང་དུས་གང་ནི་ཨ་ནི་སྲིད་པ་འཁོར་བའི་རྩ་བ་མ་རིག་པ་དེ་གཞི་ནས་གཅོད་ཐུབ་པ་རེད་ཅེས་པ། བདག་མེད་ཀྱི་ག་ཚོད་བདག་འཛིན་གྱི་ཡུལ་བདག་མེད་པར་མཐོང་སོང་ན། ལྔ་པ་ཞི་བ་ལྷས་ཀྱང་དེ་ལྟར་གསུངས་ཚུལ་ནི། རྗེ་བཙུན་ཞི་བ་ལྷས་ཀྱང་སྔར་ལྟར། དེ་ནས་སྔར་ལྟར་དེ་སྟོང་པ་ཉིད་ནི་དེ་ལྟར་ཤིན་ཏུ་གྲུབ་པ་ཡིན་ནོ། ད་དེ་ཕྱིར་རྩ་བ་བྱས་པའི་ཉོན་མོངས་པ་ཐམས་ཅད་ཀུན་ཏུ་མི་འབྱུང་ངོ་སྙམ་པ་མདོ་ལས་གསུངས་ཚུལ་ནི། འཕགས་པ་དེ་བཞིན་གཤེགས་པའི་གསང་བའི་མདོ་ལས་ཇི་སྐད་དུ། ཞི་བའི་བློ་གྲོས་ཞེས། འདི་ལྟར་ཏེ་དཔེར་ན་ཤིང་རྩ་བ་ནས་ཆད་ན་ཡལ་ག་དང་ལོ་མ་དང་ཡལ་ག་ཕྲ་མོ་ཐམས་ཅད་སྐམ་པར་འགྱུར་རོ། མདོ་ལས་དཔེ་གསུངས་ནས། ཞི་བའི་བློ་གྲོས་ཟེར། དེ་བཞིན་དུ་འཇིག་ཚོགས་ལ་ལྟ་བ་ཉེ་བར་ཞི་ན་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཞི་བར་འགྱུར་རོ་ཞེས་གསུངས་པ་ལྟར་རོ། འོ་ད་དཔེ་དེ་བཞག་ནས་འོ་ད་དོན་དག་དེ་གོ་དགོས་ཡ། ཞེས་གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་པ་ཉིད་དུ་རྟོགས་པ་བསྒོམས་པས་འཇིག་ལྟ་ལྡོག་པ་རེད། དེ་ལོག་པ་ཡིན་ན་དེ་ནི་ཉོན་མོངས་གཞན་ཐམས་ཅད་ལྡོག་པ་རེད། འོ་ད། མ་རིག་པའི་འཇིག་ལྟ་དེ་རེད་བ། མ་རིག་པའི་འཇིག་ལྟ་དེ་ལྡོག་སོང་ན་ཨ་ནི་ཉོན་མོངས་གཞན་ཐམས་ཅད་ལྡོག་པར་གསུངས་པས། གསུངས་ལ། གང་ཟག་གི་བདག་འཛིན་གྱི་ཡུལ་སུན་མ་ཕྱུང་བར་དུ། དེ་ནས་བདག་མེད་རྟོགས་པ་མི་སྲིད་པའི་ཕྱིར་རོ་ཟེར། སུན་མ་ཕྱུང་བར་དུ། ད་གང་ཟག་གི་བདག་འཛིན་གྱི་ཡུལ་སུན་ཕྱུང་བ་དང་བདག་མེད་རྟོགས་པ་གཉིས་དུས་མཉམ་རེད་བ། ད་དུས་མཉམ་པ་ཡིན་དགོས་རེད་བ། དེ་ལྟར་འདི་འདྲ་ཡིན་ཙང་། གཙོ་བོ་ང་རང་ཚོའི་བསམ་བློ་བཏང་ས་དེ་ལོག་པ་འཛིན་པའི་ལོག་ཤེས་ཀྱི་འཛིན་སྟངས་ཀྱི་ཡུལ་དེ་འདུག་མི་འདུག་ལྟ་ཡ་རེད། ཁོ་དེ་འཛིན་པ་ནང་ལྟར་གྱི་ཁོ་དེ་ཡོད་འདུག་མི་འདུག་དེ་མི་འདུག་ན་ཨ་ནི་ལོག་ཤེས་དེ་ཡང་ཁོ་ད་སྤང་བྱ་ཡིན་པ་ཤེས་དགོས་རེད། དེ་ན་ལུང་དེ་ལས་ནི་འཇིག་ལྟ་ཉོན་མོངས་གཞན་ཐམས་ཅད་ཀྱི་རྩ་བ་བསྟན་ཏེ་ཟེར་བ། དེ་ཚུལ་འཇིག་ལྟ་མ་རིག་པ་དེ་མ་རབས་འཇིག་ལྟ་མ་རིག་པ་ལ་བཏགས་ནས་དེ་མ་རིག་པ་ལས་དོན་གཞན་ཡིན་ན་འཁོར་བའི་རྩ་བ་མི་མཐུན་པ་གཉིས་ཡོད་པར་འགྱུར་བས་དེ་ཡང་མ་རིག་པའོ་ཟེར། དབུ་མ་ཐལ་འགྱུར་བའི་ལུགས་ལ་ད་འཇིག་ལྟ་མ་རིག་པ་དེ་རྩ་བ་འཁོར་བའི་རྩ་བ་ད་དེ་ཡིན་པ་རེད་མ་གཏོགས་དེ་ནི་འཁོར་བའི་རྩ་བ་འཁོར་རྩ་གཉིས་ཡོད་པའི་སྐད་ཆ་མ་རེད། གསུམ་པ་བདག་འཛིན་སྤོང་བ་ལ་དེ་ནས་ལུང་རིགས་ཀྱི་དཔྱད་པ་དཀའ་བའི་བྱ་བ་བསྟན་པ་ནི། མདོར་ན། ཟབ་མོའི་གསུང་རབ་ཀྱི་དོན་འགྲེལ་བའི་མཁས་མཆོག་དུ་མས་དེ་ཁོ་ན་ཉིད་ཀྱི་དོན་གཏན་ལ་འབེབས་པ་ན་ལུང་རིགས་དུ་མས་དེ་ནས་རྣམ་པར་དཔྱོད་པ་ནི་ཕྱིན་ཅི་ལོག་གི་འཛིན་པས་ཇི་ལྟར་བཟུང་བའི་བདག་མེད་བདག་དེ་མེད་པ་དང་བདག་དེ་སྟོང་པར་མ་མཐོང་བར་བདག་མེད་དང་སྟོང་ཉིད་རྟོགས་མི་ནུས་པ་གཟིགས་ནས་དེ་ལྟར་མཛད་པ་འདི་ལ་ངེས་པ་རྙེད་པ་དཀའ་ཆེའོ། ད་ལུང་དང་རིགས་པ་མཐའ་ཡས་པའི་སྒོ་ནས་མཐའ་འཁོར་རི་བོ་ཆེ་ནས་འཛིན་པའི་དཔྱད་པ་བྱས་ནས་མཐར་གཏུགས་ན་མི་འགལ་དེ་ནི་བདག་མེད་པ་དེ་ཁོ་ན་ཉིད་ཀྱི་དོན་ལ་འདི་ནི་འོ་ན་དེ་ཁོ་ན་ཉིད་དོན་རྙེད་ཐུབ་པ་ཞིག་འོ་དེ་དགོས་པར། བཞི་པ་ལ་གཉིས་ལས་དང་པོ་བདག་འཛིན་སྤོང་བ་ལ་དེ་ཡི་ཞེན་ཡུལ་སུན་འབྱིན་དགོས་པ་ནི། འདི་ལྟར་འཁོར་བར་འཆིང་བའི་རྩ་བ་ཕྱིན་ཅི་ལོག་གི་ཡུལ་བཀག་པའི་དོན་མ་བསྒོམས་ན་དེ་རེད་ཟེར་བ། དེ་ལྟར་སྔོན་ལ་དེ་དགོས་དགོས་ཡོད་རེད། ད་བཀག་དགོས་རེད། དེ་ལས་གཞན་པའི་དོན་ཟབ་པར་འདོད་པ་བསྒོམས་ཀྱང་ཟེར། བདག་འཛིན་ལ་ཅི་ཡང་མི་གནོད་གསུངས་འདུག་ཨ། དོན་དེ་ཕར་བཞག་ནས་དཔེར་ན་འཁོར་བའི་རྩ་བ་ཕྱིན་ཅི་མ་ལོག་པའི་དེ་འདྲ་གི་ཕྱིན་ཅི་ལོག་གི་དེ་འདྲ་ཡུལ་དེ། ཕྱིན་ཅི་ལོག་གི་ཤེས་པའི་གི་ཡུལ་དེ་ཕར་བཀག་པ་ལ་དེ་ནི་འབད་པ་མ་བྱས་པ་ཅིག་དེ་ལས་གཞན་པ་ཅིག་དེ་ལས་ཟབ་ཙམ་ཞིག་ཡོད་པ་ཡོད་རེད་བསམ་པ་བྱས་ནས་འཚོལ་བསྡད་ན། བདག་འཛིན་ལ་ཅི་ཡང་མི་གནོད་དེ། བློ་བདག་མེད་པ་དང་སྟོང་པ་ཉིད་ཀྱི་དེ་ཁོ་ན་ལ་མ་ཞུགས་པར་བདག་འཛིན་རྟོགས་པ་མི་སྲིད་པའི་ཕྱིར་རོ། བདག་འཛིན་རྟོགས་པ་མི་སྲིད་པའི་ཕྱིར་རོ། བདག་འཛིན་གྱི་ཡུལ་སུན་མ་ཕྱུང་བར་དེའི་ཡུལ་ལ་ཡིད་ཕར་འགྲོ་བ་དང་ཚུར་བསྡུ་བ་ཙམ་བྱས་ཀྱང་དེ་ནི་བདག་མེད་ལ་ཞུགས་པར་འཇོག་མི་ནུས་པའི་ཕྱིར་རོ་ཟེར་བྱས་ནས་འོ་ད་དེ་ནས་ཐག་བཅད་གནང་བ་ཡིན་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་འདི་ང་ཚོས་ཡང་ཆེ་ས་ནས་བསམ་བློ་བཏང་བ་ཡིན་ན་ཨ་ནི་བདག་འཛིན་ཟེར་ཡ་དེ་གི་བདག་ཏུ་འཛིན་པའི་ད་གི་ཤེས་པ་དེ་གི་བདག་ཏུ་འཛིན་པའི་ཤེས་པ་དེ་གི་ཡུལ་དེ་ བདག་ཏུ་གྲུབ་པ་འཛིན་ནས་ཁོ་ལོག་ཤེས་བྱས་ནས་འགྲོ་གི་ཡོད་རེད། འོ་ན་དེ་ཡོང་ས་གི་བདག་འཛིན་དེ་ཡོང་ས་དེ་གཙོ་བོ་ག་རེ་རེད་ཟེར་ན། ང་རང་བདག་འཛིན་ཟེར་དེ་མ་རིག་པ་རེད། མ་རིག་པ་ཟེར་ང་རང་ཚོ་ད་ལྟ་ཁ་ཡོད་ལག་ཡོད་ཀྱི་ང་ཚོ་ཤེས་པ་དེ་ལ་སོ་སོས་མ་ཤེས་པ་དང་སོ་སོ་མ་མཐོང་བ་དེ་རེད། སོ་སོ་མ་རིག་པ་དེ། སོ་སོ་མ་མཐོང་བའི་རྒྱུ་མཚན་ལ་བྱས་ནས་ཨ་ནི་ལམ་སང་ད་ད་ནི་མང་པོ་ཞིག་སོང་ཐག་བཅད་བྱས་པ་དེ་རེད། མ་རིག་པའི་རྒྱུ་མཚན་ལ་བྱས་ཕ་རོལ་པོ་ལ་སྐྱོན་བཙུགས་བཞག་འགྲོ་གི་དང་། འོ་ད་དེ་ནི་གཅིག་རེད་གཉིས་རེད་ཟེར་དེ་ཨ་དེ་ལམ་སང་ཐག་མ་བཅད་པ་བཞིན་འོ་ཁོ་ཡུལ་ལ་དཔྱད་པ་བྱེད་དགོས་རེད། ངའི་འཛིན་པ་ལྟར་དུ་རེད་འདུག་རེད་མི་འདུག་དཔྱད་པ་བྱས་ནས་འོ་ད་བྱེད་ཀྱི་ཡིན་ན་ཡུལ་དེ་དེ་ནི་གནས་ལུགས་ངོ་མ་དེ་མཐོང་ཡོང་དུས་ག་ནི་ད་གིན་སོ་སོ་གི་ནོར་འཁྲུལ་བྱས་ནས་བསམ་བློ་འཁོར་ཤེས་པ་དེ་ལྡོག་ཐུབ་དགོས་རེད། གནས་ལུགས་ངོ་མ་དེ་མཐོང་མ་ཐུབ་པ་ཡིན་ན་སོ་སོའི་ངོས་ཀྱི་ད་གིན་པའི་ནོར་འཁྲུལ་བྱས་ནས་པའི་རེད་བ་ཐག་བཅད་བཞག་པ་དང་ནོར་འཁྲུལ་བྱས་ནས་འཛིན་བཞག་པ་དེ་ཤེས་པ་དེ་ལྡོག་ཐུབ་ཀྱི་མ་རེད། དེ་མ་ཐུབ་པ་ཡིན་ཙང་ག་དུས་ཡིན་ན་སོ་སོ་དེ་ནོར་བའི་ལམ་ལ་ནོར་བསྡད་པའི་གི་ལམ་ཁ་ཅིག་ཏུ་འགྲོ་བསྡད་རེད་མ་གཏོགས་ནོར་བའི་ལམ་དེ་ལྡོག་ཐུབ་ཡ་རྩ་བ་ཉིད་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལྡོག་དགོས་ཀྱི་འདུག་ན་རང་གི་འཛིན་པ་ལྟར་དུ་ཕ་རོལ་པོ་དེ་ལ་སྐྱོན་དེ་དང་དེ་འདུག་པས་བལྟས་པ་ཡིན་ན་འོ་ད་དེ་ཤེས་དགོས་པ་རེད། ཡང་ན་ཞིག་མི་འདུག་ན་སོ་སོས་ལྡོག་པ་བྱེད། གལ་སྲིད་ལྡོག་ན་ཨ་ནི་སོ་སོ་དེ་བདེན་པ་བྱེད། འོ་ད་དེ་ཡིན་པ་ད་བདེན་པ་བྱེད། འོ་དེ་ཡིན་ཙང་འདི་ཡུལ་དེ་འཛིན་དགོས་རེད། བྱས་ན་བདག་འཛིན་ལྡོག་པ་མི་སྲིད་པའི་ཕྱིར་དང་བདག་འཛིན་གྱི་ཡུལ་སུན་མ་ཕྱུང་བར་ཟེར། དེ་མ་བྱུང་བར་དེའི་ཡུལ་ལ་ཡིད་ཕར་འགྲོ་ཚུར་འོང་བསྡུས་པ་ཙམ་ཞིག་གིས་དེ་ནི་བདག་མེད་ལ་ཞུགས་པ་འཇོག་མི་ནུས་པའི་ཕྱིར་རོ། ཡིན་པ་དེ་ཡི་རྒྱུ་མཚན་ལ་གསུམ། དང་པོ་སྤྱིར་ང་ཡི་འཛིན་ཚུལ་ལ་གསུམ་ཡོད་པ་ནི། སྤྱིར་ངའི་འཛིན་ཚུལ་ལ། གསུམ་ཡོད་པ་ནི་དེའི་རྒྱུ་མཚན་ནི་ཡིད་ཡུལ་ལ་འཇོག་པ་ན། དམིགས་པ་དེ་བདེན་པར་འཛིན་པ་ཞིག་དང་བདེན་མེད་དུ་འཛིན་པ་ཞིག་དང་དེ་གཉིས་གང་གིས་ཀྱང་ནི་ཨ་ནི་ཁྱད་པར་མ་ཕྱེད་པར་བདེན་པ་ཞིག་དང་གསུམ་ཡོད་པས་བདེན་མེད་དུ་མ་བཟུང་ཡང་བདེན་པར་འཛིན་མི་དགོས་པ་བཞིན་དུ་བདག་གཉིས་ལ་མ་ཞུགས་ཀྱང་བདག་མེད་གཉིས་ལ་ཞུགས་མི་དགོས་པ་དེ་བློ་ཕུགས། དེ་ནས་བློ་ངན་ཕུང་པོ་གསུམ་པ་ལ། ཕུང་པོ་གསུམ་པ་ལ་གནས་པ་མཐའ་ཡས་པ་ཞིག་ཡོད་པའི་ཕྱིར་རོ། གཉིས་པ་བདེན་འཛིན་གང་ལ་འཁྲུལ་བའི་གཞི་དེ་ཉིད་ཇི་ལྟར་བཟུང་བ་དང་མེད་པ་གཏན་ལ་དབབ་དགོས་པས་ནི། བདག་ཏུ་འཛིན་པ་ཉིད་ཀྱང་གཙོ་བོ་གང་ཟག་དང་ཆོས་ཀྱི་བདག་ཆོས་ཀྱི་དངོས་པོ་ལ་དམིགས་ནས་འཇུག་པས། གང་ལ་འཁྲུལ་བའི་གཞི་དེ་ཉིད་ཇི་ལྟར་བཟུང་བ་དང་མེད་པ་གཏན་ལ་དབབ་དགོས་ཏེ། དེ་ལྟར་མ་ཡིན་ན་རྐུན་མ་ནགས་ལ་སོང་བའི་རྗེས་སྤང་ལ་འཛུལ་བ་དང་འདྲའོ། དེས་ན་དེ་ལྟར་གཏན་ལ་དབབ་པའི་དོན་བསྒོམ་པ་ལས་འཁྲུལ་བ་སེལ་བར་བྱེད་པས། དེ་ལྟར་གཏན་ལ་དབབ་པའི་དོན་བསྒོམ་པ་ལས་འཁྲུལ་བ་སེལ་བར་བྱེད་པ་ནི་དེ་འདྲ་བའི་སྟོང་པ་ཉིད། སྟོང་པ་ཉིད་ནི་དེ་ཁོ་ན་ཉིད་ཀྱི་དོན་མཆོག་ཡིན་ཏེ། དེ་དོར་བའི་དེ་ཁོ་ན་ཉིད་ཀྱི་དོན་ལོགས་ཤིག་ཏུ་གཏན་ལ་དབབ་པ་ནི་འདོད་པས་དེ་ནི་བཏགས་པ་ཙམ་དུ་ཟད་པས་གསུང་རབ་ཀྱི་དོན་ལས་ཕྱིན་ཅི་ལོག་ཏུ་གྱུར་པ་ཡིན། ཕྱི་རོལ་དུ་གྱུར་པ་བཟུང་ཞིང་། འོ་ད་གསུམ་པ་བདེན་འཛིན་ལྡོག་ན་དེ་ནི་འཁོར་བ་ལས་ལྡོག་པ་མཐོང་ནས་དེ་ཁོ་ན་ཉིད་ཀྱི་ལྟ་བ་རྟོགས་པ་ལ་གཅེས་སྤྲས་དགོས་པ་ནི་ཟེར། ད་རྩ་ཆེན་པོ་བྱེད་དགོས་པ་ནི་བདེན་འཛིན་ལྡོག་ན་དེ་ཁོ་ན་ཉིད་ཀྱི་ལྟ་བ་རྟོགས་ཡོང་གི་འདུག་བསམ་པ་བྱས་ནས་དེ་ལྟ་བུའི་རིམ་པ་དེ་ལ་ཡང་ཞེ་དྲག་གི་བས་སོ་སོའི་བས་མོས་པ་འདྲ་པོ་དང་རྩ་ཆེན་པོ་བྱས་ནས་ཨ་ནི་བྱེད་དགོས་པའི་རྒྱུ་མཚན་དེ་དེ་ལྟ་ན་སྐྱེས་བུ། སྐྱེས་པ་དང་བུད་མེད་སོགས་གང་ཟག་དང་། འོ་ད་གཟུགས་ཚོར་གཟུགས་དང་ཚོར་བ་འདུ་ཤེས་འདུ་བྱེད་སོགས་གསུངས་པ་དང་ཆོས་ཀྱི་སྤྲོས་པ་ལ་བདེན་པར་འཛིན་པའི་མ་རིག་པ་ནི་བདག་མེད་པའི་སྟོང་ཉིད་རྟོགས་པའི་ལྟ་བ་རྙེད་ནས་དེ་བསྒོམས་པ་དེ་བསྒོམས་པས་ལྡོག་ལ་ཟེར། དེ་ལྡོག་ན་བདེན་འཛིན་གྱི་ཡུལ་ལ་དམིགས་ནས་སྡུག་མི་སྡུག་སོགས་ཀྱི་དེ་ནི་མཚན་མ་སྒྲོ་འདོགས་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ལྡོག་འགྲོ་གི་རེད་ཟེར་དེ་རེད། གལ་ཆེ་ཤོས་གཅིག་དེ་རེད། པ་ར་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ནས་དེ་ནི་ཉེས་པ་མང་པོ་བསགས་འགྲོ་གི་ཡོད་རེད་བ། དེ་ལ་དེ་ནི་གཟུགས་དང་ཚོར་བ་འདུ་ཤེས་འདུ་བྱེད་ལ་སོགས་པ་དེ་ཚོ་བདེན་པར་འཛིན་པའི་གི་མ་རིག་པ་ནི་བདག་མེད་པ་དེ་དེ་ཁོ་ན་ཉིད་རྟོགས་པའི་ལྟ་བ་དེ་གིས་རྙེད་ནས་རེད་བ། དང་དེ་ལྡོག་ཡོང་དུས་བདག་མེད་པ་བདག་མེད་པའི་སྟོང་ཉིད་རྟོགས་པའི་ལྟ་བ་རྙེད་ནས་དེ་བསྒོམས་པས་ལྡོག་འགྲོ་གི་རེད། དེ་ཚོ་དེ་ནི་ཆོས་ཀྱི་བདག་མེད། ད་དེ་ལྡོག་པ་ཡིན་ན་བདེན་འཛིན་གྱི་ཡུལ་ལ་དམིགས་ནས་སྡུག་མི་སྡུག་ཟེར། ད་བདེན་པར་འཛིན་པའི་བདེན་འཛིན་གྱི་བའི་ཡུལ་དག་ལ་དམིགས་ནས་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་མཁན་ཅིག་ཡང་ཤེས་པ་ཅིག་སྐྱེ་ཡོང་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར། ཚུལ་དང་མི་གནས་ཚུལ་དང་མི་མཐུན་པའི་དེ་ནི་རྣམ་རྟོག་ཞིག་སྐྱེས་ནས་ཁོས་སྒྲོ་བཏགས་ནས་ཨ་ནི་ལན་སྐྱེལ་གྱི་ཡོད་ཡ། འདི་འདི་ཡག་རེད། ད་འདི་སྡུག་པ་རེད། ཁོ་གཅིག་རེད། ཁོ་གཉིས་རེད་ཟེར་ཡ་དེ། སྒྲོ་འདོགས་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལྡོག་འགྲོ་གི་རེད། ད་དེ་ཚོ་ལྡོག་ན། དེ་ལྡོག་ན་འཇིག་ལྟའི་རྩ་བ་ཅན་གྱི་ཆགས་སོགས་ཉོན་མོངས་གཞན་རྣམས་ལྡོག་འགྲོ་གི་རེད། དེ་ལྡོག་པ་ཡིན་ན་དེ་ལྡོག་ན་དེ་ཡིས་ཀུན་ནས་བསླངས་པའི་གི་དེ་ནི་ལས་དེ་ལྡོག་འགྲོ་གི་རེད། ད་ཉོན་མོངས་དེ་ཐམས་ཅད་ལྡོག་ཟེར་ན་དེ་ཀུན་ནས་ཉོན་བྱེད་ཀྱི་དེ་ནི་ལས་དེ་ལྡོག་ལས་ངན་པ་དེ་ལྡོག་འགྲོ་གི་རེད། དེ་ལྡོག་ན་ལས་ཀྱིས་འཕངས་པའི་འཁོར་བ་རང་དབང་མེད་པར་སྐྱེ་བ་ལྡོག་པས། དེ་འདྲ་བའི་ད་ཉོན་མོངས་ཅན་གྱི་ལས་དེ་ལྡོག་སོང་ན་ཨ་ནི་ལས་ངན་པ་དེ་མེད་པ་ཆགས་འགྲོ་དུས་མ་ལས་ཨ་ནི་འཁོར་བ་འཁོར་ཡི་འཁོར་བ་ལ་རང་དབང་མེད་པར་སྐྱེ་བའི་གི་འོ་ད་སྐྱེ་བའི་རིམ་པ་དེ་ལྡོག་འགྲོ་གི་རེད། དེ་འདྲ་ཡིན་སོང་ཙང་ཨ་ནི་དེ་ལྡོག་ན་ཨ་ནི་ཐར་པ་ཟེར་མཁན་ཅིག་ཐར་པ་ཟེར་ཡི་འོ་ད་རེད། ཐོབ་བོ་སྙམ་དུ་དེ་ནི་ངེས་པ་བརྟན་པོ་སྐྱེ་དགོས་རེད། འོ་དེའི་རིམ་པ་དེ་ཡག་པོ་ཅིག་ཤེས་དགོས་ཀྱི་འདུག་བ། དེ་ཡག་པོ་ཅིག་རིམ་པ་དེ་ཤེས་སོང་ན་གཅིག་ལྡོག་ན་དེ་ལྡོག་གི་ཡོད་པ་དང་དེ་ལྡོག་ན་དེ་ལྡོག་གི་ཡོད་པ་དང་དེ་ལྡོག་ན་ཨ་ནི་ག་རེ་ཐོབ་ཀྱི་ཡོད་མེད་དེ་འོ་ད་རིམ་པ་དེ་མ་འཁྱུག་པ་ཅིག་ཤེས་དགོས་ཀྱི་ཡོད་རེད། དེ་ནས་ཨ་ནི་དེ་ཁོ་ན་ཉིད་ཀྱི་ལྟ་བ་ཕུ་ཐག་ཆོད་པ་བཙལ་ཏེ་ཨ་ནི་རྩ་ཤེས་ལས། ལས་དང་ཉོན་མོངས་ཟད་པའི་མཐའ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་པ་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཏེ་ད་དངོས་གནས་དྲང་བདེན་གྱི་བའི་གི་དེ་སྐྱེ་གི་ཡོད་ད། ལས་དང་ཉོན་མོངས་ཟད་པའི་མཐའ་དེ་ལ་ག་རེ་ཡོད་རེད་ཟེར་ན་ལས་དང་ཉོན་མོངས་ཟད་པའི་མཐའ་དེ་ལ་དེ་ནི་ལས་དང་ཉོན་མོངས་ཀྱི་རྣམ་རྟོག་དེ་ལས་སྐྱེས་པའི་དེ་དག་སྤྲོས་པ་ཐམས་ཅད་ཕར་ལྡོག་ནས་སྟོང་པ་ཉིད་ཀྱི་དེ་ནི་ལྟ་བ་ཕྱིན་ཅི་མ་ལོག་པ་དེ་ཐོབ་ཡོང་དུས་ཨ་ནི་ཉོན་མོངས་ཅན་གྱི་ལས་དང་འོ་ད་མ་རིག་པ་ཚང་མ་ལོག་པར་ལྡོག་ནས་ཡོང་གི་ཡོད་རེད། ཞེས་སོ། དེ་ལྟར་འཁོར་བ་དོང་སྤྲུགས་ཀྱི་རིམ་པ་ཤེས་ནས་ཡིན་ཟེར་ན། དེ་ལྟ་བུའི་ཨ་ནི་འཁོར་བ་དོང་སྤྲུགས་ཀྱི་རིམ་པ་དེ་ཤེས་ནས་དེ་ཁོ་ན་ཉིད་ཀྱི་དོན་རྟོགས་པ་ལ་གཅེས་སྤྲས་སུ་བྱེད་དགོས་པ་ཡིན་གྱི་ཡིན་ཟེར་བ། ད་དེ་ལས་མ་ང་རང་ཚོ་ཞེ་ས་མ་ཡིན་པ་དབྱིངས་འདྲ་བ་དེ་ཕར་ཞུགས་ནས་དེ་འདྲའི་གི་འཁོར་བ་དོང་སྤྲུགས་ཀྱི་རིམ་པ་དང་ཨ་ནི་བདག་ཏུ་འདི་ནི་བའི་འཛིན་པའི་ཡུལ་དང་ཡུལ་ཅན་དེ་ཚོ་ཕར་ལྡོག་ནས་ཨ་ནི་ག་རེ་སྐྱེ་གི་འདུག་ག་རེ་ཐོབ་ཀྱི་འདུག་རིམ་པ་དེ་ཡག་པོ་ཅིག་ཕར་ཤེས་སོང་ན་འོ་ད་སོ་སོའི་གི་དེ་ལ་དེ་ནི་འཇུག་ཐུབ་པར་འབད་ཐུབ་ཀྱི་ཡོད་རེད། མིག་ལེགས་པར་མ་ཕྱེ་བའི་སྟོང་འཇུག་གིས་དེ་ནི་མི་འོང་ངོ་ཟེར། དེ་གསུང་རྒྱུ་ག་རེ་ཡོད་རེད་ཟེར་ན་འཁོར་བ་དེ་ནི་དོང་སྤྲུགས་ཀྱི་རིམ་པ་དེ་ཤེས་ནས་དེ་ཁོ་ན་ཉིད་ཀྱི་དོན་ལ་གཅེས་སྤྲས་སུ་བྱེད་དགོས་པ་བྱེད་དགོས་ཀྱི་ཡིན་ཟེར། བྱས་པ་རེད་མ་གཏོགས་མིག་ལེགས་པར་མ་ཕྱེ་བའི་ཟེར་ང་རང་ཚོ་རེད་པ་ད། མིག་ལེགས་པར་མ་ཕྱེ་བའི་དེ་ནི་སྟོང་འཇུག་གིས་དེ་ནི་སྟོང་འཇུག་གིས་མི་འོང་ངོ་ཟེར་དེ་ལ་ག་རེ་གསུངས་རེད་ཟེར་ན། འདི་ནི་སྣང་མེད་རིན་པོ་ཆེ་ནི་བས་དེ་སོ་སོས་མ་ཤེས་པའི་མ་རྟོགས་མ་རིག་པའི་དེ་འདྲ་བའི་ནང་ནས་དེ་བས་ཚོད་ཚོད་ཚོད་བྱས་ནས་ང་ཚོས་ད་རྒྱུག་བསྡད་པ་དེ་འདྲ་རེད་པ་ད། བྱས་ན་དེ་ནི་ཕན་ཐོགས་ཡོད་མ་རེད། དེ་འདྲ་དེ་ལྟར་འཁོར་བའི་འཇུག་ལྡོག་གི་རིམ་པ་དེ་ཤེས་སོང་ན་ཨ་ནི་དེ་འདྲ་བྱེད་དགོས་པ་ཆགས་པ་རེད། གཉིས་པ་བདག་མེད་རྟོགས་པའི་ལྟ་བ་སྐྱེ་བའི་ཚུལ་ལ་གསུམ། བདག་མེད་ཀྱི་ལྟ་བ་གཉིས་སྐྱེ་བའི་རིམ་པ་དང་ལྟ་བ་གཉིས་རིམ་ཅན་དུ་སྐྱེ་བའོ། ཀུན་རྫོབ་དང་དོན་དམ་གྱི་ལྟ་བ་བཞག་པའོ། དང་པོ་ལ་དངོས་དང་དེའི་རྒྱུ་མཚན་ཡིན་པ། དང་པོ་ལ་བདག་འཛིན་ཡིད་བྱེད་སྐྱེ་བའི་རིམ་པ་ལ་ཆོས་ཀྱི་བདག་མེད་ཀྱི་གང་ཟག་བདག་མེད་འཛིན་སྐྱེ་བ་ཡིན་པ། བདག་མེད་ཀྱི་དེ་ཉིད་ལ་འཇུག་པ་ན་སྔོན་དུ་གང་ཟག་གི་བདག་མེད་ཀྱི་ལྟ་བ་སྐྱེ། དེའི་འོག་ཏུ་ཆོས་ཀྱི་བདག་མེད་རྟོགས་པའི་ལྟ་བ་སྐྱེ་དགོས་སོ། སྐྱེ་བའི་དབང་དུ་བྱས་ན། དེ་ཡང་རིན་ཆེན་ཕྲེང་བ་ལས། སྐྱེས་བུའི་ས་མིན་ཆོས་མ་ཡིན། ཨ་ཡ། སྐྱེས་བུའི་ས་མིན་ཆོས་མ་ཡིན། ཆོས་མ་ཡིན། དེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་པའི་སྐྱེས་བུ་གང་ཟེར་ཏེ། རེད་བ། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཅི་ཙམ་མིན། དེ་བཞིན་འགའ་མིན་རེ་རེས་ཀྱང་། འདུས་ཤིང་ཡང་དག་ཉིད་དུ་མིན་གསུངས། མིན་པ་རེད། སྐྱེས་བུ་ཟེར་གང་ཟག་རེད་བ། སྐྱེས་བུ་ཟེར་ཡ་དེ་ས་མ་ཡིན་ཆུ་མ་ཡིན། སྐྱེས་བུ་ཟེར་ཡ་དེ་དུག་བཙུགས་ས་མི་འདུག་ཨང་། མེ་མེད་རླུང་མེད་ནམ་མཁའ་མེད་རྣམ་ཤེས་མེད། དེ་ཐམས་ཅད་མེད་ན་དེ་ལས་གཞན་པའི་སྐྱེས་བུ་གང་། འོ་ན། དེ་འདྲ་ཡིན་ཙང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། དེ་ནི་ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་འགའ་མིན་རེ་རེ་ཡང་། འདུས་ཤིང་ཡང་དག་ཉིད་དུ་མིན་ཞེས། སྔོན་དུ་གང་ཟག་དང་དེ་ནི་འོ་ན་དེ་ལས་བཏགས་པའི་གཞི་ས་ལ་སོགས་ཀྱི་ཁམས་རྣམས་རང་བཞིན་མེད་པར་གསུངས་པ་ལྟར་རོ། དེ་ཐམས་ཅད་ལ་རང་གི་ངོ་བོ་གིས་གྲུབ་ནས་མེད་པ། ངོ་བོ་གིས་གྲུབ་པ་རྡུལ་ཙམ་ཡང་མེད་པ། རང་བཞིན་གྱིས་གྲུབ་པ་མེད། རང་གི་མཚན་ཉིད་ཀྱིས་གྲུབ་པ་ཡང་དེ་ནི་རྡུལ་ཙམ་ཡང་མེད་པ། ཚིག་གསལ་དང་བུདྡྷ་པཱ་ལི་ཏ་ལས་ཀྱང་དེ་ཁོ་ན་ཉིད་ལ་འཇུག་པ་ན་ཐོག་མར་གང་ཟག་གི་བདག་མེད་ནས་འཇུག་པ་ཤེས་པའི་ཕྱིར་དང་། ཞི་བ་ལྷས་ཀྱང་དེ་བཞིན་དུ་གསུངས་པའི་ཕྱིར་རོ། གཉིས་པ་དེའི་རྒྱུ་མཚན་ལ་གཉིས་ལས་དང་པོ་རིགས་པས་སྒྲུབ་པ་ནི། དེ་ལྟར་བྱ་དགོས་པའི་རྒྱུ་མཚན་ནི། གཞི་གང་ཟག་དང་ཆོས་ཀྱི་སྟེང་དུ་ངེས་རྒྱུའི་བདག་མེད་ལ་ཕྲ་རགས་མེད་ཀྱང་ཟེར། རེད་བ། ད་བདག་མེད་ལ་ཕྲ་རགས་ཁྱོན་ནས་ཡོད་མ་རེད། གཞི་གང་ཟག་བྱས་གང་ཟག་གི་སྟེང་དུ་ངེས་རྒྱུ་མེད་རེད་བ། དེ་ཁྱད་ཆོས་རེད་བ། དེ་བདག་མེད་པ་ཡིན་པ་དེ་བདག་མེད་ཀྱི་དོན་ལ་འདི་ནི་ཕྲ་རགས་ཡོད་མ་རེད་དེ། ཁྱད་གཞི་དངོས་ཀྱི་གང་ཟག་གི་སྟེང་དུ་དེ་ངེས་སླ་བ་དང་ཆོས་ཀྱི་སྟེང་དུ་ངེས་དཀའ་བའི་ཕྱིར་ཏེ། དཔེར་ན་ཆོས་ཀྱི་བདག་མེད་དེ་མིག་རྣ་སོགས་ཀྱི་སྟེང་དུ་ངེས་དཀའ་ཞིང་། གཟུགས་བརྙན་སོགས་ཀྱི་སྟེང་དུ་ངེས་སླ་བས། གཟུགས་བརྙན། དེ་ལ་སྔ་མའི་སྟེང་དུ་བདག་མེད་གཏན་ལ་འབེབས་པའི་དཔེ་ལས་འཇུག་པ་བཞིན་ནོ། དེ་ཡིན་ཙང་གཟུགས་བརྙན་དེ་གཟུགས་བརྙན་ཁོ་རང་ཡང་དེ་ནས་བརྟན་པོ་མེད་པ་དེ་ངེས་སླ་རེད་བ། དཔེར་ན་ང་རང་ཚོ་མེ་ལོང་ནང་ལ་བལྟས་ད་པའི་གི་གཟུགས་བརྙན་ཤར་བསྡད་རེད་བ། མེ་ལོང་ནང་གི་བལྟས་པའི་གཟུགས་བརྙན་དེ་ཁོ་དངོས་གནས་མེད་པ་དེ་སོ་སོ་ཧ་གོ་གི་མ་རེད་བ། ད་བརྟན་པ་མེད། བརྟན་པོ་མེད་པ་དང་དེ་ཡང་དེ་ནི་རྫུན་མ་ཡིན། ཡིན་པ་དེ་ཤེས་ཀྱི་རེད་བ། དེའི་དོན་དུ་ངས་ལབ་པ་དང་གཅིག་པ་རེད། ད་གང་ལྟར་ཀྱང་བདག་མེད་སྙིང་པོ་དེ་ཁྱད་གཞི་ཁྱད་ཆོས་ཀྱི་ཁྱད་པར་ཅིག་རེད་མ་གཏོགས་གཞི་གཅིག་གི་དོན་དུ་དེ་ནི་བདག་མེད་ཡིན་ན་དེ་ནི་ཡུལ་ཅན་གྱི་ཆ་ནས་དེ་ནི་ཕྲ་རགས་ཡོད་མ་རེད། ཆོས་ཀྱི་བདག་མེད་ཕྲ་བ་དང་གང་ཟག་གི་བདག་མེད་རགས་པ་ཟེར་དེ་མ་རེད། ཡིན་ན་ཁྱད་གཞི་གི་སྟེང་དུ་བཞག་ཡོང་དུས་དེ་ཡི་ཁྱད་པར་དབང་གིས་ངའི་དཀའ་སླ་བྱུང་བ་རེད། ངའི་དཀའ་སླ། བདག་མེད་གཏན་ལ་འབེབས་པའི་འཇུག་པ་བཞིན་དུ་གཉིས་པ་ལུང་གི་སྒྲུབ་ཚུལ་ནི། དོན་དེ་ལ་དགོངས་ནས་ཏིང་ངེ་འཛིན་གྱི་སྒོ་ལས་ཀྱང་། ཇི་ལྟར་ཁྱོད་ཀྱིས་བདག་མེད་འདུས་ཤེས་ཀྱི། ཞེས་པ་དེ་བཞིན་ཀུན་ལ་བློས་སྦྱང་བྱ། ཆོས་རྣམས་ཐམས་ཅད་དེ་ཡི་ངོ་བོ། ཡོངས་སུ་དག་པ་ནམ་མཁའ་ལྟ་བུ་ཡིན། གཅིག་གིས་ཀྱང་ནི་ཐམས་ཅད་ཤེས། གཅིག་གིས་ཀྱང་ནི་ཐམས་ཅད་མཐོང་། གཅིག་གི་ལྟ་བུ་གང་ཡིན་པ་དེ་ནི་ཀུན་གྱི་ལྟ་བུ་ཡིན་གསུངས་པ་དང་གཅིག་པ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཞེས་ངའོ་སྙམ་པའི་བདག་གི་འདུ་ཤེས་གང་ལ་འཇུག་པའི་ང་ཡི་གནས་ལུགས་ལེགས་པར་ཤེས་པ་ན། སྣ་སོགས་སྣང་དང་བུམ་པ་ལ་སོགས་པའི་ཕྱིའི་ཆོས་ཀུན་ལ་དེ་ཡི་རིག་པ་སྦྱར་ནས་དེ་དང་མཚུངས་པར་ཤེས་པར་བྱ་ཡོང་བ་རེད། ཆོས་གཅིག་གི་ངང་ཚུལ་ཤེས་ཤིང་མཐོང་བས། ཆོས་གཞན་ཐམས་ཅད་ཀྱི་རང་བཞིན་ཡང་ཤེས་པ་དང་མཐོང་བར་ནུས་པར་གསུངས་སོ། འོ་དེ་ཡིན་པ་རེད། ད་གཞི་གཅིག་གི་སྟེང་དུ་དེ་ནི་བདག་མེད་པ་དེ་ཁོ་ན་ཉིད་མཐོང་སོང་ན་གཞི་ཐམས་ཅད་ཀྱི་སྟེང་དུ་མཐོང་བ་རེད་མ་གཏོགས་རེ་རེ་ག་ནས་འགྲོ་གི་མ་རེད། དཔེར་ན་བུམ་པ་གི་སྟེང་དུ་དེ་ནི་བུམ་པ་དེ་ནི་རང་བཞིན་གྱིས་མ་གྲུབ་པ་བུམ་པའི་སྟེང་གི་ཆོས་ཉིད་མངོན་སུམ་དུ་མཐོང་བ་ཡིན་ན་སྒྲ་ཡི་སྟེང་དུ་ད་ག་རེད། ཀ་བའི་སྟེང་དུ་མཐོང་ཡོང་གི་རེད་མ་གཏོགས་ཡང་བུམ་པའི་སྟེང་དུ་བདག་མེད་མངོན་སུམ་དུ་མཐོང་བའི་གང་ཟག་དེ་ལ་ཀ་བའི་སྟེང་དུ་ནི་བདག་མེད་འགྲོ་གི་མ་རེད་ཅེས་རེད། ཀ་བ་ཆོས་ཅན། ཁྱོད་ཀྱི་སྟེང་དུ་བདག་མེད་ཡིན་ཏེ་ཟེར་འགྲོ་དགོས་མ་རེད། གཅིག་གི་ལྟ་བུ་གང་ཡིན་ཏེ་དེ་ནི་ཀུན་གྱི་ལྟ་བུ་ཡིན་གསུངས་པ་ནང་ལྟར་གྱི་དེ་ནས་གཞི་གཅིག་གི་སྟེང་དུ་བདག་མེད་མཐོང་སོང་ན་ཆོས་ཀྱི་གནས་ལུགས་མཐོང་སོང་ན་གཞི་ཐམས་ཅད་ཀྱི་སྟེང་དུ་ཤེས་ཡོང་གི་རེད། གཉིས་པ་ལྟ་བ་གཉིས་ཀྱི་རིམ་བྱོན་དུ་རྒྱལ་བའི་གོ་འཕང་གང་ཟག་གི་བདག་མེད་གཏན་ལ་ཕབ་པ་ན་ཆོས་ཀྱི་བདག་མེད་གཏན་ལ་ཕབ་པ་དང་པོ་ལ་གཉིས། ད་ནི་གང་ཟག་ངོས་བཟུང་བ་དང་དེའི་རང་བཞིན་མེད་པ་གཏན་ལ་ཕབ་པ་དང་པོ་ལ་བཞི། དང་པོ་གང་ཟག་ངོས་བཟུང་བ་ནི། དང་པོ་གང་ཟག་ཅེས་པ་ནི་ལྷ་ལ་སོགས་པ་རིགས་དྲུག་གི་གང་ཟག་དང་། སོ་སྐྱེ་དང་འཕགས་པའི་གང་ཟག་སོགས་ཡིན་ལ། གང་ཟག་ཟེར་མཁན་དེ་ག་རེ་རེད་ཟེར་ན་བདག་མེད་གཏན་ལ་མ་རེད། གང་ཟག་ཅེས་པ་ནི་ལྷ་ལ་སོགས་པ་འགྲོ་བ་རིགས་དྲུག་ཡོད་རེད་བ། རིགས་དྲུག་གི་གང་ཟག་དང་སོ་སོ་སྐྱེ་བོ་དང་འཕགས་པའི་གང་ཟག་ཟེར། སྐྱེས་བུ། འོ་ད་དེ་འདྲ་ཅིག་ལ་གང་ཟག་ཟེར་གྱི་རེད་ཟེར་བ་རེད། དེ་ཡང་དེ་ནས་དཀར་ནག་གི་ལས་གསོག་པ་པོ་དང་དེ་ཡི་འབྲས་བུ་མྱོང་བ་པོ་དང་འཁོར་བ་འཁོར་མཁན་དང་ཐར་པའི་དོན་དུ་ལམ་སྒོམ་པ་པོ་དང་ཐར་པ་ཐོབ་པ་པོ་སོགས་འོ་ད་དེ་ཚོ་ལ་གང་ཟག་ཟེར་གྱི་རེད། ད་དེ་མིན་ནས་ང་རང་ཚོ་གང་ཟག་བདག་མེད་ཟེར་ཏེ་བཤད་དེ་མང་པོ་དེ་གང་ཟག་ཡིན་ཟེར་ཏེ་ག་རེ་ཡིན་ནའང་ཟེར། གང་ཟག་འོ་ད་དེ་ཚོ་ལ་ཐ་སྙད་འཇུག་མ་མྱོང་བའི་ཐ་སྙད་ལ་དཔྱད་པ་བྱེད་མ་མྱོང་བའི་དེ་ནི་མང་པོ་ཅིག་གིས་དེ་གང་ཟག་ཟེར་དུས་ག་རེ་ཡིན་ན། འོ་ད་བདག་མེད་ཟེར་དུས་ག་རེ་ཡིན་ན་ཟེར་དེ་འདྲ་ཡོང་གི་རེད་བ། དེ་ལྟ་འོ་ད་གང་ཟག་ཟེར་ཡ་དེ་འོ་དེ་བ་ཟེར་རེད་བྱས་པ་ད་ལྷ་ལ་སོགས་པའི་རིགས་དྲུག་གི་དེ་ནི་སྐྱེས་བུ་དང་། འོ་ད་ད་ག་ནང་བཞིན་གྱི་དཔེར་ན་དཀར་ནག་ལས་གསོག་པ་པོ། འབྲས་བུ་མྱོང་བ་པོ། འཁོར་བ་པོ། ཐར་པ་དོན་དུ་གཉེར་བ་པོ། འོ་ད་དེ་ནི་ཐར་པ་འདོད་པ་པོ། འོ་དེ་ཚོ་ལ་ད་ནི་གང་ཟག་ཟེར་གྱི་རེད་བྱས་པ། འོ་ད་དེ་བྱས། འོ་ད་དེ་ནི་གཉིས་པ་དེ་ནི་གང་ཟག་ཕུང་པོ་ལ་བཏགས་ཙམ་དུ་བསྟན་པས། དེ་ནི་མདོ་ཡི་དོན་བཀྲལ་བ་ནི། འདི་འཇུག་འགྲེལ་སོགས་སུ་མདོ་དྲངས་པ་ལས། བདག་ཅེས་བྱ་བ་བདུད་ཀྱི་སེམས། ཁྱོད་ཀྱི་ལྟ་བར་གྱུར་པ་ཡི། འདུས་བྱས་ཕུང་པོ་འདི་སྟོང་སྟེ། འདི་ལ་སེམས་ཅན་ཡོད་མ་ཡིན། འདི་དང་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པར་བྱ། དེ་བཞིན་ཕུང་པོ་རྣམས་དེ་ནི། འོ་ད་ཀུན་རྫོབ་སེམས་ཅན་ཞེས་བྱའོ། ཞེས། འདི་ནི་ཚིགས་བཅད་དང་པོའི་དོན་དམ་པར། དོན་དམ་པར་གང་ཟག་མེད་པས་གང་ཟག་གི་བདག་མེད་བསྟན་ཏེ། རྐང་པ་དང་པོའི་གང་ཟག་གི་བདག་བདུད་སེམས་སུ་དང་ཟེར། གཉིས་པའི་དེ་ལྟར་འཛིན་མཁན་ལྟ་བུ། འདི་ནི་འཛིན་མཁན་ལྟ་ངན་གྱི་དབང་དུ་གྱུར་པ་དང་། གསུམ་པ་དང་བཞི་པའི་ཕུང་པོ་གང་ཟག་གི་བདག་གིས་སྟོང་པར་གསུངས་ལ་ཟེར། ཚིགས་བཅད་གཉིས་པའི་གང་ཟག་ཐ་སྙད་དུ་ཡོད་པར་སྟོན་ཏེ། དེ་ཡང་རྐང་པ་དང་པོ་གཉིས་ཀྱི་དཔེ་དང་ཐ་མ་གཉིས་ཀྱི་དོན་དུ་སྦྱར་ནས་གང་ཟག་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་དུ་བསྟན་ཏོ། ད་གང་ཟག་ཟེར་དུས་ཕུང་པོ་ལ་བརྟེན་ནས་མར་བཏགས་བཞག་པ། འོ་ད་དེ་ཙམ་དུ་གང་ཟག་ཟེར་དུས་ཡིན་ན་དེ་རེད་ད། ད་གང་ཟག་ཟེར་ན་ཤེས་པ་ཡོད་མཁན། ཤེས་པ་དང་ལྡན་མཁན་ཟེར་རེད། གང་ཟག་ཟེར་དུས་འདི་ནི་དེ་བྱས། ཐ་མག་འཐེན་ས་གང་ཟག་རིང་པོ་དེ་ལ་ཟེར་གྱི་ཡོད་མ་རེད་ཅེས། གང་ཟག་ཟེར་མཁན་ཅིག་འདུག་ཐ་མག་འཐེན་ས་རིང་པོ་དེ་ལ། འདི་འདྲའི་གསུང་གི་འདུག་སྔ་མ་ལོ་རྒྱུས་འདི་འདྲ་ལ་ཡ། ཨ་ནི་གྲྭ་ས་ལ་ཡ་རྟགས་གསལ་བཏང་ནས་ང་རང་ཚོ་གང་ཟག་ཆོས་ཅན་བདག་མེད་ཡིན་འདི་ཚོ་དེ་ཚོ་རྩད་བཅད་དུས་ག་ནས་ཨ་ནི་དེ་མོ། མཆོད་མཇལ་ཡོད་མཁན་དེ་ཚོ་ཡོད་ལ་ཉ་ཁོག་ཡོད་མཁན་ཚོ་གིས། དེ་འདྲའི་གི་དེ་ནི་ལུང་པ་ཅིག་ཡོད་རེད། དེ་ནི་ལུང་པ་མི་དེ་ལུང་པ་མི་ད་བོད་བས་མི་འདུག་བ། ནི་ད་ལུང་པ་དེ་མི་དེ་ཡོང་ནས་ཁོ་ད་དེ་མཇལ་བསྡད་དུས་ག་ལ་རྟགས་གསལ་བཏང་ས་ལ་ཞེ་དྲག་མཇལ་རྒྱུ་ཡོད་རེད། དེ་ནས་གྲྭ་པ་ཚོ་རྟགས་གསལ་བཏང་ནས་པས་རྩོད་པ་བྱས་ནས་ཆོས་ཀྱི་རྩོད་ཀྱི་ཡོད་རེད་མ་གཏོགས་དེ་ནས་ཁོང་ཁྲོ་ལངས་ནས་ཆེད་དུ་རྩོད་པ་རྩོད་ཀྱི་ཡོད་མ་རེད། ཆོས་ཀྱི་རྩོད་ཡོང་དུས་པ་ཆོས་ཀྱི་བདག་དེ་ཚོ་ཐ་མལ་པ་ཚོ་གི་ལས་སླ་པོ་གོ་ཐུབ་ཀྱི་མ་རེད། དེ་ན་ཨ་ནི་གང་ཟག་ཆོས་ཅན་གང་ཟག་ཆོས་ཅན་མང་པོ་ཟེར་དེ་ཡིན་ཙང་ཁོ་བསམ་ན་ཨ་ནི་ཁོ་གང་ཟག་ཟེར་གྱི་དེ་ཐ་མལ་དེ་ས་གང་ཟག་དོ་སྣང་ཞིག་ཡོད་རེད་བ་ཁོ་རང་ཚོ། ད་དེ་ལས་ཁོ་རང་ཉིད་གང་ཟག་གཅིག་མ་གཏོགས་ཕལ་ཆེར་ཡོད་ས་མ་རེད་བསམ་འདུག་ཨ། དེ་ཁོ་རང་ཉིད་འདི་ནས་པས་རྩོད་རྒྱབ་ནས་གཅིག་བྱས་ན་ང་དགོས་ཡོད་གཅིག་ནས་ཁོ་དགོས་ཡོད་བསམ་དགོས་བསམ་བསམ་ཁོ་ལོ་རྗེས་མ་དེ་གང་ཟག་ཡག་པོ་ཅིག་བཟོས་ནས་ཁེལ་འགྲོ་འདུག་ཨ། དེ་ནས་ཡང་ཁོ་ཆོས་ར་ནང་ལ་འགྲོ་དུས་ག་ལ་ད་ག་རང་རྩོད་ཀྱི་རེད་མ་ཆོས་ར་ལོ་རྟག་པ་རེ་བཞིན་གྲྭ་པ་ཚོ་རེད་དགེ་འདུན་པ་ཚོ་རྩོད་པ་རྩོད་ཀྱི་ཡོད་རེད། ཡང་ཁོས་གང་ཟག་ཞིག་དགོས་ཡོད་ཟེར་ཙང་ཨོ་ད་ཁྱོད་གང་ཟག་དེ་མ་རྩོད་པར་གང་ཟག་གཅིག་ངས་ཁེལ་ཡོད་ཟེར་ཁེལ་ཡོད་གཅིག་བསྡད་ཡོད་ཟེར་ཁོ་སྤྲད་ནས་ཁྱོད་རེ་རེ་བྱེད་ཟེར་ག་ཚོད་འདུག་ཨ། དེ་དང་དེ་ཡིན་ཙང་གང་ཟག་ཟེར་དེ་ཐ་སྙད་དེ་ཚོ་གོ་མ་མྱོང་ད་ཁག་ཡོད་མ་རེད་བ། ད་ནང་བཞིན་གྱི་སེམས་ཅན་ལ་སེམས་ཅན་ཟེར་མང་པོ་བཤད་བསྡད་དུས་གང་ལ་སེམས་ཅན་ཟེར་དུས་སྐད་ཆ་དུད་འགྲོ་དེ་འདྲ་ལ་གོ་ཡ་ཡིན་ཉེན་ཁ་ཡོད་རེད། རེད་བ། ད་ཐ་སྙད་སྦྱང་མ་མྱོང་རེད་ཟེར་བ་སེམས་ཅན་ཟེར་ཡ་དེ། རེད་བ། ད་གཞན་ང་རང་ཚོའི་ཁྱིམ་པ་ཚོ་ཕར་ཚུར་བཞག་ནས་ཨ་ནི་དགེ་རྒན་གཅིག་གིས་ཡང་ཨ་ནི་དགེ་ཕྲུག་ལ་ཚོགས་གཏམ་བཏང་ནས་ཁྱེད་ཚོ་ག་རེ་རེད་ཟེར་ད་ངས་ག་ཚོད་ལབ་ན་ཉན་རྒྱུ་མེད་པ་སེམས་ཅན་རེད་ཟེར་ལབ་ཐུབ་པ་སེམས་ཅན་རེད་ཟེར་བྱེད་དོ། ཨ་ནི་དགེ་ཕྲུག་དེ་རྒན་ཁྱེད་རང་སངས་རྒྱས་ཡིན་པས་ཟེར། དེ་ལྟར་ང་ཚོའི་ཁ་ནས་ཤོར་བསྡད་རེད་བ། ནས་སེམས་ཅན་སྤྱི་དང་ང་ཚོས་སེམས་ཅན་ཟེར་དུས་དུད་འགྲོ་སེམས་ཅན་ཟེར་དེ་སྐད་ཆ་ཤེས་དགོས་པ། སེམས་ཅན་ཟེར་ན་ང་ཚོའི་སེམས་ཡོད་པའི་གི་སངས་མ་རྒྱས་པའི་གི་དེ་ནས་སྐྱེ་དགུ་ཚང་མ་ལ་སེམས་ཅན་ཟེར་དགོས། སེམས་ཅན་སངས་མ་རྒྱས་པའི་སྐྱེ་དགུ་ཚང་མ་ལ་སེམས་ཅན་ཟེར་བ་དེ་ཟེར་དགོས། ད་སེམས་ཅན་དང་གང་ཟག་ཟེར་ན་ཐ་སྙད་ཚུལ་ལ་ཡང་ཨ་ནི་རྨོངས་པའི་དེ་འདྲ་མང་པོ་ཡོད་རེད་བ། ད་སྦྱང་མ་མྱོང་ན་ཁག་ཡོད་པ་རེད་རེད། འོ་ད་དེ་འདྲ་ཡོད་རེད་ཡ། ད་གསུམ་པ་དེ་བཞི་པའི་ཕུང་པོ་གང་ཟག་གི་དང་གོང་དེ་བྱས་ནས། ད་དེ་གི་དེ་ནི་ཐ་མ་གཉིས་ཀྱི་དོན་དུ་སྦྱར་ནས་གང་ཟག་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་དུ་བསྟན་ཏོ། འོ་ད་དེ་བ་ཙ་ལ་ན་ད་འོ་ད་དེ་དེ་བཞག་ནས་ད་དེ་ཡན་ཆད་ཀྱི་དེ་ནི་གང་ཞུས་པ་དང་དེ་ཕྱག་ལེན་ལ་འདེབས་པ་ཅི་རྒྱ་ལས་བཀའ་དྲིན་སྐྱོང་བར་ཞུ།